ཨ་ནི་ད་དེ་རིང་ངའི་བརྗོད་གཞི་ག་རེ་ག་རེ་ཡོད་རེད་ཟེར་དུས་བརྗོད་གཞི་དེ། ཨ་ནི་ད་ང་ཚོ་ཕྱག་འཚལ་བའི་སྐོར་དང་དེ་ཅིག་མཆོད་པ་ཕུལ་ཚུལ། ཨ་ནི་ཅིག་སྐོར་ར་བྱེད་ས་འདྲ་བོ་ད་དེ་ཚོའི་སྐོར་ལ། ཨ་ནི་བརྗོད་གཞི་དེ་དེ་རེད། ད་ལྟ་འདིའི་ནང་ལ་ངས་བསྡུས་བསྡུས་འགྲོ། ད་ལྟ་ཤོག་ལྷེ་ཁ་ཤས་བཟོ་ཐུབ་མ་སོང་། སང་ཉིན་ཡང་རིན་མེད་བྱས་ནས་མར་བ་འདི་རེད། ད་འདི་མ་གཏོགས་འགྲོ་ཐུབ་གི་མ་རེད། ད་གཙོ་ཆེ་ཤོས་ག་རེ་རེད་ཟེར་དུས་ང་རང་ཚོ། འདི་ནས་འགྲོ་ང་རང་ཚོ་ཚང་མས་ཅིག་བྱེད་དགོས་ཡ་དེ་ད་གཙོ་ཆེ་ཤོས་ག་རེ་རེད་ཟེར་དུས། སྤྱིར་བཏང་གི་ཆ་ནས་ང་རང་ཚོ་མིའི་རང་བཞིན་ཟེར་ན་མི་འདུག་སེམས་ཅན་གྱི་རང་བཞིན། ད་སེམས་ཅན་ག་འདྲ་ཅིག་ཡིན་ན་ཁོ་རང་གི་རང་བཞིན་དངོས་གནས་དེ་ག་འདྲ་ཅིག་ཡོད་རེད་ཟེར་ན། ད་ནམ་རྒྱུན་གོང་ས་མཆོག་གིས་གསུངས་བསྡད་ཡ་དེ་རེད། ང་རང་ཚོ་ཚང་མ་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ། ཡང་ན་ཁེ་འདོད་ལ་གྱོང་མི་འདོད་པ། ཡང་ན་ཚོར་བ་བདེ་བ་དང་སྡུག་བསྔལ་འདྲེན་གྱི་ཡོད་མཁན་གྱི་རིགས་གང་ཡིན་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། ད་དེ་ལ་ཡང་ཅིག་ཁོ་རང་རང་བཞིན་གྱི་ཅིག་བདེ་བ་ཟེར་ཡ་དེ་ཁོ་རང་ག་འདྲ་ཆེ་ཆུང་ག་འདྲ་ཅིག་ཡོད་པ་ཡིན་ན་ཡང་དེ་ངང་གིས་ངང་གིས་འདོད་བསྡད་ཡ་ཅིག་དང་། སྡུག་བསྔལ་ཟེར་ཡ་དེ་ཕྲ་མོ་ཕྲ་མོ་ཅིག་ཡིན་ན་སུ་དང་སུ་ཡིན་ན་མ་འདོད་པ་ཅིག་དེ་འདྲ་ཅིག་ཡིན་ན་ཡང་། ང་རང་ཚོ་ག་རེ་ཡོད་རེད་ཟེར་དུས་སྒང་ད་བདེ་བ་དང་སྡུག་བསྔལ་ཟེར་ཡ་དེ། དེ་ལ་ཡང་ལུས་ཚོར་ལ་བརྟེན་པའི་བདེ་བ་དང་སྡུག་བསྔལ་གཅིག་དང་སེམས་ཚོར་ལ་བརྟེན་པའི་བདེ་བ་དང་སྡུག་བསྔལ་གཅིག་གཉིས་གསུངས་འོང་གི་འདུག་ཨ། ད་འོ་ན་ལུས་ཚོར་བདེ་སྡུག་དེ་གཙོ་ཆེ་ཤོས་ག་རེ་གི་སྟེང་ནས་སེལ་ཐུབ་ཀྱི་རེད་ཟེར་ན། ལུས་ཚོར་བདེ་སྡུག་དེ་ལ་ང་རང་ཚོ་དེ་ནས་ཅིག་ཕྱི་ལོགས་ཀྱི་དཔལ་འབྱོར་དང་ཁོར་ཡུག་དང་ཅིག་དེ་འདྲའི་གི་ཐོག་ནས་ག་ལ་གང་འཚམ་གྱི་ཐོག་ནས་སེལ་ཐུབ་ཡ་ཅིག་ཡོང་དགོས་པ་རེད་ཟེར། འོ་ན་དེ་རྐྱང་པ་སེལ་ཐུབ་པ་ཙམ་དེ་ཙམ་གྱིས་ང་རང་ཚོ་འགྲིག་གི་ཡོད་རེད་འགྲིག་གི་ཡོད་མ་རེད་ཟེར་ནས་ད་དེ་འདྲའི་ཅིག་དྲི་བ་འདྲ་བོ་མ་སོང་ན་དེ་འདྲའི་ཅིག་དྲི་བ་ཡིན་ན་དེ་ཙམ་གྱིས་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ཟེར། མི་འགྲིག་དེ་ག་རེ་ཟེར་ང་རང་ཚོ་ཡང་སེམས་ཚོར་ལ་བརྟེན་པའི་ཡང་བདེ་སྡུག་ཅིག་ཡོང་གི་རེད་ཟེར། ད་སེམས་ཚོར་ལ་བརྟེན་པའི་བདེ་སྡུག་དེ་གཙོ་ཆེ་ཤོས་ག་རེ་གིས་སེལ་དགོས་རེད་ཟེར་དུས་སྒང་ལ། དེ་ཕྱི་ལོགས་ཀྱི་དེ་ནས་དཔལ་འབྱོར་ལ་སོགས་པ་དང་ཕྱི་ལོགས་ཀྱི་མཐུན་རྐྱེན་ལ་སོགས་པ་གིས་བརྒྱ་ཆ་100་ཐམ་པ་དེ་ནམ་ཡང་སེལ་ཐུབ་ཀྱི་མ་རེད། འོ་ན་དེ་ག་རེ་ཟེར་ན་དེ་ལ་ཡང་ཁོ་རང་དེ་བསམ་བློ་འཁྱེར་ཕྱོགས་ཅིག་དང་བསམ་བློ་དེ་དེ་ནས་ང་རང་ཚོ་གཏོང་ཕྱོགས་མ་ནོར་བ་ཅིག་དང་མ་འཁྲུལ་བ་ཅིག་ཡོང་བ་ཡིན་དེ་འདྲ་ཅིག་བྱེད་ཐུབ་པ་ཡིན་ན། ད་དངོས་གནས་རང་རང་སོ་སོ་གང་འདོད་པའི་བདེ་བ་ཟེར་དེ། ང་རང་ཚོ་དེ་འདྲའི་འདུག་ཨ། ཕྱི་ལོགས་ལ་དེ་ནས་ཅིག་དཔལ་འབྱོར་དང་རང་རང་སོ་སོ་ལ་ཡ་ཁོར་ཡུག་དང་གང་ཅིའི་ཆ་ནས་དེ་འདྲ་མེད་པ་ཡིན་ན། མེད་པ་ཡིན་ན་ཡང་སེམས་ཀྱི་ཐོག་ལ་རང་རང་སོ་སོ་ལ་བདེ་སྐྱིད་དང་གཅིག་གིས་གཅིག་ལ་ཡང་འཆམ་མཐུན་དང་ཡིད་ཆེས་དང་ཨ་ནི་དེ་འདྲ་ཡོད་པ་ཡིན་ན་ཁོ་རང་བཞིན་གྱིས་ཁོ་བདེ་སྐྱིད་ཟེར་ཡ་དེ་ཡོད་དེ་ཉིད་ཅིག་རེད། མི་ཚང་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་སེམས་དེ་འཁྲུག་མ་བདེ་བ་ཅིག་དཔེར་ན་དེ་འདྲའི་གི་མི་ཚང་དེའི་གི་དེ་ནི་ནང་མི་ཚང་མ་དེ་སེམས་པ་ལྷོད་ལྷོད་འདྲ་བོ་དེ་འདྲ་ཡོད་པ་ཡིན་ན། ཨ་ནི་རང་བཞིན་གྱི་ཁོ་ནང་མི་དེ་ལ་ཡང་ཟ་ཡ་དང་འཐུང་ཡ་དང་བསྡད་ས་ལ་སོགས་པ་ཧ་ཅང་གི་ཕུན་སུམ་ཚོགས་པ་མེད་པ་ཡིན་ན་ཡང་། མི་ཚང་དེ་དཔེ་མི་སྲིད་ཉིད་ཀྱི་ཕར་སྐྱིད་པོ་བདེ་པོ་ཅིག་གི་ངང་གི་མི་ཚེ་སྐྱེལ་ཡ་ཡོད་པ་ཅིག་དང་། ཅིག་མི་ཕྱི་ལོགས་ནས་འདྲིས་པ་ཅིག་སླེབས་པ་ཡིན་ན་མི་ཚང་དེའི་ནང་ལ་ཡོང་བ་ཡིན་ན་ཁ་ལག་དང་དེ་ཚོ་རྒྱས་གྲ་རྒྱས་པོ་དེ་ཙམ་གྱི་མེད་པ་ཡིན་ན་ཡང་། ང་རང་ཚོ་དཔེ་ནང་ལོགས་ཀྱི་སེམས་ཚོར་བདེ་བ་དེ་ཧ་ཅང་གི་སྐྱིད་པོ་ཞིག་ད་དེ་འདྲའི་མ་ཡིན་པའི། ནང་མི་དེ་ཚོ་ཚང་མ་དེ་སེམས་འཁྲུག་བསྡད་མཁན་འདྲ་བོ་ཅིག་ཁོང་ཁྲོ་ལངས་བསྡད་མཁན་འདྲ་བོ་དེ་འདྲ་ཅིག་ཡིན་པ་ཡིན་ན་དཔེ། བསྡད་ས་ག་འདྲའི་གྲ་རྒྱས་པོ་དང་གསོལ་ཚིགས་འདྲ་བོ་ག་འདྲའི་གྲ་རྒྱས་པོ་ཡོད་པ་ཡིན་ན་ཕན་གི་མི་འདུག་དེ་ག་རེ་ཅིག་གི་བརྟེན་དགོས་རེད་ཟེར་གི་ནང་གི་བསམ་བློ་དེ་གི་གཙོ་བོ་མ་གཏོགས་ཕྱི་ལོགས་གི་དེ་ནི་ཟ་ཡ་གོན་ཡ་དེ་ནི་བསྡད་ས་ལ་སོགས་པ་གི་ཁྱོན་ནས་དེ་ཙམ་གི་ང་རང་ཚོ་ལ་ཡ་སེམས་ཚོར་བདེ་བ་དེ་ཅི་ཙམ་སྤྲད་མ་ཐུབ་པ་དེ་རྟགས་མཚན་དེ་ཡོང་གི་འདུག་ཐོག་མ་ངས་སྐད་གོ་འདུག་སྐད་མ་གོ་ན་ཡང་རྣམ་པ་ཚོ་གོ་མ་སོང་། དེ་ཡང་རྒྱུ་དེ་མ་བཤད་རོགས་བྱེད་ཟེར་ནས་གསུངས་ན་རེད་བ་ཡ། མ་གཏོགས་ངས་ཡང་ད་པ་རི་པ་རི་འབྲོག་སྐད་རྒྱག་འོང་གི་རེད། འོ་དེ། འོ་འདི་འདྲ་ཅིག་རེད། དེ་འདི་གང་ར་ད་གོང་ས་མཆོག་གི་ཁ་སང་འདི་བརྟན་བཞུགས་ཀྱི་སྐབས་ལ་རང་གསུངས་སོང་ཡ། ང་འཕགས་པ་སྤྱན་རས་གཟིགས་ཀྱི་འདི་ནི་སྤྲུལ་པ་རེད་ཟེར་བ་དེ་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་མ་རེད་ཟེར། ང་དཔེ་ཆགས་སོགས་ཉོན་མོངས་རྒྱུད་ལ་ལྡན་པའི་གང་ཟག་ཤ་རུས་གདོས་བཅས་ཀྱི་ཕུང་པོ་ཁྱེར་ཡོད་དེ་ཉིད་དེ་འདྲ་ཅིག་ཡིན་ཟེར། གཞན་ང་ལ་དེ་ནི་མི་སུ་དང་སུ་ཅིག་ཐུག་སོང་བ་ཡིན་ན་དཔེ་ང་ལ་བྱིན་རླབས་ཟེར་འདྲ་བོ་དེ་འདྲ་ཅིག་སྐད་སྐུ་ཅིག་སྤྲད་ཡ་མེད་ཟེར། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུན་མོང་མ་ཡིན་པའི་དངོས་གནས་དྲང་གནས་དཔེ་གསུངས་བཞག་ཡ་འདི། ང་རང་དཔེ་དེ་ནི་དེའི་ནང་ནས་ཀྱང་ཡང་དག་པའི་ལྟ་བ་ཟེར་བདག་མེད་པའི་ལྟ་བ་དང་བྱང་ཆུབ་ཀྱི་སེམས་ལ་གང་ཐུབ་ཅི་ཐུབ་ཀྱི་ཉམས་ལེན་བྱེད། སོ་སོ་ལ་ཉམས་མྱོང་ཅིག་སླེབས། ཉམས་མྱོང་དེ་མི་ལ་བཤད། དེ་འདྲ་བྱེད་ཀྱི་ཡོད་ཟེར། དེའི་ཐོག་ནས་དངོས་གནས་དྲང་གནས་ང་རང་ཚོ་དཔེ་ཅིག་ཕན་ཚུན་འདི་བྱེད་ཡ་འདུག་ཟེར། མ་གཏོགས་གཞན་བྱིན་རླབས་ཟེར་ཡ་དེ་དེ་ནི་སྤྲད་ཡ་མེད་ཟེར། གལ་སྲིད་ཉི་མའི་བྱིན་གྱིས་བརླབས་བཞག་ཡ་འདྲ་བོ་ཅིག་ལྷ་དང་བླ་མ་གི་བྱིན་གྱིས་བརླབས་ཡ་འདྲ་བོ་དེ་འདྲ་ཡོད་པ་ཡིན་ན། ད་དཔེ་འདས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ག་ཚོད་ཕེབས་ཚར་རེད། ཁོ་ཚོ་བྱིན་གྱིས་བརླབས་ནས་ང་ཚོ་ཚང་མ་ཡ་འདི་བྱས་ཚར་རེད། ད་དེ་ནི་མེད་པ་རྟགས་བསྟན་དགོས་རེད། འོ་ན་ད་ག་རེ་རེད་ཟེར་དུས་སྒང་ལ་མདོ་ཁོ་རང་ནང་ལ་ཡ། ཐུབ་ནོར་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་སྟོན་པས་གྲོལ་བར་འགྱུར། ད་དེ་དངོས་གནས་དྲང་གནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཞལ་ཚ་པོ་འདི་གསུངས་འདུག་ཡ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས། སེམས་ཅན་གྱི་སྡུག་བསྔལ་དེ་ཕྱག་གིས་རེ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 ་ང་ཚོ་ཚེར་མ་བཏོན་པ་ནང་བཞིན་བྱས་ནས་ལེན་ཡ་ཡོད་རེད་ཟེར་ནས་དེ་ཡོད་མ་རེད། ཁ་སང་གོང་ས་མཆོག་གིས་ཡུལ་གྱི་གསུངས་སོང་ཡ། ཚོ་དེ་ནི་མི་སེམས་ཅན་རེ་རེ་གི་སྡུག་བསྔལ་དེ་ད་ངས་སེལ་གྱི་ཡིན་ཟེར་ནས་དེ་འདྲ་བྱས་ནས་ལེན་ཡ་ཡོད་མ་རེད། ད་ག་ནང་བཞིན་གྱི་ཁོང་རང་གི་ཐུགས་རྒྱུད་ཀྱི་ཉམས་རྟོགས་དེ་ཚོ་མར་ཚང་མ་ལ་སེམས་ཅན་རེ་རེ་ལ་མར་གནང་ནས། དེ་འདྲ་བྱས་ནས་མར་བགོ་བཤའ་འདྲ་བོ་བརྒྱབ་ནས་ཡ་ཁྱེད་རང་ལ་འདི་ཡོད་ད་དེ་འདྲ་ཟེར་ནས་དེ་འདྲ་ཡ་ཡོད་རེད་ཟེར་ནས་དེ་ཡོད་མ་རེད། འོ་ན་ད་དེ་ནི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དེ་ཚོ་མར་ཁྲུས་འདྲ་བོ་དེ་འདྲ་བྱས་ནས་ཆུ་ད་དེ་འདྲ་གི་ཁྲུས་བྱས་ནས་མར་དེ་འདྲ་བྱས་ནས་དག་ཡ་ཡོད་རེད་ཟེར་ནས་དེ་ཡ་ཡོད་མ་རེད། འོ་ན་ད་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཟེར་དུས་ག་རེ་དོན་དུ་སངས་རྒྱས་ཏེ་སེམས་ཅན་གྱི་དོན་དུ་སངས་རྒྱས་པ་ཡིན། ད་ཁོ་ལ་སེམས་ཅན་ཡ་ཅིག་སྡུག་བསྔལ་ལས་ཐར་བའི་ཐབས་ལམ་འདྲ་བོ་དང་ཨ་ནི་ཅིག་སེམས་ཅན་སྐྱོབ་པའི་ནུས་པ་འདྲ་བོ་ཁྱོན་ནས་མེད་རེད་པས་ཟེར། ད་དེ་ནུས་པ་ཡོད་རེད། འོ་ན་ག་རེ་བྱེད་རེད། ཆོས་ཉིད་བདེན་པ་སྟོན་པས་གྲོལ་བར་འགྱུར། འོ་ད་དེ་གསུངས་པ་རེད། དོན་དག་ག་རེ་ཟེར་དུས་སྒང་ལ་ནམ་རྒྱུན་ནས་སྤྱོད་པ་འཚེ་བ་མེད་པ་དང་ཡང་དག་པའི་ལྟ་བ་བདག་མེད་པའི་ལྟ་བ་ཟེར་ད་གཙོ་བོ་དེ་སྟོན་པ་ཟེར་འདུག་ང་ཚོ་སྟོན་པ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཟེར་འདུག་སྟོན་ཟེར་དུས་ག་རེ་སྟོན་རེད། སེམས་ཅན་ལ་བདག་མེད་པའི་རྣམ་གཞག་བདེན་བཞིའི་རྣམ་གཞག་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་ལ་སོགས་པ་སེམས་ཅན་གདུལ་བྱ་ལ་ཁྱེད་རང་ཚོ་འདི་ཉམས་སུ་ལེན་པ་ཡིན་ན་ཁོ་རང་གིས་ཇི་ལྟ་བ་བཞིན་དུ་ཉམས་སུ་ལེན། གོང་ས་མཆོག་གིས་གསུངས་པ་ནང་བཞིན་སོ་སོ་ལ་ཉམས་མྱོང་དེ་ཚང་མ་དུ་ཉམས་མྱོང་བསགས། དེ་ཉམས་མྱོང་བསགས་པ་དུ་མ་ང་རང་ཚོ་ལ་ཡ་ཁྱེད་རང་ཚོ་འདི་འདི་ཉམས་ལེན་བྱས་པ་ཡིན་ན་བསམ་བློ་འདི་འདྲ་བཏང་བ་ཡིན་ན་ཡག་ག་ཡོང་གི་འདུག་བསམ་བློ་འདི་འདྲ་བཏང་ན་སྡུག་ག་ཡོང་གི་འདུག་མདོར་ན་དེ་ད་ངས་མ་སློབ་སྦྱོང་དུ་ཁྱོད་རང་ཚོ་ལ་སྤྲད་བཞག་ཡིན། སློབ་སྦྱོང་དུ་སྤྲད་ནས་ད་ག་རེ་བྱེད་དགོས་རེད། ད་ང་རང་ཚོ་དེ་སློབ་སྦྱོང་བྱེད་ཡ་རེད་མ་གཏོགས། སངས་རྒྱས་བཅོམ་ལྡན་འདས་ད་དཔེ་ཁོ་སངས་རྒྱས་རེད། ད་ཁོ་གི་ནུས་པ་ཚོ་ང་ལ་ཐོབ་སོང་ཟེར་ང་རང་ཚོ་དཔེ་ཉིད་ནས་བསྡད་བསྡད་ན་ཕན་གི་མི་འདུག་རེད་བ་ཡ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གང་གསུངས་པའི་ཆོས་ཚུལ་ཟབ་མོ་དེ་ལ་ཡ་ང་རང་ཚོ་སློབ་སྦྱོང་གང་ཐུབ་ཅི་ཐུབ་བྱེད་དགོས་རེད། དད་གུས་སྐྱེ་བ་འདྲ་བོ་དང་དེ་ཙམ་གྱིས་ཕན་གི་རེད་ཟེར་ན་ད་ཕན་གི་མ་རེད། ད་གོང་ས་མཆོག་དཔེ་ཡང་ནས་ཡང་ནས་ན་གསུང་ཆོས་ག་དུས་ཡོད་ན་གསུང་གི་འདུག་ང་རང་ཚོ་གི་འདི་གི་དཔེ་ནང་ཆོས་བོད་ཀྱི་སྐད་ཡིག་གི་ཐོག་ལ་ཡོད་པའི་ནང་ཆོས་དེ། འཛམ་བུ་གླིང་སྤྱིའི་སྤྱི་ནོར་རེད་ཟེར་ན་མ་ཆོག་པ་མི་འདུག་གསུངས་སོང་ཡ། དེ་ནི་གང་ལ་ད་ང་རང་ཚོ་མི་རབས་རྒན་པ་དེ་ཚོ་ད་རིམ་པས་རིམ་པས་རིམ་པས་རྫོགས་འགྲོ་གི་རེད། ད་ཁྱེད་རང་ཚོ་ས་སྐྱའི་ཚོ་ངེས་པར་དུ་དེ་ལ་དོ་སྣང་བྱེད་དགོས་ཀྱི་རེད། ད་གསུང་ཆོས་ག་དེའི་ནང་ན་དཔེ་ནན་ནན་བྱས་ནས་གསུང་གི་འདུག་རེད་བ་ཡ། དེ་ཡང་ང་རང་ཚོ་དད་པ་ཟེར་ཡ་དེ་ཤེས་རབ་ཀྱི་གྲོགས་དང་བཅས་པ་ཟེར་ཡ་དེ་ཧ་ཅང་གི་ད་དེ་དཔེ་མི་སྲིད་ཉིད་ཀྱི་གནད་འགག་ཆེན་པོ་གསུང་གི་ཡོད་རེད། ང་རང་ཚོ་ག་དེ་ཕྱག་འཚལ་བ་ཡིན་ན་སྐོར་ར་བྱས་པ་ཡིན་ན་མཆོད་པ་ཕུལ་ཡ་ཡིན་ན་སོ་སོ་གི་ཅིག་གཞན་ལ་ཅིག་བརྩེ་བ་དང་སྙིང་རྗེ་དང་བྱམས་པ་ལ་སོགས་བསྒོམ་པ་ཡིན་ན་ཡང་ད་ག་ནང་བཞིན་གྱི་དཀོན་མཆོག་ལ་དད་པ་བྱས་པ་ཡིན་ན་ཡང་ག་རེ་ཟེར་ཏེ་ཤེས་རབ་ཀྱི་གྲོགས་དང་བཅས་པ་ཟེར་ཏེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། རེད་སོང་ང་། མ་གཏོགས་ཅིག་དད་པ་ཡིན་ན་ཡང་ཕར་ཕྱོགས་ལ་རྒྱུ་མཚན་འདྲ་བོ་དེ་འདྲའི་མ་མཐོང་། གས་ཁུ་ཅིག་མ་མཐོང་ནས་མི་གཅིག་གིས་གཅིག་རེད་ཟེར་ཏེ་ལམ་སང་གཅིག་པ་ཡིན་ཤག་ཤག་འདྲ་བོ་ཅིག་ནས་དེ་འདྲའི་མ་བྱེད་གསུང་གོ་དོན་དག་དོན་དག་ག་རེ་རེད་ཟེར་རང་རང་སོ་སོ་གི་དང་པོ་ག་རེ་ག་རེ་ཡིན་ན་དེ་དང་དེ་ལས་ང་ཚོ་མི་ཟེར་ཡ་དེ་མི་ལུས། སེམས་ཅན་གཞན་དང་མ་འདྲ་བའི་ང་རང་ཚོ་ལ་ག་རེ་ཡོད་རེད་ཟེར་དུས་གང་ལུས་པོ་འདི་ལ་བརྟེན་པའི་རྣམ་དཔྱོད་ཀྱི་རྩལ་ཐུན་མོང་མ་ཡིན་པ་ཅིག་ཡོད་རེད་ཟེར། དེ་གི་རྣམ་དཔྱོད་ཀྱི་རྩལ་དེ་ངེས་པར་དུ་རང་རང་སོ་སོ་གི་བེད་སྤྱོད་གཏང་དགོས་རེད། ད་བེད་སྤྱོད་གཏང་ས་དེ་ག་འདྲ་བྱས་ནས་གཏང་དགོས་རེད་ཟེར་ཏེ་རང་རང་སོ་སོ་གི་གང་འདོད་ཡག་གི་བདེ་བ་སྒྲུབ་ལུགས་སྒྲུབ་སྟངས། གང་མི་འདོད་ཡག་སྡུག་བསྔལ་སེལ་ལུགས་སེལ་སྟངས་དེའི་ཐོག་ལ་རང་རང་སོ་སོ་ལ་རྣམ་དཔྱོད་ག་རེ་ཡོད་ན་ད་རྣམ་དཔྱོད་ཀྱི་རྩལ་དེ་དེའི་སྒང་ལ་སྟོན་དགོས་རེད། མ་གཏོགས་ང་རང་ཚོ་དེ་ནས་སོ་སོ་ལ་གང་འདོད་ཡག་གི་བདེ་བ་ཅིག་ཆེན་པོ་ཅིག་འདུག་བདེ་བའི་རྒྱུ་དེ་སྒྲུབ་མ་ཤེས་པ་ཡིན། དང་། སྡུག་བསྔལ་དུ་པས་སོ་སོ་སྐད་ཅིག་ཙམ་ཡང་མ་འདོད་པ་ཡིན་ན་ཡང་སྡུག་བསྔལ་གྱི་རྒྱུ་ལ་ངང་གིས་ངང་གིས་འཇུག་བསྡད་པ་ཡིན་ན་ད་ལྟ་ཕན་གི་མ་རེད། སྤྱོད་འཇུག་ཆེན་མོ་ནང་ལ་ཡང་། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏི་མུག་པས་རང་གི་བདེ་བ་དགྲ་ལྟར་འཇོམས། དེ་གསུངས་འདུག་རེད་བ་ཡ། བདེ་བ་དེ་ད་དཔེ་ག་ཚོད་རྒྱ་ཆེན་པོ་ང་ཚོ་འདོད་དགོས་རེད། ཡིན་ན་ཡང་། དཔེ་ག་རེ་ཟ། བདེ་བ་དེ་རང་རང་སོ་སོ་གི་དཔེ་རྒྱུད་ཀྱི་མ་རིག་པ་མི་ཤེས་པ། རྨོངས་པ། དེའི་དབང་གིས་ཚང་མ་དང་དགྲ་ནང་བཞིན་བྱས་ནས་མེད་པ་བཟོ་ཡོང་གི་རེད། སྡུག་བསྔལ་ཟེར་ཡ་དེ་སྐད་ཅིག་ཙམ་ཡང་འདོད་དགོས་ཡོད་མ་རེད། དེ་ཡིན་ན་སྡུག་བསྔལ་ལ་ངང་གིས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 ་འཇུག་འགྲོ་གི་རེད། བདེ་བ་འདོད་ཀྱང་དེ་རང་གི་བདེ་བ་དགྲ་ལྟར་འཇོམས་གསུངས་འདུག་འོ་དེ། དེ་ཡིན་དུས་གང་ལ་ང་རང་ཚོ་ག་རེ་ཟེར་དུས་རང་རང་སོ་སོ་མི་ཟེར་ཡ་དེ་ལ་རྣམ་དཔྱོད་ཐུན་མོང་མ་ཡིན་པ་ཞིག་ཡོད་རེད། དེ་གི་རྣམ་དཔྱོད་ཀྱི་རྩལ་དེ་ངེས་པར་དུ་ག་རེ་ཐོག་ལ་སྟོན་དགོས་ཀྱི་རེད་ཟེར་དུས་ད་ག་ཚོད་ལམ་ཤ་ཚ་ཕར་ཕྱོགས་ཅིག་ཡིན་རེད་ཟེར་དུས་གང་ལམ་སང་ཅིག་ཡིན་ཤག་ཤག་འདྲ་བོ་ཡང་མ་བྱེད་ཟེར། རང་རང་སོ་སོ་གི་ཐེ་ཚོམ་ཅིག་གི་མགོ་ལ་བཞག་ཤོག་ཟེར། ཐེ་ཚོམ་གང་གང་ལ་བཞག་ན་དེ་ལ་ཐེ་ཚོམ་ལ་བརྟེན་ནས་སྐྱེས་པ་ཅིག་སླེབས་དགོས་རེད། གོང་ས་མཆོག་ག་དུས་ན་གསུང་གི་འདུག་འོ་ད་དེ་ང་ཚོ་དཔེ་མི་སྲིད་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཡང་སྒོས་ལྷག་པར་ཅན་དུ་ང་རང་ཚོ་ད་ཨ་ནི་ཁ་བ་གངས་ཅན་གྱི་པའི་ཞིང་ལ་སྐྱེས་པའི་ད་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་དེ་ནས་ཅིག་ལ་སྐྱེས་པའི་བོད་པ་ཟེར་ཡ་དེ་ཐུན་མོང་མ་ཡིན་པ་ཡིན། ད་གོང་ས་མཆོག་གིས་ག་དུས་ཡིན་ན་ང་རང་ཚོ་བོད་ཟེར་ཡ་དེ་ཐུན་མོང་མ་ཡིན་པ་ཅིག་ཡོད་ཟེར། ཡ་རབས་བཟང་སྤྱོད་དང་གང་ཅིའི་ཆ་ནས་ཡིན་ན་ཅིག་མི་རིགས་འདྲ་འདྲའི་ནང་ནས་མ་འདྲ་བ་ཅིག་རེད། སེམས་ཀྱི་ཞི་བདེ། བྱམས་པ་དང་སྙིང་རྗེ་གང་ཅི་ཁ་སང་ཀྲི་ཟི་ཝེ་ལི་ཡ་དཔེ་ཐེངས་མ་མང་པོ་གསུངས་སོང་ཡ། བྱམས་པ་དང་སྙིང་རྗེ་ཟེར་ཡ་དེ་ཐུན་མོང་མ་ཡིན་པ་ང་རང་ཚོ་བོད་པ་ལ་ཐུན་མོང་མ་ཡིན་པ་ཅིག་འདུག་ཟེར། དེ་གི་འདི་ནང་ཆོས་ག་རེ་ཟེར་ཆོས་ལུགས་ཀྱི་སྐད་ཆ་ཅིག་མ་རེད། འདི་ང་རང་ཚོ་རང་བཞིན་ལྷན་སྐྱེས་ཀྱི་ཡོད་པ་ཅིག་རེད། འདི་གི་ང་རང་ཚོ་དཔེ་འཛམ་བུ་གླིང་སྤྱི་གི་འདི་ག་རེ་ཟེར་ཞི་བདེ་ཟེར་ཡ་དེ་ལ་ཕན་ནུས་རྒྱ་ཆེན་པོ་ཅིག་བསྐྲུན་ཐུབ་ཀྱི་རེད། དེ་ད་འོ་ན་དེ་གི་བསྐྲུན་ཐུབ་པ་ཡིན་ན་དེ་ག་འདྲ་ཅིག་བྱེད་དགོས་ཀྱི་རེད་ཟེར་ན་དེ་ཡར་རྒྱས་གཏང་དགོས་ཀྱི་རེད། ཡར་རྒྱས་ག་འདྲ་གཏང་དགོས་རེད། མི་གཅིག་གིས་གཉིས། གཉིས་ཀྱིས་བཞི། བཞི་གིས་བརྒྱད། བརྒྱད་ཀྱིས་16། དེ་འདྲ་བྱས་ནས་ཕར་རྒྱ་སྐྱེད་ནས་གཏང་དགོས་ཀྱི་རེད། འོ་ན་ད་དེ་ཡར་རྒྱས་བཏང་བ་ལ་ད་ག་རེ་རེད་ཟེར་བྱས་ད་དེ་ཡར་རྒྱས་བཏང་བ་ལ་ད་ག་རེ་ཟེར། ནང་པ་སངས་རྒྱས་པའི་ཆོས་འདིའི་ནང་ལ་ཡང་དེ་ཡར་རྒྱས་བཏང་སྟངས་ཀྱི་འགྲེལ་བཤད་དེ་ཐུན་མོང་མ་ཡིན་པ་ཅིག་ཡོད་རེད། འགྲེལ་བཤད་དེ་ཐུན་མོང་མ་ཡིན་པ་ཅིག་ཡོད་དུས་སྒང་ལ་འདི་ལ་ཡང་ངེས་པར་དུ་སློབ་སྦྱོང་བྱེད་དགོས་འདུག་ཟེར། ད་ང་ཚོ་གནའ་སྔ་མོ་ང་ཚོ་གི་ལྟ་བའི་ནང་ལ་ག་རེ་ཡོད་རེད། གཞུང་ཆེན་ཁག་ལ་སློབ་སྦྱོང་བྱེད་མཁན་དེ་མི་ཅིག་གང་ཟག་དགོན་པ་ཁག་དང་ཅིག་དེ་འདྲའི་ནང་ལ་བསྡད་ཡོད་མཁན་ཅིག་དེ་འདྲའི་ཅིག་མ་གཏོགས་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་དེའི་ཐོག་ལ་ཅིག་སློབ་སྦྱོང་བྱེད་མ་དགོས་མཁན་འདྲ་བོ་ཅིག་དེ་འདྲའི་ཅིག་མཁས་བཙུན་བཟང་གསུམ་འཛོམས་པ་ཟེར་ཡ་དེ་ཡང་ག་འདྲ་ཅིག་ཡོད་རེད་ཟེར་དུས་སྒང་ལ་མི་ཅིག་དམིགས་བསལ་ཅན་ཅིག་ལ་ཐུན་མོང་མ་ཡིན་པའི་ཆེ་བསྟོད་ཀྱི་ཚིག་འདྲ་བོ་ཅིག་མ་གཏོགས། ཨ་ནི་ང་ཚོ་སྐྱ་སེར་ཕོ་མོ་ཚང་མ་ལ་དེ་ཡོང་རྒྱུ་ཡོད་པ་ཅིག་གི་ང་ཚོ་འདུ་ཤེས་ནང་ལ་སླེབས་ཐུབ་ཡོད་མ་རེད། ད་ང་ཚོ་དེ་འདུ་ཤེས་དེ་ནོར་འཁྲུལ་རེད་དེ་ཤག་ད་ག་རེ་དགོས་ཀྱི་འདུག་ཟེར་དུས་ང་ཚོ་ད་དཔེ་དེ་གི་འདུ་ཤེས་དེ་བསྒྱུར་བཅོས་ཅིག་བཏང་ནས། སྐྱ་སེར་ཕོ་མོ་དབྱེ་བ་མེད་པའི་ནང་ལ་ཡང་མཁས་བཙུན་བཟང་གསུམ་འཛོམས་པ་ཟེར་ཡ་དེ་ངེས་པར་དུ་ཐོན་ཐབས་ཅིག་བྱེད་དགོས་ཀྱི་འདུག་གསུང་གི་འདུག་དེ་ངེས་པར་དུ་ད་དཔེ་གོང་ས་མཆོག་ག་དུས་ཡིན་ན་གསུང་གི་འདུག་ཨ་ཡ། མཁས་པ་བཙུན་པ་བཟང་པོ། འོ་དེ་ངེས་པར་དུ་ཚང་མའི་ཐོག་ལ་བྱེད་དགོས་ཀྱི་རེད། འོ་ན་ད་དེ་བྱེད་པ་ལ་ག་རེ་དགོས་ཀྱི་རེད་ཟེར་དུས་ང་ཚོ་ཆོས་ཟེར། ཆོས་ཟེར་དེ་ག་རེ་རེད་ཟེར་དུས་ཆོས་ཟེར་དེ་ལ་ཕྱི་རོལ་པའི་ཆོས་ནང་གི་ཆོས་ཟེར་ནས་གཉིས་ཡོང་གི་འདུག་ཨ། ནང་ཆོས་ཟེར་དུས་སྒང་ལ་ཆོས་ཟེར་དེ་ག་རེ་ཟེར་དུས་ཆོས་བཅོས་པའི་དོན། བཅོས་ཤིང་བཅོས་པ་ཟེར། འོ་ན་བཅོས་ག་རེ་བཅོས་དགོས་རེད་ཟེར་དུས་སྒང་གཅིག་བཟོ་བཅོས་ཅིག་རྒྱབ་དགོས་ཀྱི་རེད་ཟེར། འོ་ན་བཟོ་བཅོས་ག་རེ་རྒྱབ་དགོས་རེད་ཟེར། ལུས་པོ་བཟོ་བཅོས་རྒྱབ་དགོས་རེད་པས། ལུས་པོ་བཟོ་བཅོས་རྒྱག་ཡོད་རེད། ཁོ་ཕ་མས་ག་ཚོད་སྤྲད་ག་འདྲ་ཅིག་སྤྲད་བཞག་པ་ཡིན་ན་དེ་ལ་ཡང་བཟོ་བཅོས་རྒྱག་ཡོད་མ་རེད་ཟེར། འོ་ན་ག་རེ་བཅོས་དགོས་རེད་ཟེར། གཙོ་ཆེ་ཤོས་ཆེ་ལུས། ད་དོན་དག་ང་རང་ཚོ་ལ་ལུས་ངག་ཡིད་གསུམ། བདེ་བ་དང་སྡུག་བསྔལ་གང་བྱུང་བ་ཡིན་ན་དེ་གསུམ་གང་རུང་གི་སྒོ་ནས་སླེབས་དགོས་རེད། དེ་ཡིན་དུས་སྒང་ལ་དེའི་ནང་ནས་ཀྱང་རྒྱལ་པོ་ནང་བཞིན་དུ་ཁོ་སྦུག་ལ་འཛིན་ནས་ད་ཁོ་རང་གི་དཔེ་ཕར་ཕྱོགས་ལ་དཔེ་ང་ཚོ་རྒྱལ་པོ་ཟེར་ཡ་དེ་ཁོ་རང་སྦུག་ལ་འཛིན་ནས་བློན་པོ་ཚོ་ག་བ་བཏང་བཏང་རེད་བ། དེ་ནང་བཞིན་ང་ཚོ་ནང་ལོགས་ཀྱི་ཀུན་སློང་ཟེར་ཡ་དེ་དང་བསམ་བློ་ཟེར་ཡ་དེ་གིས་ག་རེ་བྱེད་དགོས་རེད། ལུས་དང་ངག་གཉིས་པོ་དང་གཡོག་པོ་བསྐུལ་ནས། ཁོ་ལ་ཡ་དེ་ནས་བཟང་པོ་ཅིག་དྲན་པ་ཡིན་ན་ལུས་ངག་གཉིས་དེ་ལ་ཡ་ཨོ་ཙི། ཁོ་གི་སྡུག་པོ་ཅིག་དྲན་སོང་པ་ཡིན་ན་ལུས་ངག་གཉིས་ཀ་ཡ་རྣམ་འགྱུར་སྡུག་ཅག་ཅིག་ཐོན་ཡོང་གི་རེད་བ་ཡ། ད་ག་རེ་བཟོ་བཅོས་བཏང་དགོས་རེད། ཕྱི་ལོགས་ཀྱི་ལུས་ངག་གཉིས་དང་ནང་ལོགས་ཀྱི་བསམ་བློ་དེ་གཉིས་ཀྱི་ནང་ནས་ནང་ལོགས་ཀྱི་བསམ་བློ་དེ་ངེས་པར་དུ་བསྒྱུར་བཅོས་ཅིག་བཏང་དགོས་ཀྱི་འདུག་ཟེར་ད། དེ་གི་ཐུན་མོང་མ་ཡིན་པའི་ཐབས་ལམ་ཕྱིན་ཅི་མ་ལོག་པ་སྟོན་མཁན་ཅིག་ལ་ད་ནང་པ་སངས་རྒྱས་པའི་ཆོས། ནང་ཆོས་ཟེར་གི་འདུག་ནང་ཀུན་སློང་དང་ཕྱི་ལོགས་ཀྱི་ལུས་ངག་གཉིས་ཀྱི་ནང་ནས་གཙོ་བོ་ནང་ཀུན་སློང་བཟོ་བཅོས་རྒྱག་བྱེད་ཀྱི་ཐབས་ལམ་ཅིག་ལ་ནང་ཆོས་ཟེར། ཕྱི་རོལ་པའི་ཆོས་ཟེར་དུས་སྒང་ནང་ལོགས་ཀྱི་ཀུན་སློང་དང་ཕྱི་ལོགས་ཀྱི་ལུས་ངག་གཉིས་ཀྱི་ནང་ནས་གཙོ་བོ་ཕྱི་ལོགས་ཀྱི་ལུས་ངག་གཉིས་ཀྱི་དཔེ་སྤྱོད་ཚུལ་དུ་དཔེ་བཟོ་བཅོས་རྒྱབ་བྱེད་ཀྱི་ཐུན་མོང་མ་ཡིན་པའི་ཐབས་ལམ་ཅིག་ཡིན་པའི་ཆ་ནས་ཕྱི་རོལ་པའི་ཆོས་ཟེར། ཁྱད་པར་དེ་འདྲ་ཅིག་བསམ་བློ་བཏང་ན་ཡག་མེད་འགྲོ་བསམ་གི་རེད་བ་ཡ། འོ་ན་ག་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་ཅིག་སྤྱིར་བཏང་གི་ཆ་ནས་ཆོས་ཟེར་ཡ་དེ་ལ་དད་གུས་བྱེད་མ་བྱེད་ཆོས་བྱེད་མ་བྱེད་སོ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 ་རང་དབང་རེད་ཟེར། ད་ཆོས་མ་བྱས་པ་ཡིན་ན་ཡང་ནང་པ་སངས་རྒྱས་པའི་ཆོས་ནས་གསུངས་པའི་ལྟ་གྲུབ་དང་། དེ་ནས་གསུངས་པའི་ཚན་རིག་གི་སྐོར་ཟེར་ཡ་དེ་ངེས་པར་དུ་ང་ཚོ་ཕྱི་ནང་སྐྱ་སེར་ཕོ་མོ་མི་རིགས་དཀར་ནག་དབྱེ་བ་མེད་པའི་ཐོག་ནས་དེ་ལ་སློབ་སྦྱོང་ངེས་པར་བྱེད་དགོས་འདུག་གོང་ས་མཆོག་གིས་ད་དེ་རིང་སང་ཉིན་ཡང་ཐུན་མོང་མ་ཡིན་པའི་མཛད་རྗེས་ཅིག་ག་རེ་ཡོད་རེད། ནང་ཆོས་ནས་བཤད་པའི་ཚན་རིག་ནང་ཆོས་ནས་བཤད་པའི་ལྟ་གྲུབ། ནང་ཆོས་ཟེར་ཁག་གསུམ་སྒོ་ནས་གསུངས་ཡོང་གི་འདུག་ད་ལྟ་ཐུན་མོང་མ་ཡིན་པའི་ངོས་ནས་དྲངས་ནས་གོང་ས་མཆོག་གིས་དམིགས་བསལ་གྱི་པའི་ཡང་མཛད་རྗེས་བླ་ན་མེད་པ་གཅིག་དང་། ཡང་གཅིག་ག་རེ་རེད་ཟེར་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཟེར་ད་ལྟ་དེ་ཚོ་ཧ་ཅང་གི་པའི་དངོས་གནས་དྲང་གནས་པའི་མི་སུ་གཅིག་གི་པའི་དེ་ལ་ཡང་བསམ་བློ་བཏང་པའི་ཅིག་དེ་ལ་ཡང་གནོད་བྱེད་ག་ཚོད་ཟིག་བཏང་ཐུབ་ད་ནི་གནོད་བྱེད་བཏང་མ་ཐུབ་པ་གི་པའི་གསུང་དངོས་གནས་དྲང་གནས་པའི་འགྱུར་བ་མེད་པའི་གསུང་ཅིག་རིན་ཐང་ཅན་གྱི་གསུང་འོ་དེ་ནི་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་སྒང་ལ་ད་འདི་ལ་ཡ་དེ་རྣམ་པ་ཚོ་དངོས་གནས་དྲང་གནས་འདི་འདྲའི་དོ་སྣང་བྱས་ནས་འདི་འདྲའི་ཕེབས་ཡོད་པ་ད་ཧ་ཅང་དངོས་གནས་དྲང་ང་ཚོ་གོང་ས་མཆོག་ལ་ཡ་ཡུ་གིལ་དཔེ་ད་དཔེ་བརྟན་བཞུགས་ད་དཔེ་དེ་འདྲ་བྱས་ནས་ད་ཁྱེད་རྣམ་པའི་བཀའ་བཞིན་ཚུལ་བཞིན་སྒྲུབ་ཀྱི་ཞལ་མཇལ་བའི་སྐབས་དེ་ལ་ད་ང་ཚོ་སུ་དང་སུ་ཡིན་ན་དེ་ལབ་ཡོད་རེད་ཡ། ཨོ་ད་ཡིན་ན་དངོས་གནས་དྲང་གནས་གོང་ས་མཆོག་གི་དཔེ་ག་འདྲ་ཅིག་གསུངས་ན་དེ་ཇི་བཞིན་སྒྲུབ་གི་ཡིན། ད་དཔེ་ཆེད་དུ་སྒྲུབ་དགོས་འདུག་ང་རང་ཚོ་མགོ་ནས་མཇུག་བར་གི་ད་མགོ་ནས་ང་ཡན་ཆོད་གི་དེ་འདྲ་ཅིག་སོ་སོ་གི་དེ་ནས་ཅིག་བཤད་བསྡད་ཡོད་རེད། ད་བཤད་ནས་ལག་ལེན་འཁེལ་བ་ལ་ད་ག་རེ་དགོས་ཀྱི་འདུག་གོང་ས་མཆོག་གི་དཔེ་དེ་ཐུགས་རེ་གཙོ་བོ་ཞིག་ག་རེ་རེད་ཟེར་དུས་ད་ནང་པ་སངས་རྒྱས་པའི་ཆོས་ཚུལ་ཟབ་མོ་འདི་ད་དངོས་གནས་དྲང་གནས་འདི་ཅིག་དེ་ནས་བརླག་སོང་ན་ད་དཔེ་མི་སྲིད་ཉིད་དཔེ་ཧ་ཅང་གི་ཕངས་པོ་རེད། འདི་ལ་ཡང་དཔེ་དངོས་གནས་གོ་བ་རྣལ་མ་ཆགས་དེ་ཉིད་དང་འདི་ལ་ཡང་སློབ་སྦྱོང་ཚུལ་བཞིན་དུ་ཅིག་བྱས་པ་ཡིན་ན། ན་ནིང་དེ་ནས་བོད་ཀྱི་ལྡི་ལི་ལ་ཡང་དེ་ནས་ཡང་གསུངས་འདུག་བོད་ཀྱི་ལྷོ་ཕྱོགས་ལ་ཡང་གསུངས་འདུག་ཡ། ལམ་རིམ་གསུང་ཆོས་སྐབས་ལ་ཡང་གསུངས་འདུག་ག་རེ་གསུངས་འདུག་ཟེར་དུས་སྒང་ལ་དངོས་གནས་དྲང་གནས་ང་རང་ཚོ་སྐད་དང་ཡི་གེ་གི་ཐོག་ལ་ཡོད་པའི་ནང་པ་སངས་རྒྱས་པའི་ཆོས་ཚུལ་ཟབ་མོ་འདི་ལ། འདི་ད་ཅིག་ཉམས་ཆག་ཅིག་འགྲོ་མི་བྱ་ཡི་བསམ་པའི་ང་དེ་ནས་ད་དཔེ་འདི་འདྲའི་ཡར་བློ་མཐོན་པོ་སླེབས་བསྡད་མཁན་དེ་འདྲ་ཅིག་ང་ལ་དཔེ་ཧ་ཅང་གི་སེམས་འཚབ་ཆེན་པོ་ཡོང་གི་འདུག་ཟེར། འདི་ད་ལྟ་ཁྲི་རིན་པོ་ཆེ་དེའི་སྐབས་ལ་དེ་དགེ་ལྷག་རྡོར་ང་ཚོ་དཔེ་མཛོད་དབུ་འཛིན་དེའི་སྐབས་ལ་ཁོ་ལ་ཡ་ཤོག་ཟེར་འདུག་ཟེར། དམིགས་བསལ་གྱི་ཁྲི་རིན་པོ་ཆེ་དང་བླ་ཆེན་ཁ་ཤས་མ་གཏོགས་མི་འདུག་ཟེར། ད་ཁྱོད་ཚོ་ལ་ཡ་དེ་འདྲའི་གི་མ་ཅིག་མི་མང་ནང་ལ་ཡ་མ་ཆོས་ཀྱི་གོ་རྟོགས་སྤེལ་ཐབས་ཀྱི་ཐབས་ལམ་འདྲ་བོ་དེ་འདྲ་ཅིག་བྱེད་ཡ་མི་འདུག་ཨེ་ཟེར། འདི་དངོས་གནས་དྲང་གནས་ཅིག་ཉམས་ཆག་ཅིག་ཤོར་འགྲོ་བསམ་ནས་ང་དཔེ་འདི་འདྲ་ཅིག་དཔེ་འདི་འདྲ་ཅིག་གི་ཐོག་ནས་ང་དེ་ནས་ཤི་དགོས་ན་ང་བློ་བདེ་པོ་ཡོད་ས་མ་རེད་ཟེར། དངོས་གནས་དྲང་གནས་འདི་དཔེ་ཚང་མ་ལ་ཡ་མ་ཅིག་གོ་རྟོགས་འདྲ་བོ་ཅིག་པ་སླེབས་ནས་དེ་འདྲ་ཅིག་ཅིག་ནས་ཁོ་འགྲོ་དགོས་ན་བློ་བདེ་པོ་ཐོག་ནས་གང་འགྲོ་ཆོག་ས་རེད། གོང་ས་མཆོག་གིས་དཔེ་བཀའ་སློབ་དེ་འདྲ་གནང་འདུག་ཡ། དེ་འདྲའི་ཅིག་གི་ཐོག་ལ་དངོས་གནས་བཀའ་སློབ་དེ་འདྲའི་ཅིག་གནང་ཡ་ང་ཚོ་ཡ་དཔེ་བྱེད་ཕྱོགས་མ་ནོར་བ་ཅིག་གི་ཐོག་ལ་རྣམ་པ་ཚོ་འདི་འདྲའི་དོ་སྣང་བྱས་ནས་ཕེབས་པ་དེ་སོ་སོ་ཡིན་ན་ཧ་ཅང་གི་སེམས་ཚོར་གི་ཐོག་ལ་ཡ་དཔེ་དགའ་ཚོར་ཆེན་པོ་དང་སོ་སོ་ཡིན་ན་དངོས་གནས་དྲང་གནས་ད་ཞེ་དྲག་ཡག་པོ་བཤད་ཤེས་གི་མེད། ཡིན་ན་ཡང་ཕྱོགས་གཅིག་ནས་ད་དངོས་གནས་དཔེ་མཛོད་ཀྱི་བཀོད་སྒྲིག་གི་འོག་ལ་འདི་འདྲའི་ཅིག་ནས་ཅིག་སོ་སོ་ལ་ཡིན་ན་སྐལ་བ་ཅིག་བྱུང་བ་དེ་དགའ་ཚོར་ཆེན་པོ་དང་འོ་དེའི་ཐོག་ལ་ཡ་ཅིག་གོང་ས་མཆོག་གི་ད་བཀའ་སློབ་ཀྱི་ཆ་ཤས་ཅིག་ལ་ཡ་དེ་ཙི་ཅིག་ཡིན་ན་སོ་སོ་གི་ཅིག་འོ་དེ་ནས་ག་རེ་ཟ་ཅིག་ཞབས་འདེགས་ཅིག་སྒྲུབ་ཐུབ་སོང་བསམ་པ་འདྲ་བོ་ཅིག་ད། འོ་དེ་འདྲ་ཅིག་ནས་དགའ་ཚོར་སླེབས་ཀྱི་འདུག་རེད་བ་ཡ། འོ་དེ་འདྲ་ཅིག་རེད། དེ་ཡིན་དུས་སྒང་ལ་རྣམ་པ་ཚོ་ལ་ཡང་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཅིག་ད་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་དངོས་གནས་མང་ཆེ་བ་ནང་པ་སངས་རྒྱས་པའི་ཆོས་ལ་དད་གུས་ཡོད་མཁན་རྐྱང་རྐྱང་རེད། ནང་ཆོས་ཟེར་ཡ་དེ། ནང་ཆོས་ཟེར་ཡ་དེ་རེད་པ་ལ་ག་རེ་དགོས་ཀྱི་རེད། འདྲ་ཆགས་ཆགས་འདྲ་བོ་གི་ནང་ཆོས་རེད་གི་མ་རེད། གོང་ས་མཆོག་ཁ་སང་གསུངས་སོང་ཡ། ཕྱི་ལོགས་ལ་འདྲ་ཆགས་ཆགས་བྱས་ནང་ལོགས་ལ་སྐད་གུ་ཅིག་ཉམས་སོ་སོ་ལ་ཡ་ལག་ལེན་མེད་དེ་འདྲ་བྱས་པ་ཡིན་ན་ད་མགོ་སྐོར་རང་རེད་ཟེར་དུས་སྒང་ལ་ད་དེ་ང་རང་ཚོ་བསམ་བློ་ཅིག་བཏང་དགོས་འདུག་ཨ། ད་འདི་འདྲ་བྱས་ནས་ཆོས་གི་ནང་ལ་ཡ་མ་འདི་འདྲ་སོང་འོང་དུས་སྒང་ལ་ཡ་ད་ག་འདྲ་བྱེད་དགོས་རེད། ང་རང་ཚོ་ཐབས་ལམ་ད་ག་འདྲ་བསྟེན་དགོས་རེད་ཟེར་དུས། ནང་ཆོས་ནང་ལ་ཡ་བྱེད་ཆོག་པ་དང་མ་ཆོག་པའི་རྣམ་གཞག་དེ་ཤེས་འོང་དུས་རང་རང་སོ་སོ་གི་སེམས་བསྐྱེད་དེ་དང་མཉམ་དུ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 ། དེ་ངེས་པར་དུ་འགྲོགས་ཐབས་ཅིག་བྱེད་དགོས་ད། འདི་ཚོ་ནང་ལ་དེ་འདྲ་བྱེད་དགོས་ཀྱི་རེད་ཟེར་ཏེ་སོ་སོ་གི་བྱེད་ཕྱོགས་དེ་ལ་བསམ་བློ་ཅིག་བཏང་། ངས་དེ་དང་མཐུན་པ་ཅིག་ཡོང་གི་འདུག་མི་འདུག་ཅིག་བསམ་བློ་བཏང་། རང་རང་སོ་སོ་གི་བྱེད་ཕྱོགས་དེ་དེ་དང་མཐུན་གྱི་ཡོད་ན་དེ་ནང་བཞིན་ཡར་རྒྱས་གང་ཐུབ་ཐུབ་བཏང་ཐུབ་ད། སོ་སོ་གི་བྱེད་ཕྱོགས་དེ་དང་མཐུན་གྱི་མེད་པ་ཡིན་ན། དེ་ལ་མཐུན་པའི་སོ་སོ་གི་ངེས་པར་དུ་བསྒྱུར་བཅོས་རྒྱབ་དགོས་ཡ་དེ་ད་ང་ཚོ་ཉམས་ལེན་ཟེར་ན་ད་དེ་རེད། མ་གཏོགས་འོ་དེ་ནི་དེ་འདྲ་མ་ཤེས་མཁན་དེ་ག་འདི་འདྲ་འདི་འདྲ་ཡོད་རེད་ད་ཟེར་དུས་སྒང་འོ་ང་རང་ཚོ་འོ་འདི་འདྲ་འདུག་དེ་ལས་ཐང་ག་ཅིག་གི་འདི་འདྲ་འདི་འདྲ་ཕ་ས་བཀྲ་ནམ་རྒྱུན་འདི་གསུང་གི་འདུག་ས་བཀྲ་ལ་ལྟ་བ་ནང་བཞིན་མ་བྱེད། མ་ར་སྤྲད་མཁན་དེ་ག་སོ་སོ་ལ་ཉམས་མྱོང་ད་ང་ལ་ད་ཉམས་མྱོང་གི་གུ་ཅི་མེད། ཡིན་ན་ད་ཅིག་འོ་འདི་འདྲ་རེད། ཡིན་ན་པ་རིག་པ་རིག་བསམ་བློ་བཏང་ནས་དངོས་གནས་དྲང་གནས་པའི་འདི་འདྲ་འདྲ་བོ་ཅིག་ད་ཅིག་ཧམ་པ་ཚ་པོ་འདྲ་བོ་སྐད་ཆ་དེ་བཤད་སོ་སོ་ལ་ཅིག་ཉམས་ལེན་འདྲ་བོ་དེ་འདྲ་མེད་པ་པས་པ་རིག་པ་རིག་དངོས་གནས་སེམས་ལ་ཡ་པས་ནས་ཡ་གུང་ཐང་རིན་པོ་ཆེ་གི་གཞན་ལ་ཕན་པའི་བསླབ་བྱ་བྱེད་པ་པོ། རང་ཉིད་ཟབ་ཞིང་རང་ལ་ཡིད་མུག་སྐྱེ། གསུང་གི་འདུག་ཨ་ཡ། རང་རང་སོ་སོ་གི་ཐོག་ལ་ཡ་བསམ་བློ་ཅིག་ཁ་ནང་དུ་ཕྱོགས་ནས་བསམ་བློ་ཅིག་བཏང་ནས། དེ་འདྲ་བྱེད་དུས་སྒང་ལ་མི་ལ་དེ་ནས་བསླབ་བྱ་རྒྱབ་ཟེར་ཡ་དེ་དང་དེ་དང་རྩ་བ་ཉིད་ནས་བསླབ་བྱ་དང་མ་རེད་རེད་སོང་ཨ། ཡིན་ན་ད་འདི་ནང་ལ་མ་གསུངས་ཡོད་པ་དེ་མ་ང་ཚོ་ཚང་མས་མཉམ་དུ་སློབ་སྦྱོང་ཅིག་བྱེད། ང་ཚོ་ཚང་མས་དེའི་ཐོག་ལ་ཡ་རང་རང་སོ་སོ་ཉིན་ཞག་ཕྲག་གཅིག་གི་འགྲོ་འཆག་ཉལ་འདུག་གི་སྟེང་ལ་ཡ་ཅིག་བཀོལ་སྤྱོད་ག་ཚོད་ཐུབ་ཐུབ་ཀྱི་ཐོག་ནས་དེ་འོ་བྱེད་དགོས་བསམ་པ་འདྲ་བོ་ད་སོ་སོ་གི་ཀུན་སློང་འདྲ་བོ་དེ་འདྲ་ཅིག་དེ་འདྲ་ཅིག་རེད། ད་དེའི་ཐོག་ལ་ཡང་འོ་ན་ག་རེ་དགོས་ཀྱི་རེད་ཟེར་དུས་སྒང་ལ་ད། ནང་པ་སངས་རྒྱས་པའི་ཆོས་ཟེར་དེ་ཆགས་པ་ལ་ད་ག་རེ་དགོས་ཀྱི་རེད་ཟེར། ད་ངེས་པར་དུ་སྐྱབས་འགྲོ་ཟེར་དེ་ངེས་པར་དུ་དགོས་ཀྱི་རེད་ཟེར། རེད་སོང་ང་། སྐྱབས་འགྲོ་ཟེར་ཡ་དེ་ངེས་པར་དུ་མེད་པ་ཡིན་ན་ག་རེ་རེད་ཟེར་དུས་སྒང་ལ་ཁོ་ག་འདྲའི་འདྲ་ཆགས་ཆགས་པོ་ཅིག་ཡིན་པ་ཡིན་ན་ཁོ་རང་གི་གང་བྱས་པའི་ཆོས་དེ་ནང་ཆོས་མ་རེད་ཟེར། ཁོ་རང་ནང་པ་སངས་རྒྱས་པའི་གྲལ་ཚུད་ཀྱི་མ་རེད་ཟེར། རང་རང་སོ་སོའི་རྒྱུད་ལ་སྐྱབས་འགྲོ་རྣམ་དག་ཅིག་ཡོད་པ་ཡིན་ན། རང་ཉིད་ཀྱིས་གང་བྱས་པའི་ཆོས་དེ་ཡང་ནང་པ་སངས་རྒྱས་པའི་ཆོས་ཆགས་ཡ་དང་། རང་རྒྱུད་ལྡན་གྱི་གང་ཟག་དེ་ཡང་ནང་པ་སངས་རྒྱས་པ་རེད་འགྲོ་གི་རེད། དེ་ཡིན་དུས་གང་ལ་ད་སྐྱབས་འགྲོ་ཟེར་ཡ་དེ་ག་འདྲ་ཅིག་ཆགས་ཀྱི་རེད་ཟེར་དུས། ནམ་རྒྱུན་ང་ཚོ་ད་དེ་ཚིག་དེ་ནི་འདོན་མི་ཤེས་མཁན་སུ་གང་ཡོད་མ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཚིག་རྐང་གཉིས་པོ་དེ་གི་སྐྱབས་འགྲོ་བསྟེན་དགོས་རེད། ད་དེ་མ་ཚིག་འདོན་པ་ཙམ་མ་ཡིན་པ་ང་ཚོ་བློ་ལ་ཏོག་ཙམ་ཤར་ཡ་ཡོད་པ་ཡིན་ན། རང་རང་སོ་སོ་ཞོགས་ཀའི་སྔ་པོ་ནས་སངས་རྒྱས་ཆོས་དང་ཚོགས་ཀྱི་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་སོ་སོ་བློ་ལ་ཤར་ཡ་ཅིག་དང་ཚིག་འདོན་ཡ་དང་སེམས་ཀྱི་ཐོག་ལ་ཡ་ཅིག་བསམ་བློ་ཅིག་བཏང་ཡ་ཡོད་པ་ཡིན་ན་སྐྱིད་པོ་ཡ་ཡོད་རེད། དེ་གི་སོ་སོ་གི་སེམས་ལ་ཡ་འགུལ་སྐྱོད་ཅིག་བཏང་ཐུབ་ཀྱི་རེད། འོ་དེ། དེ་ཡིན་དུས་གང་སངས་རྒྱས་ཟེར་དུས་ང་ཚོ་སངས་རྒྱས་དང་མཇལ་མྱོང་ཡོད་མ་རེད། ཡིན་ན་སངས་རྒྱས་ཟེར་བའི་ཚིག་གཉིས་པོ་དེ་ལ་སངས་ཟེར་དུས་ག་རེ་སངས། རང་རང་སོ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 ་གི་རྒྱུད་ལ་ཆགས་སྡང་རྨོངས་གསུམ། ད་འདི་གནས་སྐབས་ལ་ང་དང་ང་ཞེས་བྱ་བའི་གང་ཟག་གི་རྒྱུད་ལ་འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་དཔེ་ཏག་ཏག་རེད་འདུག་ཨ། སངས་ཟེར་དུས་ག་ལ་སོ་སོ་ཚང་མ་གཙང་མ་གཙང་རྐྱང་མེད་པ་རེད་མཚན་ཉིད་ཅིག་ལ། སངས། ད་དོན་དག་ཉེས་སྐྱོན་ཚང་མ་ཟད་པར་སྤངས་མཚན་ཉིད་ཅིག་ལ་ཡང་སངས། རྒྱས་ཟེར་དུས་གང་ལ་བླང་དོར་གྱི་རྣམ་གཞག་དང་དཔེ་ཅིག་ད་ཅིག་བདེན་བཞི་གི་རྣམ་གཞག་ཚང་མ་ལ་ཡང་ཕྱིན་ཅི་མ་ལོག་པ་ཁོང་དུ་ཆུད་བསྡད་མཁན། ཕྱིན་ཅི་མ་ལོག་པ་རྟོགས་བསྡད་མཁན་དེ་འདྲ་ཅིག་ལ་ཡང་རྒྱས། སངས་རྒྱས། ཚིག་གཉིས་པོ་དེ་དེ་འདྲ་ཅིག་རེད་དོ། དོན་དག་སྐྱོན་ཐམས་ཅད་སྤངས་ཡོན་ཏན་ཐམས་ཅད་ལྡན་མཁན་དེ་འདྲའི་གང་ཟག་ཅིག་ལ་ཡང་སངས་རྒྱས་ཟེར་གྱི་ཡོད་བསམ་པ་ཅིག་དྲན་པ་ཡིན་ན། དེ་གི་སངས་རྒྱས་ཟེར་ཚིག་དོན་དྲན་པའི་ཐོག་ནས་སོ་སོ་གི་སྐྱབས་འགྲོ་ཅིག་སྐྱབས་ཡུལ་ཅིག་ཟེར་གདམ་འགྲོ་གི་རེད། ད་གལ་སྲིད་ཉི་མའི་དེ་འདྲའི་བསམ་བློ་འཁོར་མ་ང་ཚོ་དངོས་གནས་དྲང་གནས་ད་གོང་ས་མཆོག་རང་དཔེ་སངས་རྒྱས་ཁོང་ཡིན་བསམ་པ་འདྲ་བོ་ཅིག་བསམ་བློ་བཏང་ཐུབ་ན་འགྲིག་འདུག་ཡ། ད་དངོས་གནས་དྲང་གནས་དུས་ཚོད་འདི་འདྲ་ཅིག་གི་ནང་བླ་མ་དེ་འདྲ་ཅིག་ང་ཚོ་དངོས་གནས་དྲང་ཕྱོགས་གཅིག་ནས་ང་ཚོ་དུས་ཚོད་དང་གང་ཅིའི་ཆ་ནས་ཅིག་དེ་ནི་བསོད་ནམས་དམན་པ་འདྲ་བོ་རེད། ཕྱོགས་གཅིག་ནས་བླ་མ་འདི་འདྲ་ཅིག་དང་འཕྲད་ཡ་ད་ང་ཚོ་ཧ་ཅང་གི་དཔེ་མི་སྲིད་ཡང་བསོད་ནམས་ཆེན་པོ་ཞིག་ཡང་ཕྱོགས་གཅིག་ནས་ཅིག་སེམས་པའི་ཐོག་ལ་ཡིན་ན་ཡང་དེ་ཚེ་སྤོབས་པ་འདྲ་བོ་སྐྱེ་ཆོག་གི་འདུག་ཨ། འོ་འདི་འདྲ་ཅིག་རེད། ད་སངས་རྒྱས། སངས་རྒྱས། ཆོས་ཟེར་དུས་གང་ལ་ཆོས་ཟེར་ཡ་དེ་ག་རེ། ང་ཚོ་སྡུག་བསྔལ་ལས་དངོས་སུ་གྲོལ་བྱེད་དེ་ག་རེ་རེད་ཟེར་དུས་གང་ལ་ཆོས་ཟེར་ཡ་དེ་རེད། སངས་རྒྱས་ཟེར་ཡ་དེ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་གང་ཟག་དེ་ང་ཚོ་ལ་མར་སློབ་སྦྱོང་གནང་མཁན་སློབ་སྟོན་བྱེད་མཁན་སློབ་སྦྱོང་སྤྲད་མཁན་དེ་རེད། ཁོང་གིས་དངོས་སུ་ག་རེ་སློབ་སྦྱོང་སྤྲད་དགོས་རེད་ཟེར་ན་ཆོས་ཟེར་ཡ་དེ་ང་ཚོ་ལ་སློབ་སྦྱོང་སྤྲད་དགོས་རེད། ཆོས་ཟེར། ད་ང་ཚོ་བདེན་པ་བཞི་གི་ནང་ལ་བྱས་ན་འགོག་པ་དང་ལམ་ཟེར་ཡ་ཅིག་འདུག་ཨ། འོ་དེ་གཉིས་ཆོས་དཀོན་མཆོག་དང་དེ་གཉིས་རེད། སྡུག་བསྔལ་མཐའ་དག་ལས་ཐར་བའི་ཐར་པ་དེ་དང་། སྡུག་བསྔལ་ལས་ཐར་བྱེད་ཀྱི་ལམ་བདག་མེད་རྟོགས་པའི་ཤེས་རབ་གཉིས་པོ་དེ་ལ་ཆོས་དཀོན་མཆོག་ཟེར། ཆོས་ཟེར་དུས་གང་ལ་དེ་ཉིད་དུ་དྲན་པ་བྱེད། ཆོས་ཟེར་དུས་གང་ལ། ཚོགས་ཀྱི་མཆོག་ཟེར་དུས་གང་ལ། ད་དེ་འདྲའི་གི་ཨ་ནི་སྡུག་བསྔལ་ལས་དངོས་སུ་གྲོལ་བྱེད་ཀྱི་བདག་མེད་པ་ཕྱིན་ཅི་མ་ལོག་པ་ཉམས་སུ་ལེན་པ་པོ་སུ་རེད་ཟེར་ན་ད་དགེ་འདུན་དཀོན་མཆོག་ཟེར་དེ་རེད། ང་རང་ཚོ་དེ་ནི་སྐྱབས་སྒྲུབ་པའི་ཟླ་གྲོགས། ཨ་ནི་ཁ་མིག་ཡར་ལྟ་བྱེད་ས། འོ་དེ་ལ་ཡ་ཨ་ནི་དགེ་འདུན་དཀོན་མཆོག་ཟེར་འདུག་འོ་དེ་གསུམ་དུ་ངེས་པར་དུ་གསལ་བ་སོ་སོ་བསམ་པའི་ནང་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་དུས་གང་དེ་འདྲའི་ཅིག་བསམ་བློ་འཁོར་ཐུབ་པ་ཅིག་ད་དེ་ཚོ་ག་འདྲ་ཅིག་ལ་སྐྱབས་འགྲོ་བྱེད་དགོས་རེད། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་གསུང་གི་འདུག་བྱང་ཆུབ་ད་ལྟའི་གནས་སྐབས་ནས་ད་ནས་བཟུང་སྟེ། རང་རང་སོ་སོ་ཡ་དེ་འདྲའི་གི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་བྱང་ཆུབ་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ། ད་ང་ལ་སྐྱིད་སྡུག་ཡག་ཉེས་ག་རེ་ཡོང་ན་ཁྱེད་རང་རང་གིས་མཁྱེན། ཁྱེད་རང་རང་ལ་སྐྱབས་བཅའ་བ་མ་གཏོགས་གཞན་སུ་གང་ལ་ཡང་སྐྱབས་བཅའ་གི་མེད། འོ་དེ་འདྲའི་ཡིད་ཆེས་བློ་ཁེལ་བརྟན་པོ་ཅིག་ལ་སྐྱབས་འགྲོ་ཟེར་གི་རེད། རེད་སོང་། ང་ཚོ་དཔེར་ན་སོ་སོ་ན་ཚ་དྲག་པོ་གིས་མནར། ན་ཚ་དྲག་པོ་མནར་དུས་གང་ལ་ད་ག་འདྲ་དགོས་ཀྱི་འདུག་ཟེར་ཏེ། ན་ཚ་དེ་ལས་ཐར་ཡ་ཅིག་འདུག་ཨེ་བསམ་བློ་ཅིག་འོ་ན་ཚ་དེ་ལས་ཐར་ཡ་འདུག་འོ་ན་དེ་ཐར་ཡ་ཡོད་པ་ཡིན་ན་ན་ཚ་དེ་ཐར་བའི་ཐབས་ལམ་ག་རེ་དགོས་ཀྱི་འདུག་ཟེར་ཏེ། ན་ཚ་དེ་ཡང་གནས་སྟངས་ཇི་བཞིན་དུ་མཁས་པའི་སྨན་པ་མཁས་པ་ཅིག་ལ་འཕྲད་དགོས་ཀྱི་རེད། ད་སྨན་པ་དེ་ལ་ཡག་པོ་རེད། འོ་ད་སྨན་པ་དེ་ལ་ཡག་པོ་འཕྲད་སོང་། ད་སྨན་པ་དེ་གིས་ཁོ་ནད་ཁྱོད་རང་ན་ཚ་འདི་རེད་ད་འདི་འདྲ་འདི་འདྲ་རེད་ད་ཟེར་ཚང་མ་བཤད་པ་ཡིན་ན་དེ་ཙམ་གྱིས་ཕན་གི་འདུག་ཕན་གི་མི་འདུག་ཨ། ད་ག་རེ་དགོས་ཀྱི་འདུག་ད་སྨན་པ་དེ་ལ་ནད་དེ་ལ་ཕན་པའི་དངོས་སུ་ཕན་པའི་སྨན་ཅིག་དགོས་ཀྱི་འདུག་ཨ། ཁོ་མགོ་ན་མཁན་ཡིན་ན། དེ་ལ་ཕན་པའི་མགོ་སྨན་ཅིག་དགོས་ཀྱི་འདུག་གྲོད་ཁོག་ན་མཁན་ཡིན་ན་ཁོ་ལ་ཕན་པའི་སྨན་པ་དེ་ལ་གྲོད་ཁོག་སྨན་དགོས་ཀྱི་འདུག་མ་གཏོགས། ཨ་ནི་སྨན་པ་ཁོ་རང་མཁས་པ་ཡིན་པ་གང་ཞིག་རང་བཞིན་གྱི་སྨན་པ་མཁས་པ་ཡིན་པ་གང་ཞིག་ལ་ཁོ་ལ་སྨན་སྤྲད་ཡ་མེད་པ་ཡིན་ན། ང་ཚོ་ན་ཚ་དེ་དྲག་ཐུབ་ཀྱི་མི་འདུག་ཨ། འོ་སྨན་པ་མཁས་པ་ཅིག་ལ་འཕྲད་དགོས། ན་ཚ་ཛ་དྲག་ན་བསྡད་མཁན་ཅིག་ལ་སྨན་པ་མཁས་པ་ཅིག་ལ་འཕྲད་དགོས་འདུག་འོ་དེ་ནས་དེ་ལ་སྨན། ན་ཚ་དེ་ལ་ཕན་པའི་སྨན་ཅིག་ཡང་ཡོད་དགོས་འདུག་ད་དེ་གཉིས་དེ་གི་འགྲིག་གི་འདུག་ཨེ་ཟེར་ན་འགྲིག་གི་མི་འདུག་ཁོ་ནད་པ་ཛ་དྲག་ཡིན་སོང་ཙང་། ཁོ་ལ་དཔེ་ནད་གཡོག་ཚུལ་མཐུན་གྱི་ནད་གཡོག་རྒྱག་མཁན་ཅིག་དགོས་འདུག་ནད་པ་ལ་ནད་གཡོག་ཡག་པོ་མེད་ན་ཕན་གི་མི་འདུག་འོ་དེ་ཚོ་འགྲོ་དེ་གར་དེ་གསུམ་གྱི་ཚོ་འགྲོ་དེ་སྨན་པ་མཁས་པ་དང་ཆོས་མཚུངས་པ་དེ་སངས་རྒྱས་སྟོན་པ་པོ་སངས་རྒྱས་དཀོན་མཆོག་ན་ཚ་ལས་དངོས་སུ་དྲག་བྱེད་ཀྱི་སྨན་ནང་བཞིན་དུ་སྐྱབས་དངོས་ཆོས་དཀོན་མཆོག་ང་རང་ཚོ་ནད་གཡོག་རྒྱག་མཁན། སོ་སོ་གཡོག་པོ་རྒྱག་མཁན་དང་འོ་དེ་འདྲའི་རོགས་པ་བྱེད་མཁན་གྱི་ཚོ་འགྲོ་དེ་འོ་སྐྱབས་སྒྲུབ་པའི་ཟླ་གྲོགས་དགེ་འདུན་དཀོན་མཆོག་གསུམ་དེ་རེད། རེད་སོང་། ད་དེ་ཚོ་གསུམ་དེ་ལ་ང་ཚོ་ནད་པ་ཛ་དྲག་ཅིག་ང་ན་ཚ་འདི་ལས་མ་དྲག་བར་དུ་དཔེ་ན་ཚ་དང་གཙང་མ་གཙང་རྐྱང་ཅིག་མ་རེད་བར་དུ་ད་དཔེ་སྨན་པ་ཁྱེད་རང་གིས་ག་རེ་བྱེད་དགོས་ན། ང་ལ་དེ་དཔེ་ཁྱོད་རང་དཔེ་སྨན་བཏང་རོགས་གྱིས། སྨན་ག་རེ་ཡིན་ན་དེ་བྱེད་རོགས་གྱིས། ནད་གཡོག་ལས་ན་ང་ཡག་པོ་ཅིག་མ་དྲག་བར་དུ་ཁྱོད་རང་གཡོག་པོ་རྒྱུག་རོགས་གྱིས་ཟེར་ཡ་ནང་བཞིན། ང་རང་ཚོ་ག་རེ་འཇིགས་ས་དང་སྐྲག་ས་ག་རེ་ཡོད་རེད། རང་རང་སོ་སོ་དཔེ་དེའི་རྟག་ཏུ་ཆགས་སྡང་རྨོངས་གསུམ་གྱིས་མནར་མནར་བ་རེད་དེ། ད་འཇིགས་ས་དང་སྐྲག་ས་ག་རེ། ཆགས་སྡང་རྨོངས་གསུམ་དེ་ང་རང་ཚོ་ལ་ག་རེ་བྱེད་དགོས་རེད། ཚེ་འདི་དང་ཕྱི་མ་ཚང་མ་ལ་མེད་པ་བཟོ་ཡོང་གི་རེད་ད། རེད་བ་ཡ། ང་རང་ཚོ་ཕྱི་ལོགས་ཀྱི་དགྲ་ཟེར་ཏེ་ངའི་དགྲ་རེད་ཟེར་ཏེ། ངའི་དགྲ་དེ་ང་ལ་ག་རེ་བྱེད་ཀྱི་རེད། ཚེ་འདི་ལ་དཔེ་ཁོ་སྡུག་པོ་ག་ལ་ང་ཚོ་ལ་ག་ཚོད་སྡུག་པོ་བཏང་ན་ཚེ་འདིའི་ལུས་རྟེན་འདི་འཕྲོ་བརླག་བཏང་གི་རེད། ཁོ་ང་ཚོ་ཚེ་འདི་གི་སོ་སོའི་སྲོག་འཚོ་མ་ཐུབ་པ་གི་ཁོ་ལ་ནུས་པ་ཡོད་རེད། སོ་སོ་ཕྱི་ལོགས་ཀྱི་དགྲ་དེ་གི། འོ་ན་སྐྱེ་བ་སྐྱེ་བ་ནས་སྐྱེ་བ་ལ་ང་ཚོ་ལ་གནོད་པ་སྐྱེལ་ཐུབ་ཀྱི་རེད་ཟེར་ན་ཐུབ་ཀྱི་མ་རེད། ང་ཚོ་ནང་ལོགས་ཀྱི་དགྲ་དེ་གི་ཐུན་མོང་མ་ཡིན་པ་ཚེ་འདི་ལ་ཡང་མ་སྐྱིད་མ་བདེ་བ། རང་མ་བདེ་བ། རོགས་མ་བདེ་བ། ཚང་མ་ལ་མ་བདེ་བ། མ་སྐྱིད་པ་ཚང་མ་བཟོ་མཁན་དེ་རང་རང་སོ་སོའི་ནང་ལོགས་ཀྱི་ཆགས་སྡང་རྨོངས་གསུམ། ཚེ་འདི་ཙམ་དུ་མ་ཟད་པའི་སྐྱེ་བ་ནས་སྐྱེ་བ་ལ་སོ་སོ་ལ་བདེ་བ་མེད་པ་དེ་ག་རེ་བྱེད་ཀྱི་རེད་ཟེར་ན་ཆགས་སྡང་རྨོངས་གསུམ་དེ་བྱེད་དགོས་རེད་ཟེར། འོ་དེ་འདི་གང་ལ་ད་སོ་སོ་གང་འཇིགས་སྐྲག་སྐྱེ་ས་དེ་ག་རེ་ཟེར། སྡུག་བསྔལ་དང་སྡུག་བསྔལ་རྒྱུ། ད་དོན་དུ་སྡུག་བསྔལ་ངན་སོང་གསུམ་གྱི་སྡུག་བསྔལ་ལ་སོགས། ངན་སོང་གསུམ་ཟེར་དེ་ངས་ནམ་རྒྱུན་ང་རང་དེ་སོང་དུས་ག་རེ་ཟེར་བཤད་དེ་ཡོད། ཨ་ནི་ག་རེ་ཟེར་དེ་གང་ལ། ང་རང་ཚོ་ད་ལྟའི་གནས་སྐབས་ལ། འགྲོ་བ་རིགས་དྲུག་ཟེར་ནས་སྐད་ཆ་བཤད་དེ་ཡོད་དེ། འགྲོ་བ་རིགས་དྲུག་ཟེར་དེ་ང་རང་ཚོ་དམྱལ་བ་དང་ཡི་དྭགས་ཟེར་དེ་ང་རང་ཚོ་ལྷ་ཟེར་དེ་ཚོ་མཐོང་ཆོས་ལ། ད་ལྟའི་གནས་སྐབས་ལ་ང་རང་ཚོ་མཐོང་ཆོས་ལ་མི་འདུག་ཨ་ཟེར། ད་ང་རང་ཚོ་མཐོང་ཆོས་ལ་ཡོད་པ་དེ་ག་རེ་ཟེར་ན་མི་དང་དུད་འགྲོ་གཉིས་དེ་རེད་ཟེར། མི་དང་དུད་འགྲོ་གཉིས་ལ་ཡང་ད་འདི་འདྲའི་ཅིག་ནས་ཕར་ཞིབ་འཇུག་བྱས་ནས་ཅིག་ལྟ་ཤོག་ཟེར། དེའི་ནང་ལ་མི་གི་ནང་ལ་ཡང་ད་སྡུག་བསྔལ་མྱོང་བསྡད་མཁན་ད་དཔེ་ག་འདྲ་ཅིག་འདུག་ཟེར། ད་ག་ནང་བཞིན་གྱི་སེམས་ཅན་དུད་འགྲོ་གི་ནང་ལ་ཡང་ད་སྡུག་བསྔལ་མྱོང་བཞིན་པ་ག་འདྲ་ཅིག་འདུག་ཟེར། འོ་དེ་ཚོ་ལ་ཅིག་ལྟ་ནས་ད་སོ་སོ་ཨ་ལས་ངེས་པར་དུ་འཆི་རྒྱུ་ཡིན་པ། འཆི་བའི་གནས་སྐབས་ལ་སོ་སོ་ལ་རང་དབང་ཡོད་ན་དེ་འགྲིག་གི་རེད། ང་ད་འདི་འདྲ་ཅིག་སྐྱེ་བ་ད་ཡང་རྗེས་མ་ང་འདི་འདྲ་ཅིག་ལ་སྐྱེ་གི་དེ་རང་དབང་ཨ་འདུག་མི་འདུག་བསམ་བློ་ཅིག་བཏང་། རང་དབང་མེད་པ་ཡིན་ན་ད་ག་རེ་ང་ཚོ་ལ་དབང་བསྒྱུར་བྱེད་ཀྱི་རེད། སོ་སོ་གི་རྒྱུད་ལ་ཡོད་པའི་ལས་དང་ཉོན་མོངས་པའི་དབང་གིས་ག་བ་སྐྱེ་སྐྱེ་སྐྱེ་རེད། དེ་འདི་བ་ལ་ད་འདི་ནས་ང་མཐོང་ཆོས་སུ་ཡོད་པའི་སེམས་ཅན་དུད་འགྲོ་ཁྱི་འདྲ་བོ་སྡུག་པོ་མྱོང་བཞིན་པ་དེ་འདྲ་ཅིག་གི་སྐྱེ་བ་ལེན་ན་ད་ག་འདྲའི་ཅིག་ཡོད་ས་རེད། དེ་ལ་བསམ་བློ་ཅིག་བཏང་ན། ད་ང་ངོ་ནས་མི་བཟོད་པའི་འཇིགས་སྐྲག་སྐྱེ་ཡ་ཅིག་འདུག་ཨ། མ་གཏོགས་ཕར་ཕྱོགས་ལ་སྡུག་བསྔལ་མྱོང་བཞིན་པ་ཨོ་སྙིང་རྗེ་ཁོ་སྡུག་བསྔལ་མྱོང་བསྡད་འདུག་བསམ་པ་འདྲ་བོ་ཅིག་དེ་བཞིན་ལ་ཡང་ཅིག་ནད་པ་འདྲ་བོ་ཤ་ཚ་ད་ལྟ་ཁོ་ནད་པ་ཛ་དྲག་ཅིག་རེད་ཤག་བསམ་པ་དེ་ཙམ་ཅིག་ནས་འགྲོ་ཤོག་ད། དེ་ནས་ཕར་རྒས་ཚར་དུས་སྒང་ལ་སོ་སོ་སེམས་ཚོར་དུ་བརླག་འགྲོ་གི་རེད། དེ་ལས་དངོས་གནས་དྲང་གནས་དེ་འདྲའི་སེམས་ཅན་སྡུག་བསྔལ་དེ་འདྲའི་མྱོང་མཁན་ཅིག་འདུག་སྡུག་བསྔལ་དེ་འདྲའི་ཅིག་ང་ལ་མྱོང་བཞིན་པ་ཡིན་ན་ག་འདྲའི་ཅིག་ཡོད་ས་རེད། ད་ལྟ་འདི་མྱོང་བཞིན་པ་མ་ཡིན་ན་རྗེས་མ་ང་འདི་འདྲའི་ཅིག་མྱོང་བཞིན་པ་ཅིག་ཡིན་ན་ད་ཅི་འདྲའི་ཅིག་ཡོད་ས་རེད་བསམ་བློ་དེ་འདྲའི་ཅིག་འདུག་ད་རང་གཞན་གཉིས་ཀའི་སྡུག་བསྔལ་ལ་ཡང་ཅིག་ཚོར་ཤུགས་ཆེན་པོ་ཅིག་ཡོང་གི་འདུག་ཨོ། ད་དོན་དག་ངས་རྣམ་པ་ཚོ་ལ་ག་རེ་ཞུ་གི་ཡོད་ཟེར་དུས་སྒང་ལ་སྐྱབས་འགྲོ་ཟེར་གི་འདུག་སྐྱབས་འགྲོ་ཟེར་དུས་སྒང་ལ་ག་རེ་ལས་སྐྱབས་དགོས་ཀྱི་རེད་ཟེར་དུས་སྒང་ལ་དེ་འདྲའི་གི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ཆགས་སྡང་རྨོངས་གསུམ་ལ་རང་སོ་སོའི་རྣམ་པ་ཐམས་ཅད་དུ་སྐྱོན་བཏགས། དེ་ཚོ་ལ་ཡང་འཇིགས་སྐྲག་སྐྱེ་དགོས། འཇིགས་སྐྲག་སྐྱེ་ས་དེ་ཚོ་རེད། དེ་ཚོ་ལས་སྐྱོབ་ཐུབ་པའི་ནུས་པ་ག་རེ་སུ་ལ་འདུག་ཟེར་དུས་སྒང་ལ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་གསུམ་དཀོན་མཆོག་གསུམ་མ་གཏོགས་མི་འདུག་ཟེར། འོ་ད་དེ་ལས་ངེས་པར་དུ་སྐྱབས་རོགས་གྱིས་ཟེར། འོ་དེ་ནི་མཐའ་གཅིག་ཏུ་སོ་སོ་ཡིད་ཆེས་བློ་ཁེལ་དཀོན་མཆོག་གསུམ་ལ་བྱ་བ་དེ་ལ་སྐྱབས་འགྲོ་ཟེར། འོ་ད་དེ་འདྲ་ཅིག་ལ་སྐྱབས་འགྲོ་ཟེར། དེ་འདྲ་ཅིག་རང་རང་སོ་སོ་གི་ག་དུས་ཡིན་ན། སོ་སོ་གི་དེ་ནས་སྐྱབས་འགྲོ་བྱེད། གཞན་ཅིག་འདྲ་མི་འདྲ་ཅིག་མང་པོ་ཅིག་ལྷ་གསོལ་ཀླུ་གསོལ་འདྲ་མི་འདྲ་ཅིག་བྱེད་དགོས་གི་མ་རེད། རང་རང་སོ་སོ་གི་སྐྱབས་འགྲོ་ཡག་པོ་བྱེད། དཀོན་མཆོག་གསུམ་ལ་སྐྱབས་འགྲོ་ཡག་པོ་བྱེད། སྐྱབས་ཐུབ་ན་ང་རང་ཚོ་དེ་གསུམ་དེ་གི་སྐྱབས་ཐུབ་གི་རེད། དེ་མ་གཏོགས་ང་རང་ཚོ་དང་འདྲ་འདྲ་མཉམ་མཉམ་གི་ལས་དང་ཉོན་མོངས་མ་སྤངས་པའི། ལས་ཉོན་གྱི་གཞན་དབང་ཅན་ཡིན་དེ་ཉིད། འདོད་ཆགས་ཁོང་ཁྲོ་ང་རྒྱལ་ལ་སོགས་པ་ཡོད་དེ་ཉིད་ཀྱི་འཇིག་རྟེན་གྱི་ལྷ་དྲེགས་པ་ལ་སོགས་པ་དེ་འདྲའི་ང་ཚོ་དེ་ནམ་ཡང་སྐྱབས་ཐུབ་མ་རེད། ཨོ་དེ་ནམ་ཡང་སྐྱབས་ཐུབ་མ་རེད། ཨོ་དེ་ཚོའི་ཐོག་ལ་ཡང་ངེས་པར་དུ་སྐྱབས་འགྲོ་ཟེར་ཡ་དེ་ངེས་པར་དུ་གལ་ཆེན་པོ་ཅིག་མ་གཏོགས་ང་རང་ཚོ་ཡང་ཅིག་དེ་འདྲའི་གི་པ་རིག་པ་རིག་ཅིག་སོ་སོ་ལ་ཅིག་སྡུག་དཀའ་ལས་འདྲ་བོ་དྲན་འོང་དེ་ལམ་སང་ཅིག་ཕར་ཕྱོགས་ཅིག་གཞི་བདག་འདྲ་བོ་དང་ཡང་ཅིག་ལྷ་འདྲ་དེ་འདྲའི་དྲག་པོ་འདྲ་མི་འདྲ་དེ་ཚོ་ལ་ལམ་སང་ཅིག་སྐྱབས་བྱ་ཆོག་ཆོག་འདྲ་བོ་ཅིག་དང་ཅིག་དེ་ཚོ་ལ་ཅིག་པ་ལམ་སང་ཅིག་རེ་བ་འདྲ་བོ་བཅོལ་ན་ལམ་སང་ཁོ་ཚོ་པས་སྐྱབས་ཐུབ་ཀྱི་རེད་བསམ་པ་འདྲ་བོ་འདི་ཞིག་ཅིག་འདུག་ཡ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེ་འདྲའི་གི་ལྷ་གསོལ་ཀླུ་གསོལ་དེ་ཡང་མང་པོ་དར་ཁྱབ་འདྲ་བོ་ཡོང་། དེ་འདྲ་ཅིག་ཡོང་དུས་སྒང་ལ་དེའི་ཐོག་ནས་སོ་སོ་ལ་སྡུག་དཀའ་ལས་ཅིག་དྲན་འོང་དུས་ལམ་སང་ཅིག་དེ་མ་དྲན། སོ་སོ་ལ་སྡུག་དཀའ་ལས་ཅིག་ཡོང་ན་ལམ་སང་སྐྱབས་གནས་དཀོན་མཆོག་གསུམ་ལ་སོ་སོ་གི་ཞེ་ཕུགས་ནས་ཞེ་ཐག་པ་སྙིང་ཐག་པ་ནས་དེ་ལ་རེ་ལྟོས་ཅིག་བྱ་བ་ཡིན་ན། འོ། ཕན་ན་ཕན་ན་དེ་གི་ཕན་གི་རེད། འོ་ད་དེ་ངེས་པར་དུ་དགོས་གི་རེད་མ་གཏོགས་ང་ཚོ་དེ་ནས་གང་བྱེད་ཡ་གི་ཆོས་དེ་ནང་ཆོས་རེད་གི་མ་རེད། ད་དེ་ཆོས་དེ་ནང་ཆོས་རེད་ན་ནང་པ་སངས་རྒྱས་པའི་ཆོས་དེ་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ་ཆོས་དེ་ལ་གཉིས་ཡོང་གི་རེད། ག་རེ་ཟེར་དུས་སྒང་ཐེག་ཆེན་གྱི་ཆོས་དང་ཐེག་དམན་གྱི་ཆོས་ཟེར་ནས་ཡང་གཉིས་སླེབས་ཡོང་རེད། ལམ་ལོག་པ་ལས་ཁྱད་པར་འབྱེད་བྱེད་སྐྱབས་འགྲོ་ཟེར། བདག་གིས་གོང་ལ་ཞུས་པ་དེར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བྱང་ཆུབ་བར་དུ། ང་ཚོ་དེ་སེམས་ལ་སྤོབས་པ་སླེབས་ཡ་ཅིག་འདུག་ཡ། བྱང་ཆུབ་བར་སོ་སོ་ཡ་དེ་ནང་བཞིན་ཅིག་རེད་ཡ་ཡོད་པ། ཡོང་གི་འདུག་ཨ་ཡ། སོ་སོ་ལ་དེ་ནང་བཞིན་ཅིག་རེད་ཡ་ཡོད་པ། སོ་སོ་དེ་འདྲ་ཅིག་མ་རེད་བར་དུ་ང་སྐྱབས་འགྲོ་བྱེད་ཀྱི་ཡིན། ཁྱེད་རང་གི་རོགས་པ་བྱེད་རོགས་གྱིས། ད་དེ་རེད་འདུག་ཁ་ཤས་དེ་རིང་སང་ཉིན་རྟོགས་པ་འདྲ་མི་འདྲ་ལོང་གྱིན་དེ་ནི་སྐྱབས་འགྲོ་ཟེར་དེ། ཁོ་ང་ཚོ་བྲན་དང་གཡོག་པོ་འདི་ཞིག་དེ་འདྲ་རེད། དེ་བྱས་ཡ་ཡོད་མ་རེད། ཡང་ཁ་ཤས་བྲན་གཡོག་ཟེར་དེ་ཁོ་དཔེ་གཡོག་པོ་གཡོག་པོ་ཡིན་ཤག་ཤག་ཁོ་རང་དཔོན་པོ་དཔོན་པོ་ཡིན་ཤག་ཤག་ཅིག་མ་གཏོགས་ང་དཔོན་པོ་བསྐོར་ས་སླེབས་སོང་ན་བསམ་པ་འདྲ་བོ་ཅིག་ཡོང་གི་མ་རེད། ང་རང་ཚོ་ད་ལྟ་སྐྱབས་འགྲོ་ཟེར་དེ་དེ་ཙམ་མ་ཡོང་། སོ་སོ་གི་སེམས་པའི་ཐོག་ལ་བྱང་ཆུབ་བར་དུ་བདག་ནི། ང་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་གང་ཟག་དེ་འདྲ་ཅིག་མ་རེད། ང་འགོག་པ་དང་ལམ་བདེན་རྒྱུད་ལ་ལྡན་པའི་དགེ་འདུན་དཀོན་མཆོག་ཅིག་རེད། འགོག་པ་དང་ལམ་བདེན་ཉམས་སུ་ལེན་ནས་སྐྱོན་ཀུན་ཟད་སངས་རྒྱས་ཀུན་ལྡན་གྱི་སངས་རྒྱས་དཀོན་མཆོག་གི་གོ་འཕང་མ་ཐོབ་ཅིག་བར་དུ། ངས་སྐྱབས་འགྲོ་བྱེད་ཀྱི་ཡིན། ཁྱེད་རང་ལ་ཡིད་ཆེས་བློ་ཁེལ་བྱེད་ཀྱི་ཡིན། ང་ལ་སྐྱིད་སྡུག་ཡག་ཉེས་གང་རུང་ག་འདྲ་ཅིག་ཡོང་པ་ཡིན་ན་ཁྱེད་རང་རང་གིས་སྐྱབས་རོགས་གྱིས་ཟེར། སྐྱབས་འགྲོ་དེ་འདྲ་ཅིག་རེད་འདུག་རེད་བ། ད་སྐྱབས་འགྲོ་རེད་ན་ག་རེ་རེད་ཟེར། དེ་གི་རང་རྒྱུད་ལྡན་གྱི་གང་ཟག་སངས་རྒྱས་པའི་གྲལ་ཚུད་ཀྱི་རེད་ཟེར། རང་ཉིད་ཀྱིས་གང་བྱས་པའི་ཆོས་དེ་མ་ཎི་ཚིག་གཅིག་མ་གཏོགས་མ་འདོན་པ་ཡིན་ན་དེ་ནང་པ་སངས་རྒྱས་པའི་ཆོས་ཆགས་ཀྱི་རེད་ཟེར། འོ་ན་ད་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ནས་ཀྱང་ཐེག་ཆེན་གྱི་ཆོས་དང་ཐེག་དམན་གྱི་ཆོས་ཟེར་ནས་ཡང་དེ་འདྲ་གཉིས་ཡོང་གི་འདུག་ཨ། དེའི་ནང་ནས་ཀྱང་ལམ་དམན་པ་ལས་ཁྱད་པར་འབྱེད་བྱེད་སེམས་བསྐྱེད་དགོས་ཀྱི་རེད། སེམས་བསྐྱེད་ཀྱི་རྩིས་ཟིན་པ་ཡིན་ན་ག་རེ་ཡིན་ན་དཔེ་ཡག་པོ་རེད། ད་དེ་ང་ཚོ་ངེས་པར་དུ། ད་འོ་ན་ད་ཚིག་ཐ་མ་གཉིས་དེ། བདག་གིས་རྒྱུ་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཚིག་རྐང་གཉིས་དེ་ག་རེ་རེད་ཟེར་ན་དེ་གི་སེམས་བསྐྱེད་བསྟན་གྱི་རེད། རེད་སོང་། བདག་གིས་ཟེར་དེ་སོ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 ་དགོས། ད་རང་རང་སོ་སོ་གི་དེ་ནས་དགེ་བའི་ལས་ཀ་ནི་ད་འདི་གནས་སྐབས་ལ་ང་རང་ཚོ་འགྲོ་བ་ཡིན་ན་ད་འདི་འདྲའི་གི་དངོས་གནས་དྲང་གནས་ཕྱག་འཚལ་བའི་སྐོར་དང་འདི་འདྲའི་གི་ནང་ཆོས་ལ་སློབ་སྦྱོང་བྱེད་པའི་དགེ་རྩ་དང་། ད་སོ་སོ་གི་མ་ཎི་འདོན་པ་ཕྱག་འཚལ་བ་ལ་སོགས་ད་དེ་འདྲའི་གི་དགེ་རྩ་ཆེ་འབྲིང་ཆུང་གསུམ་ག་འདྲ་ཞིག་བསགས་ཡོད་པ་ཡིན་ན་ཡང་ཟེར། བདག་གིས་ཟེར་དེ་སོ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 ་ལ་བསམ་བློ་བཏང་། སྦྱིན་པ་བཏང་བ། ཚུལ་ཁྲིམས་སྲུང་བ། ད་དེ་ནས་སློབ་སྦྱོང་ནང་ཆོས་ལ་སློབ་སྦྱོང་བྱེད་པ། ཕྱག་འཚལ་བ། སྨོན་ལམ་རྒྱག་པ་ལ་སོགས་པ། ཀུན་སློང་བཟང་པོ་བསྐྱེད་པ་ལ་སོགས་པ། ག་འདྲའི་དགེ་རྩ་བསགས་ཡོད་པ་ཡིན་ན་ཡང་། བདག་གིས་རྒྱུ་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར། དེ་ཡང་ང་གཅིག་པུ་ཆེད་དུ་ང་རང་གཅིག་པུ་སྐྱིད་ཐབས་བདེ་ཐབས་ཀྱི་དོན་མ་ཡིན་པ། རང་གི་ཕ་མ་གཙོ་བོར་གྱུར་པའི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ལ། ཕན་པ་རྒྱ་ཆེན་པོ་འབྱུང་བའི་ཆེད་དུ་བསྔོ། ད་དོན་དག་དེ་རེད་དོ། འགྲོ་ལ་ཕན་ཕྱིར། སངས་རྒྱས་འགྲུབ་པར་ཤོག་འགྲོ་བ་སེམས་ཅན་ཐམས་ཅད་ལ་བདེ་བ་ཐམས་ཅད་དང་སྡུག་བསྔལ་ཐམས་ཅད་སེལ་ཐུབ་པ་གི་རྒྱུ་ཡོང་བར་ཤོག་དེ་ཐུབ་པའི་ཆེད་དུ་ག་རེ་རེད། སངས་རྒྱས་འགྲུབ་པར་ཤོག་ང་ངེས་པར་དུ་སངས་རྒྱས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་གང་ཟག་དེ་འདྲ་ཅིག་ངེས་པར་དུ་ཐོབ་པར་ཤོག་རེག་པར་ཤོག་དེ་འདྲ་ཅིག་གི་གོ་འཕང་ཐོབ་པར་ཤོག་ངེས་པར་དུ་ཐོབ་པར་བྱ་གི་ཡིན་སྙམ་པའི་བློ་སྟོབས་ཅིག་སྐྱེ་བ་ཡིན་ན་སེམས་བསྐྱེད་ཟེར་དེ་རེད་འགྲོ་གི་རེད། ང་ཚོ་དེ་འདྲ་ཟེར་གི་འདུག་བྱང་ཆུབ་ཀྱི་སེམས་སྒོམ་དགོས་ཀྱི་རེད། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད། བྱང་ཆུབ་སེམས་ཉམས་ལེན་བྱེད་ཤེས་ཀྱི་མི་འདུག་ཟེར། ད་བྱེད་མ་ཤེས་པ་དེ་ཤེས་པ་བྱེད་དགོས། འོ་ན་དེ་ག་འདྲ་བྱེད་དགོས་རེད་ཟེར་དུས། ད་གིན་ནང་བཞིན་བདག་གིས་རྒྱུ་སོགས་ཀྱི་སོ་སོ་གི་དགེ་རྩ་ག་འདྲ་ཞིག་བསགས་ཡོད་པ་ཡིན་ན་ཡང་དེ་དཔེ་འགྲོ་བ་སེམས་ཅན་ལ་བདེ་སྐྱིད་འབྱུང་བའི་ཆེད་དུ། བདེ་སྐྱིད་སྤྲད་ཐུབ་པའི་ཆེད་དུ། བདེ་སྐྱིད་བསྐྲུན་ཐུབ་པའི་ནུས་པ་ཡོད་དེ་ཉིད་གང་ཟག་ཅིག་རེག་པར་ཤོག་ཟེར་དེ་དོན་དག་དེ་རེད་ད། ངས་ནམ་རྒྱུན་དཔེ་དེ་འདྲ་བཞག་ཡོད། ཡང་རྣམ་པ་ཚོ་དེ་དཔེ་དེ་ཡང་དེ་ལས་བློ་ལ་འཆར་བདེ་བ་ཡིན་ན་ཡང་དེ་དཔེ་དེ་ཚོ་བསམ་བློ་ཐུགས་བསམ་བཞེས་ན་རེད་བ་ཡ། ང་ཚོ་དེ་རིང་སང་ཉིན་རྒྱལ་ཁབ་ཀྱི་དཔོན་པོ་ཡིན་ན་རེད། ཅིག་ག་རེ་ཡིན་ན་ཁྱེད་རང་ཚོ་ང་ལ་འོས་ཤོག་བླུགས་ཤོག་ཟེར། ང་ཡུལ་གྱི་དེ་དཔོན་པོ་དེ་དང་དེའི་རྐུབ་བཀྱག་སྒོ་ལ་སླེབས་པ་ཅིག་ཁྱོད་རང་ཚོ་གིས་ང་འོས་ཤོག་བླུགས་དགོས་ཀྱི་རེད་ཟེར། ད་ང་དེའི་མགོ་ལ་འོས་ཤོག་དེ་བླུགས་ནས་ང་འོས་ཤོག་དེ་ཐོབ་སོང་བ་རྐུབ་བཀྱག་དེའི་མགོ་ལ་སླེབས་སོང་པ་ཡིན་ན་ངས་ཁྱོད་རང་ཚོ་ལ་ཡ་དཔེ་ཆུ་མེད་ས་ཆུ་ཁྲིད་ཀྱི་ཡིན། ད་གློག་མེད་ས་གློག་བཙུགས་ཀྱི་ཡིན། ཨ་ནི་དཔེ་ཅིག་དཔེ་རོགས་རམ་ཆ་ཚང་ངས་བྱེད་ཀྱི་ཡིན་ཟེར་ཡ་ཅིག་ཡོང་གི་འདུག་ཨ་ཡ། ཁོ་རང་དེ་འོས་ཤོག་དེ་བླུགས་ནས་ཡུལ་གྱི་རྐུབ་བཀྱག་མགོ་ལ་མ་སླེབས་པ་ཡིན་ན། མི་མང་དང་འདྲ་འདྲ་མཉམ་མཉམ་བྱས་པ་ཡིན་ན་ཁོ་མི་ལ་གཞན་དག་ལ་རོགས་པ་བྱེད་ཡ་གི་ནུས་པ་དེ་མི་འདུག་ཁོ་རང་རྐུབ་བཀྱག་ཅིག་རག་སོང་པ་ཡིན་ན་དེ་ནི་དེ་ལ་བརྟེན་ནས་མི་ལ་རོགས་པ་ཅིག་ག་རེ་བྱེད་ཐུབ་ཐུབ། ད་ཁོ་རང་ཟ་བསྡད་ན་ཨ་ཕ་ནང་བླུགས་བསྡད་ན་ལོགས་ཀ་རེད་མ་གཏོགས་གཞན་མི་མང་ལ་ཕར་100%ཐམ་པ་ལྷག་བསམ་རྣམ་དག་གི་ཐོག་ནས་རོགས་པ་ཅིག་བྱས་ན་ཁོ་རོགས་པ་བྱེད་ཐུབ་མཁན་གྱི་རྐུབ་བཀྱག་ཅིག་གི་མགོ་ལ་སླེབས་ཚར་བ། འོ་དཔེ་དེ་ནང་བཞིན། ང་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ཏེ། ང་རང་ཁོ་ནའི་ཆེད་དུ་རེད་པས་ཟེར་ན་དེ་མ་རེད། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཞེས་པའི་སངས་རྒྱས་འགྲུབ་ཡ། ང་སངས་རྒྱས་གོ་འཕང་དེ་འདྲ་ཅིག་ཐོབ་པར་ཤོག་ད་གིན་ནང་ང་དཔོན་པོ་བསྐོར་ས་དེ་འདྲ་ཅིག་སླེབས་དགོས་ཀྱི་ཡོད་རེད། དེ་སླེབས་པ་ཡིན་ན་ངས་ཁྱོད་ཚོ་ལ་རོགས་པ་བྱེད་ཐུབ་པ་ཡང་ནུས་པ་ཅིག་རེག་གི་རེད། འོ་དེ་ནང་བཞིན། ང་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་གང་ཟག་དེ་འདྲ་ཅིག་རེག་པར་ཤོག་ཟེར། དོན་དག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་བསམ་བློ་དེ་འདྲ་ཅིག་བཏང་དགོས་རེད་སོང་། རང་རང་སོ་སོ། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་དེ་འདྲའི་གང་ཟག་ཅིག་རེག་པར་ཤོག་ཟེར། འོ་ན་དེ་རེག་ན་ག་རེ་འདུག་ཟེར། དེ་རེག་ན་ངས་སེམས་ཅན་གྱི་དོན་བྱེད་ཐུབ་ཀྱི་འདུག་ཟེར། ད་བྱེད་ཐུབ་མི་འདུག་ང་ཚོ་དེ་རིང་སང་ཉིན་མཐོང་ཆོས་ལ་ཡོད་པའི་གོང་ས་མཆོག་ནང་བཞིན་རེད། དེ་ནི་རེད་བ་ཡ། མི་དེ་ག་རེ་དེ་རིང་སང་ཉིན་མི་དཔེ་དེ་འདྲའི་གི་དཔེ་མཐོ་ཞིང་མཐོ་དམན་དྲག་ཞིང་ཆོས་ཁས་ལེན་མི་ལེན། ཚང་མའི་ཐོག་ནས་དངོས་གནས་དྲང་གནས་བླ་མ་དེ་ལ་ཐུན་མོང་མ་ཡིན་པའི་ཐང་དེ་འདྲ་ཅིག་བརྩི་ཡ། འོ་ན་ཁོ་ག་རེ་ང་ཚོ་དེ་འདྲ་ཅིག་ཕར་ཅིག་བསམ་བློ་གི་ཞིབ་ཆ་ཅིག་བརྟག་པ་ཅིག་བྱེད་ད་རེད་བ་ཡ། འོ་ན་གོང་ས་མཆོག་དེ་འདྲ་གི་དཔེ་ཚང་མའི་རྩིས་ཐང་དེ་འདྲ་ཆེན་པོ་བྱེད་ཡ་དེ་ཁོ་རྒྱུ་དཔལ་འབྱོར་ཆེན་པོ་ཅིག་གི་ཐོག་ནས་ཆགས་དེ་འདྲ་ཅིག་ཆགས་བསྡད་ཡོད་རེད་པས། རེད་མི་འདུག་ཨ། གོང་ས་མཆོག་ལས་དཔེ་རྒྱུ་དཔལ་འབྱོར་ཆེ་ག་ཚོད་ག་ཚོད་ཡོད་རེད་འཛམ་བུ་གླིང་། འོ་ན་གོང་ས་མཆོག་ཧ་ཅང་གི་དཔེ་དཔའ་བློ་ཁོག་འདྲ་བོ་དང་དེ་འདྲ་ཡོད་དེ་ཉིད་དེ་འདྲ་ཅིག་གི་ཐོག་ནས་གཞན་དག་ཚོ་སྐྲག་རེད་པས་དེ། རེད་མི་འདུག་ཨ་ཡ། འོ་ན་གོང་ས་མཆོག་དཔེ་ཅིག་དཔའ་རྣམ་པ་རྫིག་པོ་འདྲ་བོ་དང་དཔེ་ཧ་ཅང་དེ་འདྲ་ཅིག་ཡིན་པའི་ཆ་ནས་མི་ཚོ་གི་དེ་རྩིས་ཐང་ཆེན་པོ་བྱས་བསྡད་རེད་པས། དེ་ཡ་རེད་མི་འདུག་ཨ། འོ་ན་ད་ཁོ་དཔེ་སྐད་ཡིག་དང་དཔེ་གཞན་དག་དཔེ་ཕྱི་རྒྱལ་གྱི་སྐད་དང་དབྱིན་ཇིའི་སྐད་དང་དཔེ་ཚན་རིག་དང་དེ་ཚོ་མཁས་དྲགས་ནི་རེད་པས། རེད་མི་འདུག་ཨ། འོ་ན་གོང་ས་མཆོག་ལ་ཡང་དཔེ་མི་ཚང་མས་ཅིག་ཐུན་མོང་མ་ཡིན་པ་ཁོ་ལ་ཡང་ཅིག་བརྗོད་མི་ཤེས་པའི་རེད་བ་ཡ། དེ་འདྲའི་ཡོན་ཏན་ཅིག་མཐོང་ཡ་དང་ཚང་མས་ཅིག་དཔེ་ཞལ་མཇལ་བ་ཙམ་གྱིས་སོ་སོ་མཇལ་བ་པོ་རང་ཉིད་ཀྱི་སེམས་ཚོར་ལ་དེ་འདྲའི་བདེ་སྐྱིད་ཅིག་བསྐྲུན་ཐུབ་ཡ་དེ་ག་རེ་གི་ཆེད་རེད། བྱས་ཙང་སངས་རྒྱས་ཀྱི་ཆོས་ཚུལ་ནས་གསུངས་པའི་བྱམས་སྙིང་རྗེ་ལ་སོགས་པ་དེ་ཚོ་ཉམས་ལེན་བྱེད། རང་ཉིད་ཀྱི་ཉམས་ལེན་ཇི་ལྟ་བ་བཞིན་དུ་བྱེད། དེ་བྱས་ནས་ཁོ་རང་དཔེ་ཡ་ཚད་མཐོན་པོ་ཅིག་རྟོགས་པའི་ཚད་མཐོན་པོ་ཅིག་ལ་སླེབས་འོང་དུས་སྒང་ལ་མི་ལ་རང་བཞིན་གྱི་ཁོ་ཕན་ཐོགས་པ་ཅིག་ཡོང་གི་འདུག་ཁ་སང་དེ་ཆོས་བརྒྱུད་ཀྱི་དེ་ནི་ཁག་གི་བླ་མ་ཅིག་སུ་རེད། ཨོ། འདི་ཁོ་རེད་འདུག་ཨ་ནི་རྒྱལ་བ་ཀརྨ་པ་རེད་འདུག་རྒྱལ་བ་ཀརྨ་པས་དེ་གསུངས་སོང་ཡ། ཁོ་ལ་ཡ་དེ་འདྲའི་ལམ་ཉིན་མང་པོ་འདུག་ད་དེ་སང་ཉིན་རྒྱལ་བ་རིན་པོ་ཆེ་ཡ་དགུང་ལོ་ཡ་དེ་ནི་མཐོ་ཚད་ཡ་ཕེབས་ཚར་རེད། ད་ངེས་པར་དུ་རྒྱལ་བ་རིན་པོ་ཆེ་ལ་གལ་ཆེ་ཤོས་ག་རེ་འདུག་ཟེར་དུས་སྒང་སྐུ་ངལ་གསོ་ཡ་དེ་དཔེ་གལ་ཆེ་ཤོས་དང་འཕྲོད་བསྟེན་བྱས་ནས་བཞུགས་ཡ་དེ་གལ་ཆེ་ཤོས་ཅིག་ཆགས་བསྡད་ཤག་ཁོ་ལ་ཡ་མི་མང་པོ་བ་དེ་འདྲ་ཡ་ལབ་འདུག་ཨ་ནི་དེ་འདྲ་བྱས་ན་ཡ་ག་རེ་ཟེར་དུས་གོང་ས་མཆོག་དེ་འདྲ་བཞུགས་པ་ཙམ་གྱིས་ཡང་། གཞན་གསུང་ཆོས་དང་དེ་འདྲ་མ་བཞུགས་པ་ཙམ་གྱིས་ཡང་དཔེ་སེམས་ཅན་ལ་ཕན་ཐོགས་ཐོགས་པ་རེད། འོ་དེ་འདྲ་ཟེར་ནས་བསམ་འཆར་དེ་འདྲ་བཤེས་གཉེན་ཁོ་ལ་དེ་འདྲ་བཤེས་གཉེན་བྱུང་། ཨ་ནི་གོང་ས་མཆོག་དེ་ཚེ་དཔེ་ཐུགས་ལྷོད་ལྷོད་བྱས་ནས་བཞུགས་རོགས་བྱེད་ཟེར་ཁ་སང་གསུང་ཞུས་སོང་ཡ་ཡོད་གི། འོ་དེ་རེད་ད། དོན་དག་ག་རེ་ཟེར་ཏེ་ངས་ག་རེ་རྣམ་པ་ཚོ་ལ་ཞུ་གི་ཡོད། སོ་སོ་ལ་རྟོགས་པའི་ཚད་དེ་འདྲ་ཅིག་སླེབས་པ་ཡིན་ན་དེ་ནི་སེམས་ཅན་ལ་ཁོ་རང་བཞིན་གྱིས་དེ་ནི་ཕན་ཐོགས་པ་ཅིག་ཡོང་གི་འདུག་ཨ། ཡོང་བ་ང་རང་ཚོ་ལ་མཐོང་ཡ་འདུག་ཨ་ཟེར་ད་དེ་རེད། དེ་ཡིན་དུས་སྒང་ལ་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར། རང་ཉིད་སངས་རྒྱས་གོ་འཕང་ཐོབ་པར་ཤོག་རང་ཉིད་ཀྱི་སངས་རྒྱས་གོ་འཕང་ཐོབ་རྟོགས་པ་མཐོ་པོ་དེ་འདྲ་ཅིག་སླེབས་པ་ཡིན་ན་སེམས་ཅན་ལ་དོན་བྱེད་ཆོག་གི་རེད། ད་སེམས་ཅན་གྱི་དོན་བྱེད་ཡ་ད་ད་གི་དེ་རེད། བདག་མེད་པའི་རྣམ་གཞག་བྱམས་སྙིང་རྗེ་གཉིས་ག་རེ་ཟེར་བྱམས་པ་དང་བརྩེ་བ་དང་ཨ་ནི་དེ་ནི་བདག་མེད་པའི་ལྟ་བ་ལ་སོགས་པ་ཁྱོད་ཚོ་དེ་ནི་དེ་ལ་སློབ་སྦྱོང་བྱེད་ཤོག་དེ་ཐོས་པ་བྱེད་བསམ་པ་བྱེད་སྒོམ་པ་བྱེད་ཤོག་ཟེར་མ་སློབ་སྦྱོང་སྤྲད་ཡ་དེ་རེད། འོ་དེ་མ་གཏོགས་གཞན་ཡ་ལག་པ་འཇུས་ནས་ཡ་འཐེན་འགྲོ་ཡ་ཡོད་མ་རེད། བྱིན་གྱིས་བརླབས་ནས་ཅིག་བསྒྱུར་བཞག་ཡ་ཅིག་ཡོད་མ་རེད། འོ་ད་དེ་ངེས་པར་དུ་ད་སྐྱབས་འགྲོ་སེམས་བསྐྱེད་ཟེར་ཡ་དེ་ཟིན་སོང་པ་ཡིན་ན་རང་ཉིད་ཀྱི་དཀར་པོ་དགེ་བ་ག་འདྲའི་ཅིག་བྱས་པ་ཡིན་ན་ཡང་སངས་རྒྱས་པའི་ཆོས་ཆགས། དེ་ཡང་ཐེག་ཆེན་གྱི་ཆོས་ཆགས་ཡ། འོ་དེ་འདྲའི་ཅིག་ཆགས། དེ་ནང་གལ་ཆེན་པོ་ཅིག་ཆགས་དེ། ད་སོ་སོ་སྐོར་ར་བྱས་པ་ཡིན་ན་ངེས་པར་དུ་སྔོན་ལ་ཡ་སྐྱབས་འགྲོ་སེམས་བསྐྱེད་ཅིག་འོ་ངེས་པར་དུ་གསུང་དགོས་ཡ་གལ་ཆེན་པོ་རེད། ང་ཚོ་དེ་འདྲའི་བྱས་ནས་སོ་སོ་གི་དེ་ལ་ཡ་ངེས་པར་དུ་ཕར་ཕྱོགས་ཚིག་དོན། ངེས་པར་དུ་དེ་ལ་ཡ་ཨ་གོ་མ་གོ་ལྟ། མ་གོ་ནི་སྐབས་ལ་ཡ་སོ་སོ་ཕར་སྐད་ཆ་དྲིས། ཚུར་སྐད་ཆ་དྲིས། དེ་འདྲ་བྱེད་དགོས་འདུག་མ་གཏོགས་དེ་ཡིན་ཤག་རེད་བསམ་ནས་དེ་དཔེ་དེ་འདྲའི་འདྲ་བོ་ཅིག་ནས་བསྡད་མ་བསྡད་ནས་དེའི་མགོ་ལ་ད་ག་རང་བཞག་ནས་བསྡད་མ་བསྡད། ངས་རྣམ་པ་ཚོ་ལ་གང་ཤེས་ཅི་ཤེས་ཞུ་རེད། ཡང་རྣམ་པ་ཚོ་དེའི་ཐོག་ལ་ཡ་བསམ་བློ་ཐུགས་བསམ་བཞེས། ཐུགས་བསམ་བཞེས། ཡང་གཅིག་མ་རེད་པ་ཡིན་ན་ཡང་ཕར་དྲིས་ཚུར་དྲིས་སྐད་ཆ་དྲིས་ཡ་མ་དེ་ནི་སོ་སོ་རྟོགས་པ་ཅིག་སླེབས་པ་ཡིན་ན་ལམ་སང་སྐད་ཆ་དྲིས་ན་རྟོགས་པ་ཅིག་སད་འགྲོ་གི་རེད་བ། དེའི་མགོ་དེ་ད་ག་རང་བཞག་བཞག་པ་ཡིན་ན་ཡར་རྒྱས་འགྲོ་གི་མ་རེད། རེད་སོང་། ང་ཚོ་ནམ་གྱི་རྩོད་པ་རྩོད་ཡ་ད་ཚོ་གོང་ས་མཆོག་དོ་སྣང་ཅིག་འདུག་ཨ་ཡ། དེ་དཔེ་ངེས་པར་དུ་དེ་དཔེ་ཚང་མ་ལ་ཡ་དེ་འོ་དེ་ག་རེ་བྱེད་རེད་ཟེར། ཚེ་གཅིག་གི་མགོ་ལ་བཞག་མ་བཞག་ཕར་སྐྱེས་པ་ཅིག་དེ་སྐྱེས་པ་ཅིག་སྐྱེས་པ་ཅིག་ནི་རང་རང་སོ་སོ་གི་རྒྱུད་ཀྱི་ཆོས་རབ་དང་རྣམ་འབྱེད་ཀྱི་ཤེས་རབ་དེ་ཕར་ཡར་རྒྱས་འགྲོ་གི་རེད། ཡ་ད་དེ་འདྲ་མང་པོ་ཅིག་ཞུ་ཤོར་སོང་ན་ཡིན་ན་དེ་ཚོ་ཡང་སོ་སོ་གི་གནད་འགག་མཐོང་གི་ཡོད། དེ་ཆ་ནས་ཡང་ཞུ་བསྡད་དགོས་རེད་བ། འོ་ད་དེ་འདྲའི་ཅིག་རེད། ཨ་ནི་ཡང་ང་དེ་གཅིག་དྲན་སོང་། ང་རང་ཁ་སང་གོང་ས་མཆོག་གིས་དེ་གསུངས་སོང་ཡ། ང་དཔེ་ང་རང་ཚོ་དཔེ་མི་དུང་ཕྱུར་70་ལྷག་ཅིག་འཛམ་བུ་གླིང་དེའི་ནང་ནས་མི་གཅིག་རེད། དེ་ང་རང་དཔེ་ག་རེ་ཟེར་དཔེ་མི་ང་རང་ཚོ་མི་ད་ག་རང་རང་རེད། ཁ་སང་ཡུ་གུར་དེ་ཆོས་ལུགས་ཁག་ལ་གི་ཚང་མ་དེ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་སྐབས་སྔ་མ་སྔ་མ་སྔ་མ་ནས་དཔེ་སངས་རྒྱས་ཚར་རེད། ད་དཔེ་ཅིག་མང་པོ་བྱེད་དོ་ད་དེ་འདྲ་བྱེད་ཆོག་གི་རེད་བ་ཡ། ད་ཁོང་རིགས་ཀྱིས་ག་རེ་བྱས་གསུངས་སོང་། ང་དཔེ་ཅིག་ཉོན་མོངས་ད་དེ་འདྲ་ཡོད་ས་ཅིག་རེད། ཡིན་ན་ཡང་ང་རང་ཚེ་འདི་ལ་ཡོད་དུས་ག་ལ་རེད་བ་ཡ། གོང་ས་མཆོག་སྔ་མ་སྔ་མ་ནས་འཕགས་པ་སྤྱན་རས་གཟིགས་རེད། ཁོ་དཔེ་དེ་ནས་མར་འཁྲུངས་ཙམ་ནས་དཔེ་ཆ་ཚང་མཁྱེན་དེ་ཉིད་ཅིག་དེ་འདྲ་ཅིག་གི་དེ་ནས་རྣམ་པ་བསྟན་མི་འདུག་པ། ཁོ་རང་དཔེ་རྒན་ལགས་ས་ནས་དཔེ་ཉེ་ད་ཟེར་གི་ཟེར་གི་ཟེར་གི་རེད་བ་ཡ། འོ་སློབ་སྦྱོང་བྱས་དཔེ་དེ་ཚང་མ་བྱས་ནས་དངོས་གནས་དྲང་གནས་ག་ལ་གང་འཚམ་གྱི་ཐོག་ནས་དཔེ་དེ་འདྲ་ཅིག་ཁ་སང་སྔོན་གྱི་གསུང་ཆོས་དེ་ནང་ལ་ཡང་གསུངས་སོང་། སྟག་བྲག་རིན་པོ་ཆེ་ཁོ་ལ་བསླབ་བྱ་ག་རེ་གནང་སོང་། རྟོགས་པ་ལྷ་དང་མཉམ་ནས་ཀུན་སྤྱོད་མི་དང་མཐུན་དགོས་ཟེར་ནས་ཁོ་ལ་བཀའ་སློབ་དེ་འདྲ་ཅིག་གནང་སོང་ཟེར། ང་རྟོགས་པ་ལྷ་དང་མཉམ་མ་མཉམ་ད་ཧ་མི་གོ་ཟེར། ཀུན་སྤྱོད་མི་དང་མཐུན་པ་ཅིག་བྱས་ཡོད་ད་གསུངས་སོང་ཡ། རེད་བ། དེ་ང་རང་ཚོ་ལ་དཔེ་བསླབ་བྱ་ཆེན་པོ་ཅིག་རེད། ཁ་སང་ཡང་གསུངས་དུས་སྒང་ང་དེ་ནི་དཔེ་དེ་འདྲའི་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་དང་དེ་ག་ཡང་མིན། ང་ད་ག་རང་ཁྱོད་རང་ཚོ་དང་གཅིག་པ་ཅིག་ཡིན། ཁྱོད་རང་ཚོ་དང་གཅིག་པ་ཅིག་རེད་ད་ཡ། དཔེ་འདི་ཚོ་ལ་སློབ་སྦྱོང་བྱས་རང་རང་སོ་སོ་རྒྱུད་ཐོག་ལ་སྦྱར་ནས་ཉམས་སུ་ལེན་པ་ཡིན་ན་ཅིག་ཡོང་ཡ་འདུག་དེ་ཡིན་དུས་སྒང་ལ་ང་རང་ཚོ་ལ་ཡ་སེམས་ལ་སྤོབས་པ་ཅིག་སླེབས་ཡ་འདུག་ཨ་ཡ། རེད་བ་ཡ། ང་རང་ཚོ་ཡ་དཔེ་མ་བྱས་ན་ད་ག་རེ་སོ་སོ་ལེ་ལོ་བྱས་ནས་བསྡད། ད་ཤེས་ཀྱི་མི་འདུག་གོ་གི་མི་འདུག་ཟེར་ནས་ཕར་བཞག་ཕར་བཞག་ཕར་བཞག་ན་ད་ག་རེ་ལོ་ནི་དབང་པོ་ནི་གིར་གིར་གིར་འགྲོ་གི་རེད། ཨ་ནི་ད་ཤི་ཁ་ལ་མོ་རྒས་ཤི་ཁ་རྒས་ཁ་དེ་ད་ཏིག་ཁ་ཏིག་དེ་དཔེ་ཅིག་མ་ནས་འགྲོ་འདུག་དེ་འདྲ་ཅིག་ད་དེ་ཞེ་དྲག་ནུས་པ་ཐོན་གི་མི་འདུག་ཡ། དེ་ལས་སྔོན་དུ་ང་ཚོ་དབང་པོ་དང་ད་ལྟ་ལོ་ཆུང་བའི་སྐབས་དེ་ལ་ངེས་པར་དུ་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་ཅིག་བྱས་ན་ཡོང་རྒྱུ་ཡོད་པ་ད་གོང་ས་མཆོག་ཁ་སང་ཡུལ་གྱི་གསུང་ཚ་པོ་ཚ་པོ་དེ་ནས་གསུངས་ཚར་རེད། བྱས་ན་ཡོང་རྒྱུ་ཡོད་པ་དེ། རེད་བ། མ་གཏོགས་ཁོང་གི་ཅིག་ཡོང་ཡ་མེད་པ་ཅིག་ད་ག་ཚོད་ཅིག་ང་ཚོ་ཅིག་འདི་འདྲ་གི་ཆོས་ལུགས་ཀྱི་རྣམ་གཞག་ཟེར་དུ་ཡོང་ཡ་མེད་པ་ཅིག་དང་ཅིག་མགོ་སྐོར་གི་བཟོ་འདྲ་བོ་དེ་འདྲ་ཅིག་ཡིན་པ་ནི་གོང་ས་མཆོག་དེ་རྣམ་པ་མཐའ་གཅིག་ཏུ་དེ་ལ་ཡ་ད་བྱེད་གི་མེད་གསུང་གི་རེད། དངོས་གནས་དྲང་གནས་གསུང་གི་རེད། དངོས་ཐོག་བདེན་འཚོལ། དེ་ཡིན་ཡ་ད་ཅིག་ང་རང་གོང་ས་མཆོག་གི་གསུང་ནས་ག་རེ། སྤྱི་བཏང་གི་ཆ་ནས་མངོན་པ་མཛོད་ཟེར་ཡ་ད་ཧ་ཅང་གི་དཔེ་ཡག་པོ་ཅིག་འདུག་ཟེར། ཡིན་ན་ཡང་ད་གནས་གསུམ་པ་ཟེར་གྱི་ཡོད་རེད། དེའི་ནང་ལ་ཡང་འཇིག་རྟེན་ཆགས་ཚུལ་གྱི་ཐོག་ནས་ཅིག་བཤད། རིའི་རྒྱལ་པོ་རི་རབ་ལ་སོགས་པ་ཡོད་པ་དེ་འདྲ་གསུངས་བཞག་རེད། དེའི་སྐབས་ལ་ང་ཀུན་མཁྱེན་དབྱིག་གཉེན་ལ་ང་དགོངས་པ་ཞུ་ཡ་ཡིན། ང་དེ་ཁས་ལེན་གྱི་མེད་གསུང་གི་འདུག་མ་གཏོགས་ཀུན་མཁྱེན་དབྱིག་གཉེན་གསུངས་རེད། ད་ལྟ་ག་རེ་ཡིན་ན་ཅིག་ཡར་དགོངས་མར་དགོངས་ཅིག་ཅིག་རེད་ཟེར་ནས་ཕར་དགོངས་པ་འགྲེལ་ཡ་ཡོད་རེད། ཚུར་དགོངས་པ་འགྲེལ་དགོངས་པ་འགྲེལ་གྱི་མི་འདུག་ཁ་ཐུག་གསུང་གི་འདུག་དེ་ག་རེ་མཚོན་དགོས་རེད། གོང་ས་མཆོག་གི་དངོས་ཡོད་གནས་སྟངས་ག་རེ་ཡོད་ན་དེའི་ཐོག་ལ་ད་ག་རང་འགྲོ་དགོས་གསུང་དགོས། ནང་ཆོས་ཟེར་ཡ་དེ་དངོས་ཡོད་གནས་སྟངས་ཅིག་རེད། ང་རང་ཚོ་ཡང་དངོས་ཡོད་གནས་སྟངས་དེ་ཐོག་ལ་ཡང་འགྲོ་ཐུབ་པ་བྱེད་དགོས་རེད། དེ་གཅིག་རེད་ཡ་རེད་མ་རེད་ཟེར་ནས་དཔེ་དེ་བྱས་ན་ཕན་གི་མ་རེད། དོན་དག་ང་རང་ཚོ་ལ་དངོས་ཡོད་གནས་སྟངས་དེ་དགོས་ཀྱི་ཡོད། ག་དེ་ཡིན་ན་དེ་གསུང་དགོས་རེད། དེ་རེད། ཨོ་དེ་འདི་ད་ང་རང་ཚོ་གཅིག་བྱས་ན་བྱེད་ཀྱི་ཡོད་པ་ཅིག་དང་གཅིག་བྱས་ན་ཡོང་གི་ཡོད་པ་ཅིག་ང་རང་ཚོ་དེ་ནི་དཔེ་ང་ནང་བཞིན་གྱི་དེ་འདྲའི་འགྲོ་ཚོ་ཡིན་ན་དཔེ་ནང་ཆོས་ལ་སློབ་སྦྱོང་གྱིས་དེའི་ཐོག་ལ་སོ་སོ་བསམ་བློ་དང་ཀུན་སློང་གིས་འོ་དེ་འདྲ་བྱས་པ་ཡིན་ན་ངེས་པར་དུ་ཡོང་རྒྱུ་ཡོད་པ་ཅིག་ཁ་སང་ང་གོང་ས་མཆོག་གི་བཀའ་སློབ་དེ་ནང་ནས་དེ་འདྲ་ཅིག་ད་ང་རང་གི་གོ་བ་དེ་འདྲ་ཅིག་རག་སོང་རེད་བ་ཡ། དེ་ནི་གོང་ལ་ང་རང་ཚོ་ད་ག་རང་གི་དཔེ་ང་རང་ཚོ་ནང་བཞིན་འདྲ་འདྲ་མཉམ་མཉམ་ཅིག་ཡ་ཁྱད་དུ་འཕགས་པ་རེད་སོང་བསམ་པ་འདྲ་བོ་ཅིག་བསམ་བློ་འཁྱེར་ན། སེམས་ལ་ཡི་ག་དང་དེ་ལས་ཀྱང་སོ་སོ་ལ་ཡང་དད་པ་དག་སྣང་མང་ང་ཡོང་གི་འདུག་ད་སྤྱན་རས་གཟིགས་ཀྱི་སྤྲུལ་པ་དང་ན་སྔ་མོ་ནས་ཅིག་ཅིག་ཅིག་ཆགས་སོང་རེད་ཟེར་ཏེ་ད་ལྟ་འདི་ནས་གནས་སྐབས་ལ་བ་ད་ལྟ་ཁོ་ཡིན་པ་རེད་བསམ་པ་འདྲ་བོ་ཅིག་ཡོང་གི་འདུག་ཨ་ཡ་དེ། རྗེ་བཙུན་མི་ལ་རིན་པོ་ཆེ་གིས་དེ་ནས་གསུངས་རེད། ཁོ་རང་གི་སློབ་མ་ཚོ་ད་ཁྱེད་རང་ད་དཔེ་དངོས་གནས་དྲང་གནས་མཛད་སྤྱོད་གང་གི་ཆ་ནས་ཀྱང་དད་པ་ཁྱོད་རང་འདི་འདྲ་ཅིག་ཆགས་དགོས་ཡ། ད་སྔ་མ་སྔ་མ་ཁྱོད་རང་དེ་ཅིག་ཅིག་དཔེ་སངས་རྒྱས་མང་པོ་གི་བཀའ་ཅིག་ཅིག་ཅིག་དཔེ་དེ་ནས་ཞལ་འདི་དེ་ནས་སྨོན་ལམ་བཏབ་བཞག་ཡ། ད་ཁྱོད་རང་ཅིག་སངས་རྒྱས་ཀྱི་སྤྲུལ་པ་ཡིན་མདོག་མདོག་ཅིག་ཡ་ཆེ་བསྟོད་དེ་འདྲ་བྱས་ནས་རྗེ་བཙུན་མི་ལ་ལ་ཡ་ཁོ་ཚོ་གི་སློབ་མ་ཚོ་དེ་འདྲ་བྱས་ཡོད་རེད། བྱས་པའི་སྐབས་དེ་ལ་རྗེ་བཙུན་གྱིས་མར་ག་རེ་གསུངས་རེད། ཁྱེད་རང་ཚོ་ད་རེས་ཀྱི་དེའི་སྐད་ཆ་དེ། ལས་རྒྱུ་འབྲས་ལ་ཡ་འདི་ལས་སྐུར་འདེབས་ཆེ་ཅིག་ཡོད་མ་རེད། ང་ལ་ཡ་དཔེ་འདི་ལས་ཚིག་པ་ཟ་ཁྱོན་ནས་མེད། ང་རང་ཚོ་སོ་སོའི་སྐྱེ་བོ་རང་གི་ཐོག་ནས་ང་དཔེ་ཚེ་སྟོད་ལ་སྡིག་པོ་ཆེ་དཔེ་མི་རྟ་12་13་དེ་ནས་བསད་བསྡད་མྱོང་མི་སྡིག་རྒན་དེ་འདྲ་ཅིག་རེད། ང་དེ་འདྲ་གི་དཔེ་སྡིག་པ་དེ་ལ་མ་བཟོད་ནས། ད་ང་དངོས་གནས་དྲང་གནས་དཔེ་ཤི་མ་ཐག་ནས་ངན་སོང་ལ་སྐྱེ་གི་རེད་བསམ་ནས་དེ་འདྲ་གི་དཔེ་རྒྱུ་འབྲས་ཀྱི་རྣམ་གཞག་དེ་ལ་སྐྲག་ནས། ང་རང་དེ་ནས་སྡུག་དཀའ་ལས་བརྒྱབ་ནས་འདི་འདྲ་ཅིག་ཆགས་རེད། ཁྱོད་ཚོ་ང་སྔ་མ་སྔ་མ་ནས་ཅི་ཅི་ཅིག་གི་དཔེ་སྤྲུལ་པ་རེད་ཡ་ཡ་སྤྲུལ་པ་རེད་དེ་ནས་ཡ་ཡ་ཞིག་ཡིག་ཡ། དེ་ལས་ཚིག་པ་ཟ་ཁྱོན་ནས་མི་འདུག་ཟེར། དེ་ཁྱོད་ཚོ་ལས་རྒྱུ་འབྲས་ལ་ཧ་ཅང་གི་སྐུར་འདེབས་ཆེན་པོ་རེད་གསུངས་འདུག་ང་ཡི་ལས་རྒྱུ་འབྲས་ལ་ཡིད་ཆེས། བློ་ཁེལ་བྱེད། དཔེ་དེ་ལ་དཔེ་ཡིད་ཆེས་ཚད་མེད་ངེས་པ་རྙེད། ཚེ་སྟོད་ལ་མཐུ་དེ་འདྲས་ཅིག་བརྒྱབ་མི་རྟ་དེ་འདྲས་ཅིག་བསད། ད་ང་དཔེ་ཤི་བའི་གནས་སྐབས་ལ་འགྲོ་ས་གཅིག་མ་གཏོགས་ཡོད་མ་རེད་བསམ་ང་དེ་འདྲས་སྐྲག་ནས་ད་འདི་གནས་སྐབས་ལ་ང་དཀའ་ལས་འདི་འདྲས་བརྒྱབ་ནས་དེ་འདྲས་སོ་སོ་གི་བྱས་གང་ཡོང་ཅི་ཡོང་བྱས་མ་གཏོགས་སྔ་མ་སྔ་མ་ནས་སྤྲུལ་པ་ཞིག་དང་དེ་འདྲས་ཅིག་གང་མིན་གསུངས་འདུག་ཡ། རྗེ་བཙུན་མི་ལ་གིས་དེ་འདྲས་བཀའ་སློབ་དེ་འདྲས་གནང་འདུག་དེ་འདྲས། འདྲ་འདྲ་མཉམ་མཉམ་གྱི་ཐོག་ནས་ཡ་ཁྱད་དུ་འཕགས་པ་ཅིག་ལ་བསམ་བློ་བཏང་ན། ཧ་ཅང་གི་དཔེ་ངོ་མཚར་དང་དཔེ་སོ་སོ་ལ་ཡ་དད་གུས་ཐུན་མོང་མ་ཡིན་པ་སྐྱེ་གི་འདུག་རྣམ་པ་ཚོ་ཡིན་ན་དེ་ནང་བཞིན་ཀུན་སློང་འཁྱེར་ཐུབ་ན་ཡག་ག་ཡོད་ཀྱི་རེད་བསམ། ཧོ་ད་དེ་འདྲ་ཞིག་རེད། འོ་དེ་ངས་ཡང་ཅིག་ལྷག་སོང་། ད་ངས་བཤད་ཡ་དེ་ལ་གོ་རིམ་འདྲ་བོ་དེ་འདྲ་གང་ཡོད་མ་རེད། ད་ཡིན་ན་ང་ཚོ་ནང་ཚང་རེ་གལ་ཁུལ་ཅིག་ཡོད་མ་རེད། རེད་བ་ཡ། ཨ་ནི་ད་ང་ཚོ་ནང་ཆོས་ཟེར་ཡ་དེ་ཉམས་སུ་ལེན་འོང་དུས་སྒང་ལ་ད་གི་ཟེར་ཡིན་པ། འདི་ཚོ་ནང་ལ་ཆོག་ཡ་མི་ཆོག་ཡ་ག་རེ་བྱེད་ཡ་རང་རང་སོ་སོ་ལུས་ངག་ཡིད་གསུམ་ལ་ཚུར་བསམ་བློ་བཏང་རྒྱག་གི་རྒྱག་གི་རྒྱག་གི་ཅིག་ཕ་རོལ་དེ་ཅིག་བྱེད་གི་མི་འདུག་མ་བྱེད་གི་མི་འདུག་ཡ་བྱེད་གི་མི་འདུག་ཕ་རོལ་ཅི་ཅི་གཏོང་བྱེད་དགོས་མ་རེད། རེད་བ་ཡ། འོ་རང་རང་སོ་སོ་ལ་དཔེ་ཅི་གཏོང་དུ་བྱེད། ད་ག་ནང་བཞིན་ང་རང་ཚོ་མིག་ཤེས་གཟུགས་ལ་ལྟ་འོང་དུས་སྒང་ལ་འོ་འདི་ལ་སྔོན་པོ་ཅིག་འདུག་འདི་ལ་ཁྲ་ཁྲ་ཅིག་འདུག་འདི་རེད་པས་ལྟ་བསྡད་ཡ་དེ་རེད་བ། ཁོ་ངེས་པར་དུ་སོ་སོ་གི་ཚོར་བའི་ཐོག་ལ་མྱོང་དགོས་མི་འདུག་ད་དེ་འདྲ་ཅིག་གི་འགྲིག་གི་འདུག་ཟེར་འགྲིག་གི་མི་འདུག་ཟེར། འོ་ན་ད་ང་རང་ཚོ་ནང་ཆོས་ཟེར་ག་རེ་ཅིག་ལྕེ་ལེ་གི་རོ་མྱོང་བ་ནང་བཞིན་ཅིག་ངེས་པར་བྱེད་དགོས་འདུག་ཟེར། ལྕེ་ལེ་རོ་མྱོང་དུས་སྒང་ལ་ཕར་ཕྱོགས་ཅིག་རོ་དེ་ལྕེ་ལེ་ལ་འཕྲད་དགོས་འདུག་མངར་མོ་སྐྱུར་མོ་ཁ་མོ་ག་རེ་ཡིན་མིན་ལྕེ་ལེ་ལྟ་དགོས་འདུག་མ། འོ་དེ་རོ་ཅིག་མངར་མོ་ཅིག་འདུག་དེ་ཁ་མོ་ཅིག་འདུག་ཟེར་ནས་མིག་ཤེས་ལྟ་ནས་ཐག་ཆོད་མི་འདུག་རང་རང་སོ་སོ་ཉམས་མྱོང་ལ་སླེབས་དགོས་འདུག་འོ་ད་དེ་ནང་བཞིན་ཅིག་དགོས་རེད། ད་དེ་ངེས་པར་དུ་དཔེ་དེ་ག་དུས་ན་བཞག་བསྡད་ཀྱི་ཡོད། རྣམ་པ་ཚོ་ལ་ཕན་ཐོགས་ན་ངེས་པར་དུ་འོ་དེ་འདྲ་ཅིག་ཁོ་དེ་འདྲ་ཅིག་བཤད་སོང་། ད་ཁྱོད་རང་ཚོ་འདི་ཚོ་སྐྱེས་པ་ཅིག་ཡོད་ཞེས་བཞག་ལ་རྒན་མགོ་སྐྱ་དེ་གིས་དེ་འདྲ་ཅིག་བཤད་སོང་། ཁོ་ག་རེ་ཟེར་དུས་སྒང་ལ་ང་ཚོ་ནང་ཆོས་ཉམས་ལེན་ཟེར་ཡ་དེ་མིག་གི་གཟུགས་ལ་ལྟ་བ་ནང་བཞིན་ཅིག་མ་བྱེད། ལྕེ་ཤེས་ཀྱི་རོ་མྱོང་བ་ཅིག་བྱེད་ཤོག་ཟེར་འདུག་ད་དེ་ཡང་གཞན་ལ་ཅི་གཏོང་མ་བྱེད། རང་རང་སོ་སོ་ལ་ཅི་གཏོང་བྱེད་ཤོག་རང་རང་སོ་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་འདི་དང་འདི་ཚོ་ལ་ནང་ལ་གསུངས་པའི་ཨ་ནི་གསུང་ཡ་དེ་ཚོ་མཐུན་གྱི་འདུག་མཐུན་གྱི་མི་འདུག་མཐུན་གྱི་མ་འདུག་ན་བཟོ་བཅོས་རྒྱབ་དགོས་ཀྱི་རེད། མཐུན་གྱི་འདུག་ན་སོ་སོ་གི་དེ་ཡར་རྒྱས་གཏང་དགོས་ཀྱི་རེད། ད་དོན་ན་དེ་མདོར་བསྡུས་བཞག་པ་ཡིན་ན་རེད་སོང་། ནང་ཆོས་བྱེད་ཡ་ད་དེ་འདྲ་ཅིག་རེད། ཡ་ད་དེ། ཡ་ད་དྲི་བ་ཡོད། དྲི་བ་དང་ཡང་ད་གིན་ངས་ཞུ་ཡ་དེ་ཚོ་ནང་ནས་མ་གོ་བ་འགྲོ་དེ་ནི་ག་རེ་ག་རེ་བྱུང་། དེ་འདྲ་ཡོད་ན། མ། ཁྱེད་གུས་ཀྱི་ང་རང་ཚོ་མ་ནང་ཚ་རང་གཅིག་པུར་ཁྱོད་རང་ཚོ་མ་ཁྱོད་རང་ཚོ་ཡ་གཅིག་འཛེམ་དོགས་འགྲོ་བྱེད། ཕ་རྒྱང་རིང་ཟེར་བྱེད། ངས་ཡ་གཅིག་ཡིན་མདོག་འགྲོ་བྱེད། འདི་ནི་པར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 ་གཅིག་མ་ཁ་ཤས་བཤད་ཡིན་མདོག་མདོག་འགྲོ་བྱེད། ང་རང་ཚོ་ད་འདྲ་ཆགས་ཆགས་བྱས་ནི་ཕན་གི་མ་རེད་ཟེར་ནི། གོང་ས་མཆོག་ག་སོང་རེད། དངོས་ཡོད་གནས་སྟངས་ལ་ཕན་གི་མ་རེད། ཁྱོད་ཚོ་ལ་རྣམ་རྟོག་འདྲ་བོ་དོགས་པ་ག་རེ་ཡོད་ན། གསུང་རྐྱང་བྱེད་རེད་བ་ཡ། དངོས་གནས་དྲང་གནས་ངས་འདི་ནང་ལ་ད་ཅིག་ཞུས་བཞག་ན་ཁྱད་པར་ཆེན་པོ་འདུག་རེད་བ་ཡ། ང་ཚོ་ཕྱི་རྒྱལ་ཟེར་ཡ་དང་བོད་པ་ཟེར་ཡ་ཁྱད་པར་ཧ་ལས་ལས་དེ་འདྲ་འདུག་ཕྱི་རྒྱལ་ཟེར་ཡ་དེ་མི་སུ་ཞིག་གི་དྲི་བ་ཅིག་ཡིན་ན་ལམ་སང་དྲི་བ་དེ་དཔེ་བཏང་ཆོག་ཆོག་མི་དྲི་བ་བཏང་འོང་དུས་སྒང་ལ་མི་དཔེ་སུ་དང་སུ་ཡིན་ཚང་མས་ཡག་པོ་ཉན་ནས། ཁོ་གི་དྲི་བ་གོ་རྒྱུ་ཡོད་དོན་ལ་གོ་རྒྱུ་ཡོད་ཉིན་ཡིན་ན་མེད་ཉིན་ཁོ་རང་གི་དྲི་བ་ཡག་པོ་དེ་འདྲས་བཏང་། མི་གཞན་དག་ཚོ་ཡིན་ན་དཔེ་དེ་ལ་ཉན་ཡག་པོ་བསྡད་འདུག་ཡ། ང་ཚོ་བོད་པ་དེ་མི་གཅིག་གི་དྲི་བ་ཡ་དྲི་ཡ་ལ་དཔེ་འཚེར་པོ་བྱེད། དྲི་བ་གཅིག་དྲིས་པ་ཡིན་ན་ཡང་ཕར་ཤོག་ཚུར་ཤོག་ཚུར་གད་མོ་འགྲོ་ཤོག་ཅེས་དེ་འདྲས་བྱེད་ཀྱི་འདུག་ཡ། དེ་ཧ་ཅང་ང་ཚོ་བོད་པའི་དེ་མར་གྱི་འགྲོ་ཡ་གི་དེ་ལས་ཀ་ཅིག་རེད། ང་རང་དེ་འདྲས་མཐོང་སོང་རེད་བ་ཡ། སུས་དཔེ་དེ་དངོས་གནས་དྲང་གནས་དཔེ་དྲི་བ་དྲིས་ན། དེ་འདྲ་ཅིག་ང་ཨ་ལས་ལོ་གཅིག་དང་དེ་ཙམ་མ་གཏོགས་འདི་ལས་ཉམས་མྱོང་འགྲོ་ས་ཡོད་མ་རེད། ཕ་གི་གདན་ས་ལ་བསྡད་དེ་རོ་ཡ། འདི་ཡོང་ནས་དེ་འདྲ་བྱས་ནས་ཉམས་ཞིབ་བྱས་བསྡད་དང་དེ་ང་རང་ཚོ་ཡང་བོད་པ་ཚོ་ལ་ཡང་དཔེ་ཞན་ཆ་ཆེན་པོ་ཞེ་པོ་ཅིག་རེད་ཤག་པ་དྲི་བ་ཅིག་དྲིས་ཡོང་དུས་ཡང་ན་ཅིག་གད་མོ་འགྲོ་བ་ཤར། ཡང་ན་ཕར་ཕྱོགས་དེ་ངོ་ཚ་མདོག་འགྲོ་བ་ཅིག་དེ་འདྲ་ཅིག་འདུག་ཡ། དེ་བྱས་ཡོང་དུས་ག་ལ་ཕར་ཕྱོགས་དེ་མར་དཔའ་ཞུམ་འགྲོ་བ་རེད། དྲི་བ་དྲི་ནུས་ཡོད་མ་རེད། དྲི་བ་ག་ཚོད་དྲི་མ་ནུས་པ་ཡིན་ན་རང་རང་སོ་སོ་དོགས་པ་དེ་རང་འཇགས་ལྷག་བསྡད་ཀྱི་རེད་མ་གཏོགས་དོགས་པ་སེལ་ཐུབ་མ་རེད། དོན་དག་དེ་རེད། ད་ང་ཚོ་གྱོང་རག་གི་རེད་ད། རེད་སོང་ཨ། གཞན་དག་ཚོ་དྲི་བ་གཅིག་དྲིས། ཁོ་དྲི་བ་གཅིག་དྲིས་སོང་ན་ལམ་སང་དེ་ལ་དོགས་པ་གཅིག་སླེབས་ཀྱི་རེད། དོགས་པ་གཅིག་ལ་བརྟེན་ནས་གཅིག་དེ་ལ་དོགས་གཅོད་གཅིག་ཡོང་གི་རེད། དོགས་གཅོད་གཅིག་ལ་བརྟེན་ནས་སོ་སོ་གི་ཐེ་ཚོམ་གཅིག་སེལ་གྱི་རེད། འོ་དེ་འདྲ་གཅིག་རེད། ཡ་ད་དྲི་བ་དེ་འདྲ་ཡོད་བས། དྲི་བ་དེ་འདྲ་མེད་ན་ངས་འདི་ནས་མ། ཚིག་གཅིག་གཉིས་ཅིག་ཞུ་བྱ་མ་རེད། ད་རྣམ་པ་ཚོ་འདི་ཅིག་གཟིགས་ཤོག་ད། ད། དེ་ཡང་རྗེ་བདག་ཉིད་ཆེན་པོའི་རྟེན་འབྲེལ་བསྟོད་པ་ལས། ད་མགོ་ལ་དེ་ལ་ངས་འདི་འདྲ་ཅིག་བཞག་ཡོད། མཛད་པ་ཀུན་ལས་གསུང་གིས་ནི། མཛད་པ་མཆོག་ཡིན་དེ་ཡང་ནི། འདི་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་ཞུ། ད་དེ་རེད། ང་རང་ཚོ་ག་རེ་ཡོད་རེད་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་རྗེས་དྲན་བྱེད་དགོས། རང་རང་སོ་སོ་དད་གུས་དག་སྣང་ཡོད་ས་གི་བླ་མ་ཚོ་གི་བཀའ་དྲིན་རྗེས་དྲན་ག་དུས་ཡིན་ན་བྱེད་དགོས་རེད། ཡང་སྒོས་ལྷག་པར་ཅན་དུ་ད་ང་རང་ཚོ་གོང་ས་མཆོག་གི་བཀའ་དྲིན་རྗེས་དྲན་ག་དུས་ཡིན་ན་ད་བྱེད་དགོས་ཡ། ད་བྱེད་དགོས་ཀྱི་རེད། བྱེད་དགོས་པ་ཡ་རེད། ངེས་པར་དུ་བྱེད་དགོས་ཀྱི་རེད། འོང་ཡིན་ན་ད་བཀའ་དྲིན་རྗེས་དྲན་གི་ནང་ནས་ད་ག་རེ་བྱེད་དགོས་ཀྱི་རེད་ཟེར་ན། རྗེ་བདག་ཉིད་ཆེན་པོ་ག་རེ་གསུངས། མཛད་པ་ཀུན་ལས་གསུང་གིས་ནི། མཛད་པ་དེ་ལ་སྐུ་ཡི་མཛད་པ། གསུང་གི་མཛད་པ། ཐུགས་ཀྱི་མཛད་པ། མཛད་པ་མང་པོ་ཡོད་རེད། ཡིན་ན་ཡང་དེ་མཛད་པ་གི་ནང་ནས་ཀྱང་མཛད་པ་མཆོག་ཏུ་གྱུར་པ་དེ་ག་རེ་རེད་ཟེར་ན། ད་གསུང་གི་མཛད་པ་དེ་རེད། མཛད་པ་ཀུན་ལས་གསུང་གིས་ནི། མཛད་པ་མཆོག་ཡིན། བྱས་ཙང་མཛད་པ་ཐམས་ཅད་ཀྱི་ནང་ནས་མཛད་པ་མཆོག་ཏུ་གྱུར་པ་དེ་ག་རེ་རེད་ཟེར་ན། གསུང་གི་མཛད་པ་མཆོག་ཏུ་གྱུར་པ་རེད། མཛད་པ་མཆོག་ཡིན་དེ་ཡང་ནི། འདི་ཉིད་ཡིན་ཕྱིར། འདི་ཡིན་པའི་རྒྱུ་མཚན་གྱིས། མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་ཞུ། སངས་རྒྱས་ཀྱི་བཀའ་དྲིན་རྗེས་དྲན་བྱེད་པ་ཡིན་ན། སངས་རྒྱས་ཀྱི་གསུང་གི་མཛད་པ་དང་གཙོ་བོ་དྲན་པའི་ཐོག་ནས་སངས་རྒྱས་ལ་བཀའ་དྲིན་རྗེས་དྲན་བྱེད་ཤོག། གོང་ས་མཆོག་གི་བཀའ་དྲིན་རྗེས་དྲན་བྱེད་པ་ཡིན་ན། གོང་ས་མཆོག་གི་བཀའ་སློབ་ང་ཚོ་ལ་གནང་བཞག། བླང་དོར་གྱི་རྣམ་གཞག་ང་ཚོ་ལ་གནང་བཞག། དེ་དཔེ་དྲན་པའི་སྒོ་ནས་གོང་ས་མཆོག་གི་བཀའ་དྲིན་རྗེས་དྲན་བྱེད་ཤོག། བཀའ་དྲིན་རྗེས་སུ་ཨོ་བཀའ་དྲིན་ཆེན་པོ་ཡིན་ཟེར་ན་དེ་ཙམ་གྱིས་ཕན་གྱི་མ་རེད་ད། ངེས་པར་དུ། འདི་འདྲས་བྱེད་ཤོག་འདི་འདྲས་བྱས་ན་འགྲིག་གི་མ་རེད། འདི་འདྲས་བྱས་ན་འགྲིག་གི་རེད་ཟེར་དེ་ཚོ་ལ་རང་རང་སོ་སོ་རྣམ་དཔྱོད་ཀྱི་ཤེས་རབ་ཀྱི་དཔེ་དཔྱད་པ་བྱེད་ཀྱི་བྱེད་ཀྱི་བྱེད། འོ་ལག་ལེན་བྱེད། ངེས་པར་དུ་གང་ཐུབ་ཐུབ་ཀྱི་ཐོག་ནས་ལག་ལེན་གྱི་དགོས་ཡ་དེ་ད་དེ་ནང་གི་བཀའ་དྲིན་རྗེས་དྲན་བྱེད་ཀྱི་མཆོག་ཏུ་གྱུར་པ་དེ་འདི་རེད། འདི་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་བྱོས། པ་ང་ཚོ་འདི་ངེས་པར་དུ་རྗེས་དྲན་བཀའ་དྲིན་རྗེས་དྲན་བྱེད་དགོས་ཡ་དེ་རེད། རེད་བ་ཡ། སངས་རྒྱས་བཅོམ་ལྡན་འདས་ད་ལོ་1000་སྔོན་ནས་དེ་ནས་ཕེབས་ཚར་རེད། ད་སངས་རྒྱས་བཅོམ་ལྡན་འདས་བཀའ་དྲིན་ཆེན་པོ་རེད། དངོས་གནས་དྲང་གནས་སངས་རྒྱས་བཅོམ་ལྡན་འདས་རྩ་བ་ཆེན་པོ་རེད། འོ་ན་ད་རྩ་བ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ། ད་ལྟའི་གནས་སྐབས་ལ་སྐུ་གསུང་ཐུགས་གསུམ་གྱི་མཛད་པ་ནང་མཛད་པ་ག་རེ་ལྷག་བསྡད་ཡོད་རེད། གསུང་གི་མཛད་པ་དེ་ང་ཚོ་ལ་མཇལ་རྒྱུ་ལྷག་བསྡད་ཡོད་རེད། དེ་ལ་སློབ་སྦྱོང་བྱས་ན་ང་ཚོ་གསུང་གི་མཛད་པ་ལ་སློབ་སྦྱོང་བྱེད། སློབ་སྦྱོང་བྱས་ན་རང་ཉིད་ལ་གང་འདོད་ཡག་གི་བདེ་བ་དེ་ཐོབ་གི་རེད། སྡུག་བསྔལ་དེ་སེལ་ཐུབ་གི་རེད། གསུང་གི་མཛད་པ་དེ་ད་ལྟའི་གནས་སྐབས་ལ་ང་ཚོ་ལ་མཇལ་ཡ་ཡོད་རེད། གོང་ས་མཆོག་གིས་ག་དུས་ཡིན་ན་གསུང་གི་འདུག་ཁྱོད་ཚོ་དེ་ནས་ངེས་པར་དུ་རང་རང་སོ་སོ་མི་ཚང་ཡིན་ན་ཡང་ནང་ལ་ཡ་ད་དཔེ་ངེས་པར་དུ་ད་བཀའ་འགྱུར་བསྟན་འགྱུར་ད་ང་ཚོ་བོད་པ་དང་གང་མཁས་པ་དེ་འདྲ་གི་གསུང་ངེས་པར་དུ་སོ་སོ་ནང་ལ་ཉར་དགོས་ཀྱི་རེད། ཉར་ནས་ཡོད་གི་ལ་ཡ་མཆོད་པ་ཕུལ་ས་ཅིག་ནས་དེ་ནས་བཙུགས་ནས་བཞག་ན་ཕན་གི་མ་རེད། ང་ཚོ་སློབ་དེབ་རང་རེད། དེ་ལ་སློབ་སྦྱོང་བྱེད་དགོས་ཀྱི་རེད། དེ་གསུང་གི་འདུག་རེད་བ་ཡ། ཨ་ནི་ད་དེར་སང་ཉིན་བ་ཡི་གེ་ནི་ཤེས་ཉིན་གནའ་སྔ་མོ་ང་ཚོ་སྐབས་ཟེར་ན་མི་འདུག་ད་ང་ཚོ་ཕ་ཡུལ་འདྲ་བོ་དེ་ནས་ཡིན་ན་བོད་ཡིག་མ་ཤེས་མཁན་ཁེངས་ཏེ། ད་དེར་སང་ཉིན་འདི་ཆོས་ཕྱོགས་ལ་ཡིན་ན་དངོས་གནས་དྲང་ནས་དཔེ་བོད་ཡིག་མ་ཤེས་མཁན་ཞེ་དྲག་མི་འདུག་ཡ། དེ་ཡིན་དུས་གང་ལ་ད་ངེས་པར་དུ་རང་རང་སོ་སོ་གི་ཨ་ནི་དཔེ་ཅིག་གི་ལམ་རིམ་ཆེན་མོ་ཟེར་ཡ་མི་འདུག་ད་དེ་ལམ་སང་ཀུན་བཟང་བླ་མའི་ཞལ་ལུང་ལ་སོགས་པ་རང་རང་སོ་སོ་གི་ཨ་ནི་ག་ལེ་ལེ་ཀློག་ཨ་ནི་དེ་ཀློག་ནས་སོ་སོ་གི་ཡང་མ་ཤེས་ཡ་དེ་ཚོ་ལ་ལྟ་རྒྱབ། དེ་ནས་དྲི་ས་དེ་ཚོ་ལ་ཕར་དྲིས་ཚུར་དྲིས་དེ་འདྲ་བྱས་པ་ཡིན་ན་ཡག་པོ་འདུག་ཡ། འོ་ད་དེ་འདྲ་མ་བྱས་པ་བྱས་ནས་ཡང་ན་ཅིག་ཀློག་ན་ཡང་མ་ཆོས་ཀློག་པ་ནང་བཞིན་བྱས་མ་ཀློག་ང་མ་ཕེབས་དེ་འདྲ་བྱས་པ་ཡིན་ན་ད་ཁོ་ང་ཚོ་དེ་ནས་སྟོན་པའི་ཕན་ཡོན་འདྲ་བོ་དེ་འདྲ་མ་གཏོགས་ཕན་གི་མ་རེད། དེའི་ནང་ནས་ཚིག་རེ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 ་གི་དོན་དག་འདྲ་བོ་ཨ་ར་ལྟ་དགོས་རེད་བ་ཡ། ཚིག་གཅིག་གི་དོན་དག་རག་སོང་ན་འདི་འདྲའི་ཤོ་ལོ་ཀ་གཅིག་གི་དོན་དག་སོ་སོ་དེ་ནས་གོ་བ་རག་སོང་ན་དེ་ནས་དཔེ་དེ། ཚིག་ལ་བསམ་བློ་བཏང་གི་བཏང་གི་ཚིག་འདོན་གི་འདོན་གི་བྱས་ན་བློ་ལ་སྐྱིད་པོ་འདུག་ཡ། དེ་ཧ་ལས་ལས་སྐྱིད་པོ་ཡ། ད་དེ་འདྲའི་མང་པོ་ཞུ་བསྡད་ན་ཡང་འདི་ལས་སངས་རྒྱས་རྗེས་དྲན་བྱོས། ཅེས་ཇི་སྐད་གསུངས་པ་ལྟར། ད་དེ་རྗེ་བདག་ཉིད་ཆེན་པོ་རྟེན་འབྲེལ་བསྟོད་པ་ལ་དེ་འདྲའི་གསུངས་པ་ནང་བཞིན་གྱི་ང་རང་ཚོས། ད་དེ་ལས། ཨ་ནི་བླ་མ་དང་། ད་སངས་རྒྱས་སོགས་ད་བླ་མ་སྔོན་ལ་ཡ་དེ་ནི་ངས་འདི་ང་རང་སྦྱར་དགོས་ཡ་ལ་དགོས་པ་ཡོད་རེད་བ་ཡ། སངས་རྒྱས་ཀྱི་གསུང་དང་སངས་རྒྱས་ཀྱི་དེ་ནི་མཛད་པ་ལྷག་མེད་དུ་ང་རང་ཚོ་ལ་མཛད་མཁན་དེ་སུ་རེད་ཟེར་དུས་རང་རང་སོ་སོ་གི་བཀའ་དྲིན་ཅན་གྱི་བླ་མ་ད་ལྟའི་གནས་སྐབས་ལ་ང་རང་ཚོ་ཞལ་མཇལ་གྱི་ཡོད་པ་གསུང་ཐོས་ཀྱི་ཡོད་པ་ཁ་མཉམ་ལག་མཉམ་གྱི་རང་རང་སོ་སོ་གི་བླ་མ་དེ་རེད། འོ་དེའི་ཆ་ནས་བླ་མ་སྔོན་ལ་བཞག་དགོས། སངས་རྒྱས་རྗེས་ལ་བཞག་དགོས་ཡ་དེ། ང་ཚོ་སྐྱབས་འགྲོ་ཕྱི་སྐོར་གྱི་ནང་ལ་དང་པོ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་བླ་མ་སྔོན་ལ་གསུང་གི་འདུག་ཁ་སང་ཡུ་གེ་ལ་འདི་འདྲ་ཅིག་ཡོང་ལ་དངོས་གནས་དྲང་གནས་ད་དཔེ་སོ་སོ་ལ་སྤངས་རྟོགས་སངས་རྒྱས་དང་མཉམ་པ་ཡིན་ན། བཀའ་དྲིན་སངས་རྒྱས་ལས་ལྷག་པ་གོང་ས་མཆོག་ཡིན་ཟེར་ནས་ཆོས་བརྒྱུད་ཁག་གི་བླ་མ་ཚོ་དེ་འདྲ་བརྗོད་གི་འདུག་ཁ་སང་ཡུ་གེ་ལ་ག་རེ་གསུང་དགོས་རེད། སྤངས་རྟོགས་ད་དཔེ་ཡོན་ཏན་སངས་རྒྱས་དང་མཉམ་པ་རེད། ཡིན་ན་ཡང་ང་རང་ཚོ་ལ་ཡང་བཀའ་དྲིན་སངས་རྒྱས་ལས་ཀྱང་ཁྱེད་རང་བཀའ་དྲིན་ཆེན་པོ་རེད་དེ་ཞུ་གི་ཡོད། འོ་དེ་ང་རང་ཚོ་ལ་དེ་རེད། རང་རང་སོ་སོ་ལ་དད་གུས་དག་སྣང་ཡོད་ས་གི་བླ་མ་དེ་ཚོ་དངོས་གནས་དྲང་གནས་བཀའ་དྲིན་ཆེ་ཤོས་རེད། གང་རང་རང་སོ་སོ་ལ་བླང་དོར་གྱི་རྣམ་གཞག་ཕྱིན་ཅི་མ་ལོག་པ་གསལ་པོ་བྱས་ནས་མ་སྟོན་མཁན་དེ་སངས་རྒྱས་ཀྱི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་དེ་རང་རང་སོ་སོ་བླ་མ་རེད། དེའི་ཆ་ནས་བླ་མ་ཟེར་ང་རང་ཚོ་བླ་མ་དང་ཟེར་བླ་མ་སྔོན་ལ་བྱེད་དགོས་ཡ་དེ་ཡིན། སངས་རྒྱས་སོགས་ཟེར་སངས་རྒྱས་དེ་ནས་སོགས་ཁོངས་ནང་ལ་ཡང་བྱང་ཆུབ་སེམས་དཔའ་དང་ད་ཉན་ཐོས་རང་རྒྱལ་ལ་སོགས་པ་ཚོགས་དང་བཅས་པ་དེ་ཚོ་ཚང་མ་ཡོད་པ་བྱེད། སངས་རྒྱས་སོགས་ཞེས་པའི་སོགས་ཁོངས་ནང་ལ་ཡང་རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་སོགས་པ་དེ་ཚོ་ཚང་མ་ཡོད་པ་བྱེད། སྐྱབས་ཡུལ་གང་ལ་ཡང་ཕྱག་འཚལ་བ་དང་། དེ་ནས་སྐྱབས་ཡུལ་གང་ལ་ཡང་ང་ཚོ་ཕྱག་འཚལ་བ། ཕྱག་འཚལ་བ་དང་ཨ་ནི་མཆོད་པ་ཕུལ་བ། ཨོ་དེ་ནས་མཆོད་པ་ཕུལ་བ་སོ་སོ། ད་འདི་ཕྱག་འཚལ་བ་ཕྱག་ཟེར་ཏེ། འདི་ལ་ཡང་གོ་བ་མང་པོ་ཡོད་རེད། ཨ་ནི་ང་ཚོ་ནམ་རྒྱུན་ནས་ཕྱག་འཚལ་ལོ་ཕྱག་འཚལ་ལོ་ཕྱག་འཚལ་ལོ་ཟེར་གོ་རེད། ཕྱག་ཟེར་དུས་སྒང་ལ། ཨ་ནི་ཕ་གི་ང་ཚོ་གྲྭ་ས་ལ་དེ་ནས་ང་ཚོ་དེ་ནས་ད་རྒན་ལགས་ས་དེ་ནས་དཔེ་ཆ་བྲིས་ཏེ་ག་དུས་ན་རྒན་གྱིས་འདི་གསུང་གི་རེད། ཕྱག་འཚལ་ཞེས་པའི་ཕྱག་ཟེར་ཏེ། ང་ཚོ་ལག་པ་ལ་ཞེ་ས་བྱས་པ་ཡིན་ན་ཕྱག་རེད། འཚལ་ཟེར་དུས་སྒང་ལ་ལག་པ་ནང་བཞག་པའི་དོན་རེད། ཕྱག་འཚལ། འོ་ན་ག་རེ་བཞག་དགོས་རེད་ཟེར་དུས་སྒང་ལ། འོ་ང་ལ་སྐྱིད་སྡུག་ཡག་ཉེས་ག་རེ་ཡོང་པ་ཡིན་ན་ཡང་སྐྱབས་གནས་དཀོན་མཆོག་ཁྱེད་རང་རང་གི་ལག་པ་ཡིན་ཟེར་ཅིག་འོ་སྐྱབས་འགྲོ་ཟེར་དེ་དེ་རེད་གི་རེད། དེ་འདྲ་ཡོང་དགོས་རེད་བ་ཡ་ང་ཚོ། དཔེར་ན་སོ་སོ་ལ་ནུས་པ་མེད་དེ་ནི་བྱ་བ་གཅིག་སྒྲུབ་དགོས་པ་གང་ཞིག་ལ་སོ་སོ་ལ་ནུས་པ་མེད། མི་གཞན་དག་ཅིག་ལ་རེ་བ་བྱ་དགོས་པ་ཡིན་ན། ད་གུ་ཅིག་ཁྱོད་རང་རང་གི་དེ་ཕར་ཕྱོགས་ང་བྱ་བ་དེ་འདྲ་དེ་དང་དེ་འདྲ་རེ་བ་ཅིག་སྒྲུབ་དགོས་ཀྱི་ཡོད། ཡིན་ན་ང་རང་རང་གིས་སྒྲུབ་ཐུབ་ཀྱི་མི་འདུག་ད་ནུས་པ་དེ་ཁྱེད་རང་ལ་འདུག་དེ་ཡིན་དུས་གང་ལ་ཁྱེད་རང་གིས་ངེས་པར་དུ་ང་ལ་དེ་སྒྲུབ་རོགས་ཅིག་ཕར་ཕྱོགས་དུ་མ་འགྲུབ་བར་དུ་ཁྱེད་རང་རང་གིས་ག་རེ་བྱེད་དགོས་ན་ང་ལ་རོགས་པ་བྱེད་རོགས་ཅིག་ང་ཚོ་གཅིག་ཡོངས་གྲགས་ཀྱི་འཇིག་རྟེན་གྱི་ཐོག་ལ་གཅིག་གིས་གཅིག་ལ་ཡིད་ཆེས་བློས་འཁེལ་བྱས་ནས་ཕར་ཁོ་ལ་ཡང་ཕར་རེ་བ་རྒྱག་ཡ་ཅིག་ཡོད། དེ་ནང་བཞིན་གཅིག་པ་གཅིག་རྐྱང་རེད། ཕྱག་འཚལ་ཟེར་དུས་སྒང་ལ་ང་རང་གི་ལུས་ངག་ཡིད་གསུམ་ཡང་ཁྱེད་རང་གི་ཕྱག་ཏུ་བཞག་གི་ཡིན། སྐྱིད་སྡུག་ཡག་ཉེས་ག་རེ་ཡིན་ན་ཁྱེད་རང་རང་གིས་མཁྱེན། འོ་ད་དེ་འདྲ་ཅིག་པའི་ཡིད་ཆེས་བློ་ཁེལ་དད་པ་བརྟན་པོ་ཅིག་ཡོང་ཐུབ་པ་ཡིན་ན་དེ་ལ་ཡང་སྐྱབས་འགྲོ་དང་ཕྱག་འཚལ། སྐྱབས་འགྲོ་ང་ཕྱག་འཚལ་ཞེས་པ་སྐྱབས་འགྲོ་ཡང་ཡིན། ཨ་ནི་དད་གུས་ཡང་ཡིན། འོ་དེ་ཡིན་དགོས་པ་ག་རེ་རེད་ཟེར། ཕྱག་འཚལ་ཟེར་རེད་སོང་། ཕྱག་ལག་པ་ལ་གོ་ཡ་བྱེད། འཚལ་ཞེས་ལག་པའི་ནང་ལ་བཅུག་དོན་དག་ལག་པ་ལ་བཞེས་ས་གི་ཕྱག་ཕྱག་གི་ནང་བཞག་པའི་དོན། ག་རེ་བཞག་པ། ང་ལ་སྐྱིད་སྡུག་ཡག་ཉེས་ག་རེ་ཡོང་པ་ཡིན་ན་ཁྱེད་རང་རང་གིས་སྐྱབས། རེད་པ་ཡ། ང་རང་ཚོ་རང་རང་སོ་སོ་གི་རྒྱུད་ཀྱི་ཆགས་སྡང་རྨོངས་གསུམ་ཟེར་ཡ་དེ་མེད་པ་བཟོ་བ་ལ། གཙང་མ་གཙང་རྐྱང་མེད་པ་བཟོ་བ་ལ་སོ་སོ་རང་སྟོབས་ཀྱིས་མེད་པ་བཟོ་ལུགས་བཟོ་སྟངས་ཤེས་ཀྱི་མི་འདུག་གཞན་གཅིག་ལ་གཏུག་དགོས་ཀྱི་འདུག་བྱས་ཙང་འོ་དེ་དེ་འདྲ་འདི་དཔེ་གཙང་མ་གཙང་རྐྱང་ཅིག་མེད་པ་མ་བཟོ་བར་དུ་ང་ལ་སྡུག་བསྔལ་སྤྲད་ཀྱི་འདུག་སྡུག་བསྔལ་ནི་ངས་འདོད་ཀྱི་མི་འདུག་ད་དེ་ཡིན་དུས་སྒང་ལ་འདི་གཙང་མ་གཙང་རྐྱང་མེད་པ་ཅིག་ཁྱེད་རང་རང་གིས་མཁྱེན། ཁྱེད་རང་རང་གི་ལག་པ་ཡིན་ཟེར། འོ་དེ་འདྲ་ཅིག་བྱས་ན་འགྲིག་གི་ཡོད་རེད། བསམ་བློ་གཅིག་བཏང་ན་དེ་རེད། བསམ་བློ་དང་པོ་ཨ་ལས་བཏང་ཚུལ་གཅིག་བྱས་ན་དེ་འདྲ་ཅིག་བསམ་བློ་བཏང་ན་ཡང་སོ་སོ་སེམས་ལ་ཕན་པོ་དེ་ཡོད་ཡིན་ན་དེའི་ཐོག་ལ་བསམ་བློ་བཏང་ན་འགྲིག་གི་རེད། གཅིག་བྱས། ཡང་ཕྱག་ཕྱག་ཟེར་དུས་སྒང་ལ་ང་རང་ཚོ་ཕྱག་ཞེས་པ་ག་རེ་ཟེར། ཕྱགས་མ་ཟེར་འདུག་ང་ཚོ་གད་སྙིགས་ཕྱགས་ཟེར་འདུག་ཕྱགས། ཕྱགས། ནི་ང་རང་ཚོ་ག་རེ་ཕྱག་ཟེར་དུས་སྒང་ལ་ག་རེ་ཕྱགས་དགོས་རེད། རང་རང་སོ་སོ་གི་རྒྱུད་ཀྱི་ཆགས་སྡང་རྨོངས་གསུམ་དེ་མེད་པ་བཟོ་བ། སྡིག་པ་ཕྱགས་པ་ཟེར། ཕྱག་འཚལ་ཟེར་དུས་སྒང་ལ་ད་འོ་སྡིག་པ་ཕྱགས་ནས་ག་རེ་བྱེད་དགོས་རེད་ཟེར། སྐྱབས་ཡུལ་གྱི་ཡོན་ཏན་ག་འདྲ་ཅིག་ཡོད་ན་དེ་རང་རང་སོ་སོ་གི་རྒྱུད་ལ་དཔེ་ད་སྐུ་གསུང་ཐུགས་ཀྱི་ཡོན་ཏན་ག་འདྲ་ཅིག་ཡོད་ན་དེ་སོ་སོ་གི་དཔེ་དོན་དུ་གཉེར་གི་དེ་ཉམས་སུ་ལེན་གི་སོ་སོ་གི་རྒྱུད་ཐོག་ལ་མ་དེ་བྱིན་རླབས་མ་འཇུག་པར་ཤོག་ཟེར། ཕྱག་འཚལ་ཞེས་པའི་དོན་ཡང་བསམ་བློ་དེ་འདྲ་བཏང་ན་ཡང་འགྲིག་གོ། རེད་སོང་། ཕྱག་ཞེས་པ་རང་རྒྱུད་ཀྱི་ཉོན་མོངས་དུག་གསུམ་དང་ད་དཔེ་ཆགས་སྡང་རྨོངས་གསུམ་ལ་སོགས་པ་གཙང་མ་གཙང་རྐྱང་མ་མེད་པ་བཟོ་བའི་དོན། རེད་སོང་། རང་རྒྱུད་ཀྱི་ཉོན་མོངས་ཕྱགས་པས་ན་ཕྱག་ཉོན་མོངས་ཕྱགས་པའམ་དག་ཐབས་བྱས་པས་ན་ཕྱག་འཚལ་ཞེས་པ། དེ་ནས་སྐྱབས་ཡུལ་དཀོན་མཆོག་གསུམ་གྱི་ཡོན་ཏན་ལ་སོགས་པ། སྐུ་གསུང་ཐུགས་ཀྱི་ཡོན་ཏན་ལ་སོགས་པ་རང་ཉིད་ཀྱི་དོན་དུ་གཉེར་བ། འོ་དེ་རང་རྒྱུད་ལ་ཐོབ་པར་བྱས་པས་ན། འོ་དེ་ནི་འཚལ་བ། ཡོན་ཏན་འཚལ་བས་ན་འཚལ། ཕྱག་འཚལ་ཞེས་པའི་དོན། འོ་དེ་འདྲ་ཅིག་བསམ་བློ་བཏང་པ་ཡིན་ན། བསམ་བློ་བཏང་ཚུལ་གཉིས། གོ་སོང་། འོ་ཕྱག་འཚལ་ཞེས་པའི་དོན་དེ་འདྲ་ཅིག་བསམ་བློ་བཏང་པ་ཡིན་ན་ཡག་ཡོད་རེད། གུས་འདུད་བྱེད་པ། ཕྱག་འཚལ། ཨ་ནི་མཆོད་པ་འབུལ་བ། ད་མཆོད་པ་འབུལ་བ་དེ་ལ་ད་འོག་ལ་ཡང་ཡོང་དང་ཡོང་གི་རེད། ད་ཡིན་ན་བསྡུས་བསྡུས་ཅིག་ཞུས་པ་ཡིན་ན། མཆོད་པ་ཕུལ་བ་དེ་ལ་རང་ཉིད་ལ་གང་ཡོད་པ་ཕར་ཕྱོགས་ལ་ཅིག་དངོས་སུ་བཤམས་ཡ་ཡོད་པ་ཡིན་ན་འགྲིག་གི་རེད། མེད་པ་ཡིན་ན་འགྲིག་གི་རེད། ང་རང་ཚོ་རྒྱུན་ལྡན་གྱི་ཁ་ལག་ཟ་དགོས་ཀྱི་རེད། ཁ་ལག་ཟ་བའི་སྐབས་དེ་ལ་རང་རང་སོ་སོ་ལ་འདི་ཚིག་འདྲ་མི་འདྲ་སྐྱོར་གྱི་ཡོད་ན་ཡང་འགྲིག་གི་འདུག་མེད་ན་འགྲིག་གི་འདུག་རང་རང་སོ་སོ་དང་པོ་ཞལ་ལག་མ་བཞེས་པའི་སྔོན་དེ་ལ་ཡང་སོ་སོ་གི་འོ་དེ་ནི་རང་རང་སོ་སོ་གི་དད་པ་དག་སྣང་ཡོད་ས་བླ་མ། འོ་དེའི་སྐུ་གསུང་ཐུགས་ཀྱི་མཛད་པ་དེ་ཚོ་དྲན་པའི་སྒོ་ནས་ཡང་དེ་ནི་མཆོད་པ་ཕུལ་གྱི་ཡོད་བསམ་པ་འདྲ་བོ་ཅིག་དྲན་ནས་སོ་སོ་གི་ཞལ་ལག་བཞེས་པ་ཡིན་ན། ད་དངོས་གནས་དྲང་ནས་སོ་སོ་གི་དེ་ནི་ཞག་དང་ཞོར་ཟེར་ན་མི་འདུག་དེ་འདྲའི་གི་ཚོགས་བསགས་ཀྱི་ཡོད་རེད། རེད་བ། མ་གཏོགས་ལམ་སང་དེ་ནི་ཁ་ལག་འགྲོ་སླེབས་ཡོང་ན་ལམ་སང་དེ་ཚེ་ལས་ནི་ལམ་སང་ཅིག་ཟ་ཅིག་འོ་དེ་འདྲ་བྱས་བཞག་པ་ཡིན་ན་དེ་ཚེ་རེད་གོ་མ་རེད་ད། ད་ག་ནང་བཞིན་གྱི་སོ་སོ་ལ་དེ་འདྲ་མེད་པ་ཡིན་ན་ང་རང་ཚོ་དེ་ནི་ཁོར་ཡུག་འདྲ་མི་འདྲ་དང་། ད་འདི་འདྲ་གི་དཔེ་ཡུལ་ལྗོངས་འདྲ་མི་འདྲ་དེ་འདྲ་ལ་སོ་སོ་སླེབས་པའི་སྐབས་ལ་ད་སོ་སོ་གི་དཔེ་དངོས་གནས་དྲང་གནས་འདི་འདྲ་གི་དཔེ་ཡིད་དུ་འོང་བའི་ད་རི་དང་ཆུ་དང་སྤང་ཁ་དང་མེ་ཏོག་ལ་ག་འདྲ་ཅིག་ཡོད་པ་ཡིན་ན་ད་ཨ་ལས་དཀོན་མཆོག་ལ་མཆོད་བསམ་པ་འདྲ་བོ་ཅིག་འོ་དེ་འདྲའི་བསམ་བློ་བཏང་པ་ཡིན་ན། བདག་པོས་བཟུང་དང་མ་བཟུང་བའི། མངོན་ཞེན་ཡིད་ཀྱིས་སྤྲུལ་པ་ལས་ཟེར་འདུག་བདག་པོས་བཟུང་བའི་མཆོད་པ། བདག་པོས་མ་བཟུང་བའི་མཆོད་པ་ཟེར། ད་དེ་འདྲའི་གི་དཔེ་ཅིག་མེད་པ་ཡིན་ན་སོ་སོ་སེམས་ཀྱི་ཐོག་ལ་ཡ་བསམ་པའི་ཐོག་ལ་ཡ་ཅིག་དཔེ་རིན་པོ་ཆེ་དང་ད་མཆོད་པའི་ཅིག་རྫས་འདྲ་མི་འདྲ་བསམ་བློ་བཏང་ནས་དེ་ཚོ་ཚང་མ་ཡ་དཀོན་མཆོག་ལ་ཕུལ་གི་ཡོད་བསམ་པ་འདྲ་བོ་བསམ་བློ་བཏང་པ་ཡིན་ན་མཆོད་པ་རེད་འགྲོ་གི། བླ་ན་མེད་པའི་མཆོད་པ་སོ་སོ་གཙོ་ཆེ་ཤོས་ད་སོ་སོ་སེམས་པའི་ཐོག་ནས་ཡ་མཆོད་པ་དེ། ད་མཆོད་པ་ནང་ནས་ཀྱང་གཙོ་ཆེ་ཤོས་ག་རེ་རེད་ཟེར་དུས་སྒང་ལ་ང་ཚོ་དངོས་སུ་དེ་འདྲའི་ཅིག་མཆོད་དགོས་ཡ་ཡོད་མ་རེད། བླ་མ་ལ་ཡ་དངོས་སུ་ཕུལ་དགོས་ཡ་ཡོད་མ་རེད། ད་ག་རེ་དགོས་རེད། ང་ཚོ་གོང་ས་མཆོག་འདྲ་བོ་ཡིན་ན་གོང་ས་མཆོག་གི་བཀའ་ཚུལ་བཞིན་དུ་སྒྲུབ་པ་ཡིན་ན་ད་དེ་ལས་མཆོད་པ་ལྷག་ཅིག་དང་བླ་མ་ཐུགས་མཉེས་ཤོས་ཡ་དེ་རེད། བཀའ་ཚུལ་བཞིན་དུ་སྒྲུབ་པ་ཡིན་ན་ད་དེ་ལས་ཡག་ཅིག་མཆོད་པ་ཡང་དྲག་ཤོས་དེ་དེ་རེད། ད་དེ་གསུང་གི་རེད། མཆོད་པ་འབུལ་བ་གང་བྱེད་ཀྱང་། སྐུ་གསུང་ཐུགས་ཀྱི་མཛད་པ་གསུམ་ལས། འོ་དེ་རེད་ད། དེ་མཛད་པ་གསུམ་གྱི་ནང་ག་རེ་ཟེར། མཛད་པ་མཆོག་ཏུ་གྱུར་པ་དེ་གསུང་གི་མཛད་པ་འདི་ཉིད་ཡིན་པས། འོ་ད་དེ་དཔེ་གསུང་གི་མཛད་པ་དེ་རེད་ད། ད་གསུང་གི་མཛད་པ་དེ་ཟེར་ན་ག་རེ་ཟེར་དགོས། ད་ང་རང་ཚོ་ལ་མར་བཀའ་སློབ་གནང་བཞག་དེ་རེད་ཟེར་དགོས་ད། རེད་སོང་། སངས་རྒྱས་བཅོམ་ལྡན་འདས་ཡིན་ན་ང་རང་ཚོ་ལ་མར་བློ་སྦྱོང་སྤྲད་བཞག་སོ་སོ་དགེ་བའི་བཤེས་གཉེན་སོ་སོ་ལ་བློ་སྦྱོང་སྤྲད་བཞག་དེ་ད་མཛད་པ་ནང་ནས་མཛད་པ་མཆོག་ཏུ་གྱུར་པ་དེ་དེ་རེད། ཡིན་པས། འདིའི་སྒོ་ནས་བཀའ་དྲིན་རྗེས་སུ་དྲན་པར་བྱེད་པ་ནི། འོ་ད་ཁོ་དཔེ་དེ་འདྲའི་དཔེ་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་དེ་འདྲའི་བསམ་བློ་དང་དེའི་རྒྱུ་མཚན་བྱས་ནས་བཀའ་དྲིན་རྗེས་དྲན་བྱེད་ཡ་དེ། བཀའ་དྲིན་རྗེས་དྲན་བྱེད་ཚུལ་བླ་ན་མེད་པ་དེ་ཡིན་པས་ཡིན་ལ། འོ་ད་བཀའ་དྲིན་རྗེས་དྲན་བྱེད་ཡ་དཔེ་མཆོག་ཏུ་གྱུར་པ་དེ་དེ་རེད། འདི་ཉིད་ལ། ད་དེ་ནི་དེ་འདྲ་གི་གསུང་གི་མཛད་པ་དེ་ལ་ཟེར་བ། འདི་ཉིད་ལ་ཞེས་པའི་འདི་འདྲ་འཇུག་ས་ག་རེ་ཟེར་དུས་གང་། སྐུ་ཡི་མཛད་པ་གསུང་གི་མཛད་པ་ཐུགས་ཀྱི་མཛད་པ་གསུམ་གྱི་ནང་ནས་གསུང་གི་མཛད་པ་འདི་ཉིད་ལ། འདི་འདྲ་འཇུག་ས་དེ་དེ་ལ་གོ་དགོས་རེད། འདི་ཉིད་ལ་ཞེས་པའི་གསུང་གི་མཛད་པ་དེ་ལ། བློ་སྦྱོང་བྱས་ན། རང་ཉིད་ཀྱིས་དེ་དང་དེ་ལ་བློ་སྦྱོང་བྱས་པ་ཡིན་ན། འོ་ན་རང་ཉིད་ལ་ཁེ་བཟང་འདྲ་བོ་ག་རེ་ཐོབ་ཡ་ཡོད་རེད་ཟེར་ན། བློ་སྦྱོང་བྱས་ན་རང་གཞན་ཚང་མས་འདི་ལ་བློ་སྦྱོང་བྱེད་མཁན་གྱི་སོ་སོ་དང་གཞན་སུ་འདྲ་ཅིག་གིས་བློ་སྦྱོང་བྱས་པ་ཡིན་ན། རང་ཉིད་ལ་འདོད་བྱ་ག་རེ་ཞིག་ཡོད་རེད་ཟེར་ན། འདོད་བྱ་དེ་བདེ་བ་རེད། རང་ཉིད་གང་འདོད་བྱ་གི་བདེ་བ་དེ་སོ་སོ་ལ་དེ་ནས་ཐོབ་པར་བྱེད་ཀྱི་རེད། རང་རང་སོ་སོ་ལ་མི་འདོད་པ་ག་རེ་ཡོད་རེད་ཟེར་ན། སྡུག་བསྔལ་ཟེར་དེ་སྤུ་རྩེ་ཙམ་ཡང་འདོད་དགོས་མ་རེད། འོ་མི་འདོད་འོ་དེ་ག་ལ་མི་འདོད་པའི་སྡུག་བསྔལ་ཡོངས་སུ་སེལ་ནུས། བྱས་ཙང་འདི་འདྲ་གི་དཔེ་གསུང་གི་མཛད་པ་འདི་ལ་ཡང་རང་རང་སོ་སོ་གི་བློ་སྦྱོང་བྱེད། དེ་ཉམས་སུ་ལེན་པ་དེ་འདྲ་བྱས་པ་ཡིན་ན་རང་ཉིད་ལ་གང་འདོད་པ་གི་བདེ་བ་དེ་ཡོང་གི་རེད། གང་མི་འདོད་ཡ་སྡུག་བསྔལ་ཚང་མ་དེ་སེལ་ཐུབ་ཀྱི་རེད། ལྷག་པར་དུ་ཡང་བླ་མ་དང་སངས་རྒྱས་ཀྱི། བླ་མ་དང་སངས་རྒྱས་ཀྱིས་ཟེར་དེ་བཞག། ཆོས་དང་མཐུན་པའི་བཀའ་ཟེར་དེ་ག་ངས་འདི་ཆོས་དང་མཐུན་པ་ཟེར་དེ་སྦྱར་དགོས་ཡ་དེ་ལ་དགོས་པ་ཡོད། ཡང་རྣམ་པ་ཚོ་ལ་དེ་གཅིག་ངེས་པར་དུ་ཞུ་གི་ཡིན། རང་རང་སོ་སོ་གི་དེ་ནི་ཁྱོད་རང་ཚོ་ཡིན་ན་ཡང་ད་ལྟ་འདི་འདྲ་འདྲ་མི་འདྲ་མང་པོ་ཡོང་གི་རེད། ཅིག་ཕ་ཤོ་ང་བླ་མ་ཡིན། ང་ཅིག་ཅིག་ཅིག་ཡིན། ཆོས་ཀྱི་རྒྱལ་པོ་ཡིན། ང་སྤྲུལ་སྐུ་ཡིན། ང་ཅིག་ཅིག་ཅིག་ང་མི་ཡིན་ཟེར་མང་པོ་ཡོང་གི་རེད། ཡོང་པའི་སྐབས་ལ་ཡང་ཁྱོད་རང་ཚོ་ངེས་པར་དུ་དེ་ཚོ་ལ་བརྟག་པ་བྱེད་དགོས། ཀུན་བཟང་བླ་མའི་ཞལ་ལུང་ནང་ལ་ག་རེ་འདུག། དང་པོ་བླ་མ་ལྟ་ཚུལ་ལ་མཁས་པ། བར་དུ་བླ་མ་བསྟེན་ཚུལ་ལ་མཁས་པ། ཐ་མ་མཛད་སྤྱོད་ལ་སློབ་ཚུལ་ལ་མཁས་པ་གསུམ་གསུངས་འདུག། ཧ་ཅང་གི་གནད་འགག་ཆེན་པོ་ཅིག་འདུག་ཡ། དང་པོ་བླ་མ་ལྟ་ཚུལ་ལ་མཁས་པ་བརྟག་པ་བྱེད། མ་གཏོགས་དང་པོ་བླ་མ་བསྟེན་དགོས་ཀྱི་རེད། གུས་ཞབས་བྱེད་དགོས་ཀྱི་རེད། ཕྱག་འཚལ་དགོས་ཀྱི་རེད་གསུངས་མི་འདུག་ཨ། ད་ག་ནང་བཞིན་གྱི་འདུལ་བའི་གཞུང་། ད་མདོ་སྔགས་ཡོངས་རྫོགས་ནང་ལ་ཡ། ཁྱེད་རང་ཚང་བླ་མ་བསྟེན་པ་ཡིན་ན། དང་པོ་བླ་མ་དེ་ལ་བརྟག་པ་བྱེད་ཤོག། བླ་མ་ལ་དེ་ནི་ག་འདྲའི་འདུག། ཁྱེད་རང་ཚོ་དཔེ་ཕར་ཞོག་ཞིབ་འཇུག་ཡག་པོ་བྱེད་ཤོག་གསུངས་འདུག་མ་གཏོགས། ཨོ་ཅིག་དེ་བླ་མ་ཡིན་ན་ཁྱོད་ཚོ་དེ་ད་ག་རེ་ལམ་སང་བསྟེན་བཞག་དགོས་རེད། ལམ་སང་མ་བསྟེན་ན་ཁྱོད་ཚོ་དཔེ་དེ་དམྱལ་ལ་སྐྱེ་གི་རེད། དུད་འགྲོ་ལ་སྐྱེ་གི་རེད། ཡི་དྭགས་ལ་སྐྱེ་གི་རེད་གསུངས་མི་འདུག་ཨ། ད་ནང་བཞིན་གྱི་གོང་ས་མཆོག་གི་ཡིན་ན། ན་ནིང་ལོ་དེ་སོག་པོ་དང་ཚོ་ཡི་གེ་ལ་དེ་དོགས་པ་འདྲ་བོ་འདྲ་མི་འདྲ་དེ་འདྲའི་དྲི་བ་ཞིག་དེ་གང་། དེ་འདྲའི་གི་རྫ་ན་རྫུན་ན་འདྲ་བོ་དང་དེ་འདྲའི་ཅིག་ལ་ང་བླ་མ་ཡིན་ཅིག་ཅིག་ཅིག་ཡག་ཡིན་མ་ཡིན་ཟེར་དེ་འདྲའི་མང་པོ་ཡོང་པའི་སྐབས་ལ་ཁྱོད་ཚོ་དེ་ཚོ་ལ་བརྟག་པ་བྱེད་ཤོག། དྲི་བ་མང་པོ་དྲིས་ཤོག། ཨ་ནི་གསུང་ཆོས་འདྲ་མི་འདྲ་དེ་འདྲའི་གསུང་རོགས་བྱེད་ཟེར་ནས་ཁོ་ལ་ཡང་ཞུ་བ་ཕུལ་ཤོག། ཨ་ནི་ཁོ་ལ་གསུང་ཡ་འདུག་མི་འདུག་ལྟ་ཤོག། དྲི་བ་དྲིས་ཤོག། དྲི་བ་དྲིས་ཤོག་ད་དེ་ཚོ་ལ་ལན་ཏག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 ་རྒྱག་ཡ་འདུག་མི་འདུག་ལྟ་ཤོག། ཨ་ནི་ཁྱོད་ཚོ་དེ་འདྲའི་ཅིག་སླེབས་པའི་སྐབས་ལ་ཡ། དེ་ལ་ཡ་དེ་ནི་བླ་མ་གི་འདུ་ཤེས་བཞག་དགོས་མ་རེད། ཨ་ནི་ཁྱོད་ཚོ་དེ་ནི་ཆོས་གྲོགས་ཀྱི་འདུ་ཤེས་ཞོག། ཆོས་གྲོགས་ཀྱི་འདུ་ཤེས་ཞོག་ནས་ཁོ་གི་ཕ་མ་ཤེས་ཡ་ལ་ཡ་བརྟག་དཔྱད་བྱེད། ཁོ་རང་གི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ལ་ཡ་བརྟག་པ་བྱེད། མང་པོ་དེ་འདྲའི་བརྟག་དཔྱད་བྱེད་ཡ་ཡོད་རེད། ཨ་ནི་ད་གཞུང་གི་ནང་ལ་ཡ་གཅིག་ག་རེ་ཡོད་རེད་ཟེར། དེ་ནི་དྲི་བ་དང་གྲགས་པ་སོགས་ལ། དེ་ནི་སོ་སོ་གི་དེ་ནི་ག་རེ་ཟ། ཉན་དགོས་ཀྱི་རེད། དྲི་བ་དང་གྲགས་པ་སོགས་ལ་ཟེར་དུས་གང་ན་ཡང་བར་རི་བར་རི་སྐད་ཆ་འདྲ་དྲིས། ཡང་བར་རི་བར་རི་མི་གི་དེ་གི་དོན་དག་ཕར་ཞོག་དེ་མཛད་སྤྱོད་དེ་ཁོ་གི་ལོ་རྒྱུས་བཤད་མཁན་ཡོད་རེད་བ་ཡ། མི་གཉིས་ཀྱིས་བཤད་གི་ཡོད་ན་དེ་ནི་དེ་བཤད་ས་ལ་སོ་སོ་ཉན་བསྡད་པ་ཡིན་ན། ཁོ་ལ་སྐྱོན་ཅིག་ཡོད་ན་སྐྱོན་ཆ་དེ་བཤད་བསྡད་པ་ཡིན་ན་ཡང་སོ་སོ་ལྟ་ཆོག་རེད། འོ་དེ་འདྲ་གསུངས་འདུག་ཨ། དེ་ནི་གང་མ་གཏོགས་ལམ་སང་ཅིག་བླ་མ་རེད་ཅིག་ཅིག་ཅིག་རེད་ཟེར་དུས་ལམ་སང་བསྟེན་ཆོག་ཆོག་མ་བྱེད་མ་གཏོགས། ད་ཕྱིས་སུ་དེ་གི་སྤོ་ཀྱོག་ཅིག་ལོག་ཡོང་། ཡང་ཅིག་པས་སོ་སོ་གི་ཅིག་ཕར་ཕྱོགས་དེ་ཅིག་མཐོང་སྐྱོན་ཅིག་མཐོང་དེ་ག་ལམ་སང་ཡང་ཁ་བཏང་ཆོག་ཆོག་དེ་འདྲ་བྱས་ན་རྩ་བ་ཉིད་ནས་རང་གཞན་རོགས་གསུམ་ཚང་མ་པས་འཕྲོ་བརླག་བཏང་ཡག་རྒྱུ་རེད། དཔེར་ན་ང་རང་ཚོ་ཕ་མ་བཟང་པོ་ཅིག་ལ་བུ་གུ་ཡ་བཟང་པོ་ཅིག་ཁོ་ལུས་ངག་ཡིད་གསུམ་སྐད་ཆ་བཤད་སྟངས་ག་རེ་ཡིན་ན་ཅིག་ཡོང་གི་འདུག་དགེ་རྒན་བཟང་པོ་ཅིག་འཕྲད་པ་ཡིན་ན་སོ་སོའི་སློབ་མ་དེ་ཡག་པོ་ཅིག་ཡོང་གི་འདུག་རེད་བ་ཡ། ང་རང་ཚོ་བླ་མ་ཟེར་ཡ་དེ་ཚེ་འདིའི་དོན་དག་གི་སྐད་ཆ་ཅིག་མ་རེད། སྐྱེ་བ་ནས་ཚེ་རབས་ཚང་མ་གི་དོན་དག་ཅིག་གི་ཐོག་ལ་ཡ་ཡོང་དགོས་པ་རེད། དེ་ཡིན་དུས་གང་ལ་ལ་འཕྲོ་བརླག་ཅིག་བཏང་བཏང་ཞིང་ལམ་ལོག་པ་ཅིག་ལ་ཅིག་ཁྲིད་པ་ཡིན་ན། ཚེ་འདི་ཙམ་དུ་མ་ཟད་པའི་སྐྱེ་བ་ནས་སྐྱེ་བ་དེ་ནི་ལམ་ལོག་པ་ལ་ཁྲིད་འགྲོ་དགོས་རེད། འོ་འདི་ཡིན་དུས་གང་ལ་བླ་མ་ལ་ངེས་པར་དུ་གཟབ་གཟབ་བྱེད་དགོས་རེད། འདིའི་ནང་ལ་ཡང་ངས་ག་རེ་ཟེར་དུས་སངས་རྒྱས་དང་སངས་རྒྱས་མ་རེད། བླ་མ་དང་སངས་རྒྱས་ཀྱིས་ད་ཆོས་དང་མཐུན་པའི་བཀའ། ཆོས་དང་མཐུན་པའི་བཀའ། ཨོ། ཕར་ཕྱོགས་དེ་སོ་སོ་ལ་བཀའ་སློབ་ཅིག་གནང་ཡོང་བའི་སྐབས་ལ་ཡ། བླ་མ་སོ་སོ་ཡ་དང་པོ་བརྟག་པ་བྱེད། ང་ཚོ་འདི་འདྲ་ཡིན་ད། ད་ནི་སོ་སོ་གི་བླ་མ་བརྟག་པ་ཡག་པོ་བྱེད། བརྟག་པ་བྱེད་ནས་ད་དངོས་གནས་དྲང་གནས་ང་རང་བསྟེན་ཐུབ་འདུག་བསམ་པ་ཅིག་བླ་མ་བསྟེན་ཡ་ཚར་བ་ཡིན་པ་ཅིག་ད་བསྟེན་ཚར་བ་ཡིན་པ་ཅིག་ནི་ཕྱིས་སུ་ཡང་བླ་མ་དེ་གིས་སོ་སོ་ལ་ཅིག་བཀའ་སློབ་ནན་པོ་འགྲོ་གནང་། སོ་སོ་སྒྲུབ་མི་ཐུབ་ཡ་གི་བཀའ་སློབ་དེ་འདྲ་ གལ་སྲིད་ཉི་མ་གནང་ཡོང་བ་ཡིན་ན་ཡང་། ཆོས་དང་མཐུན་པ་ད་འགྲིག་གི་རེད། ཆོས་དང་མ་མཐུན་པ་ད་ཡིན་རྐྱང་རྐྱང་རེད། ཆོས་དང་མ་མཐུན་པའི་དེ་འདྲ་ཡིན་པ་ཡིན་ན་འགྲིག་གི་འདུག་ཆོས་དང་མཐུན་པ་ཡིན་ནའི་སོ་སོ་གི་སྒྲུབ་མ་ནུས་པ་འདྲ་བོ་དེ་འདྲ་ཡིན་པ་ཡིན་ན། མི་ནུས་པ་ལ་ཚིག་གིས་བརྒྱངས། ཧ་གོ་སོང་། ད་ག་རེ་དགོས་རེད་ཟེར་ན་བླ་མ་དེ་ལ་ཡར་ཞུས་ནས་ང་ད་རྩ་ཉིད་ནས་ཡོང་བ་མི་འདུག་སྒྲུབ་ཐུབ་ཡ་མི་འདུག་ཐེངས་མ་གཅིག་ཞུ་ཤོག་ཟེར། ཐེངས་མ་གཅིག་ཞུས་ནས་ད་ལྟ་ཡ་མ་ཉན་པ་ཡིན་ན་ཐེངས་མ་གཉིས་ཞུ་ཤོག་ཟེར། ཐེངས་མ་གཉིས་ཞུས་ནས་ད་ལྟ་ཡ་མ་ཉན་པ་ཡིན་ཐེངས་མ་གསུམ་ཞུ་ཤོག་ཟེར། ང་ད་རྩ་ཉིད་ནས་སྒྲུབ་ཐུབ་མི་འདུག་ཟེར་ནས་ཡ། ཐེངས་མ་གསུམ་ཞུས་ནས་ད་ལྟ་ཡ་བླ་མ་གི་དེ་ནས་མ་ཉན་པ་ཡིན་ན་སོ་སོ་བསྟེན་ཚར་ནས་རེད་ད། བསྟེན་ཚར་ནས་ཀྱང་ཕྱིས་སུ། གསུམ་ཞུས་ནས་ད་ལྟ་ཡ་མ་ཉན་པ་ཡིན་ན། དེ་ནས་སོ་སོ་གི་མ་བསྒྲུབས་ནས་བཞག་ཤོག་ད། དེ་ལ་ཡང་བཤེས་གཉེན་བསྟེན་ཚུལ་ལོག་པ་ལ་སོགས་པའི་ཉེས་པ་མེད། ཡིན་ན་ཡང་རྒྱུ་མཚན་དེ་བསམ་བློ་བཏང་ནས་བླ་མ་ལ་བརྟེན་ནས་དད་ལོག་དང་མ་དད་པ་བྱེད་རུང་གི་མ་རེད། ད་བྱང་ཆུབ་ལམ་རིམ་ཆེན་མོ་ནང་ལ་གསལ་པོ་གསུངས་འདུག་འོ་དེ་རྣམ་པ་ཚོ་ཡང་ཐུགས་ལ་ངེས་པར་བཞག་དགོས་ཡ་ཅིག་འདི་ལ་ཡང་། ལྷག་པར་དང་ལྷག་པར་དུ་བླ་མ་དང་སངས་རྒྱས་ཀྱི་ཆོས་དང་མཐུན་པའི་བཀའ། འོ་དེ་ཚུལ་བཞིན་དུ་སྒྲུབ་པ་ནི་ཐུགས་མཉེས་ཤོས་དང་། འོ་དེ་རེད། ད་རང་རང་སོ་སོ་གི་གང་སྒྲུབ་ཐུབ་ཡ་དང་དཔེ་སྒྲུབ་མི་ནུས་པ་དང་མི་ཐུབ་པ་ཡིན་ན་བླ་མ་ལ་ཡ་ཚར་གསུམ་ཞུ། ཞུས་ནས་དང་ད་ལྟ་ཡང་ངེས་པར་ཁྱོད་རང་སྒྲུབ་དགོས་རེད་ད། འདི་འདྲ་བྱས་ནས་དེ་ནས་མ་སྒྲུབ་ན། བཤེས་གཉེན་བསྟེན་ཚུལ་ལ་སོགས་པ་བླ་མ་བསྟེན་ཚུལ་ལོག་པ་ལ་སོགས་པ་དེ་ཁྱོན་ནས་ཆགས་ཀྱི་མ་རེད། རེད་སོང་ཨ། ད་དབང་ཆ་དུ་མ་སོང་ན་100%ཐམ་པ་སོ་སོའི་ལག་པ་འདུག་ཨ་ཡ། ད་སོ་སོའི་ངོས་ནས་འཆིག་ན་འཆིག་རེད། ད་ག་རེད། དེ་ནི་སོ་སོ་གི་དེ་འདྲའི་མ་བྱས་པ་ཅིག་ནི་དང་པོ་ནས་ཅིག་དེ་བྱས་ན་བྱས་རེད། དེ་མ་གཏོགས་གཞན་སངས་རྒྱས་ཀྱི་ཆོས་ཚུལ་ནང་ལ་ཡ་བརྟག་པ་བྱེད་ཤོག་དང་པོ་ནས་དེ་གསུངས་འདུག་མ་གཏོགས་དེ་གི་བྱེད་ཤོག་གསུངས་མི་འདུག་ཨ་དེ། ཡ་ཐུགས་མཉེས་ཤོས་དང་། བླ་མ། དེ་ནས་བླ་མ་གར་ས་མཆོད་པ་བླ་ན་མེད་པ་ཡིན་ཏེ་ཟེར་བ་དེ། བླ་མ་ཡ་ཐུགས་མཉེས་ཤོས་དེ་ཆགས་ཀྱི་རེད་ཟེར། བླ་མ་ལ་མཆོད་པ་ཡིན་ན་མཆོད་པ་བླ་ན་མེད་པ་དེ་དེ་རེད་ཟེར། མཆོད་པ་བླ་ན་མེད་པ་ཡིན་ཏེ་ཟེར། རྗེ་བདག་ཉིད་ཆེན་པོ་ལམ་རིམ་ཉམས། དེ་ཆུ་ཚོད་དཔེ་རྒྱུན་རིང་པོ་རེད་ད། ཡ། གོང་ད་ལྟ་ང་དེ་དཔེ། ད་སང་ཉིན་ཡང་དུས་ཚོད་དེ་འདྲ་འདྲ་བོ་ཅིག་